ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྲིད་པ་ཁམས་གསུམ་འཁོར་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱའོ་སྙམ་པའི་ཐུགས་བསྐྱེད་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། ད་དེ་ཡང་གང་གསན་པར་བྱ་བའི་ཆོས་ནི། འདི་ནི་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཐུབ་དབང་རཏྣ་ཤྲཱི། དམ་པའི་ཆོས་ཚུལ་མཐའ་དག་གི་སྙིང་པོ་གཅིག་ཏུ་བསྡུས་པ་ཐམས་ཅད་དགོངས་པ་གཅིག་པའི་གཞུང་ལ་ད་ང་རང་ཚོ་སློབ་སྦྱོང་གནང་ཡག་ཡིན་པ་རེད། ད་དེ་འདྲ་ཡིན་དུས་ད་རྩ་བའི་གཞུང་འདི་ལ་ཡང་དེ་ནི་ཚོམས་རྣམ་པ་བདུན་ཡོད་པའི་ནང་ནས་དེ་ནི་ང་རང་ཚོ་ད་ཁ་སང་ཚོམས་གསུམ་པ་སོ་ཐར་གྱི་དེའི་ཚོམས་འདི་ཕྱིན་ནས་ད་དེ་རིང་ཚོམས་བཞི་པ་ཨེ་ནི་བྱང་ཆུབ་སེམས་དཔའི་གནས་བསྡུས་ཀྱི་ཚོམས་ལ་ཕེབས་ཡོད་རེད། ད་དེའི་ནང་ནས་དེ་ནི་རྡོ་རྗེ་གསུམ་ཁ་སང་བདུན་པ་དེ་བར་དུ་དེ་ནི་ང་ཚོ་སློབ་སྦྱོང་ཞུས་གྲུབ་པ་རེད། ད་དེ་རིང་ང་རང་ཚོ་སློབ་སྦྱོང་གནང་ཡག་དེ་རྡོ་རྗེ་གསུམ་བརྒྱད་པ་དེ་ཆགས་འདུག་དེ་ནི་རྡོ་རྗེ་གསུམ་བརྒྱད་པ་དེ་ལ་རང་བཞིན་བརྗེད་པས་ཉེས་པར་འགྱུར་བའི་སྐབས་ཡོད། ཉེས་པར་འགྱུར་བའི་སྐབས་ཡོད་བྱ་བ་འདི་ཞུ། དེ་ལ་བྱང་ཆུབ་སེམས་དཔའ་རྣམས་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པས། སྙིང་རྗེ་དེས་སེམས་ཅན་རྣམས་ཀྱི་སྡུག་བསྔལ་ལ་རྣམ་པར་གཟིགས་ནས། མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། རི་ལུར་བགྲངས་ཀྱང་ས་ཡིས་ལང་མི་འགྱུར། ཞེས་པའི་ཚུལ་འདི་གཟིགས་པས། སེམས་ཅན་ཐམས་ཅད་ཀྱིས་རང་གི་མ་མ་བྱས་པ་མེད་པར་མཁྱེན་ནས། སེམས་ཅན་གཅིག་གིས་གཅིག་ཁོ་ནས་མ་བྱས་པ་ཡང་། ས་གཞི་ཆེན་པོ་འདི་རི་ལུ་རྒྱ་ཤུག་གི་འབྲུ་ཙམ་བྱས་ནས་ད་ཤུག་པའི་འབྲུ་གུ་ཙམ་བྱས་ནས་བགྲངས་པས་ས་ཆེན་པོ་འདི་ཉིད་ཡོངས་སུ་ཟད་པར་གྱུར་ཀྱང་། སེམས་ཅན་གཅིག་གིས་མ་བྱས་པའི་མཐའི་ཐུག་མཐའ་ཡང་མི་མངོན་པར་གསུངས་པ་ཡིན་པས་ན། ཐམས་ཅད་ཀྱིས་མ་མ་བྱས་པ་མེད་ལ། དེ་ལྟ་བུ་མ་མ་བྱས་པ་མེད་པའི་ཕ་མ་སེམས་ཅན་དེ་རྣམས་ཐམས་ཅད་སྡུག་བསྔལ་གསུམ་མམ་བརྒྱད་ལ་སོགས་པའི་ཟེར། ད་སྡུག་བསྔལ་གསུམ་ཟེར་ཡ་དེ་ཕལ་ཆེར་འདི་གསུང་གི་ཡོད་ས་རེད། ང་རང་ཚོ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ད་དེ་འདྲས་ཀྱི་སྡུག་བསྔལ་གསུམ་ཟེར་གསུངས་པ་དང་། ཨེ་ནི་བརྒྱད་གསུངས་ཡོང་དུས་ཙང་ནས་ད་སྤྱིར་བཏང་ང་རང་ཚོ་མི་ལྟ་བུ་མིའི་སྡུག་བསྔལ་ལ་ཆ་མཚོན་ནས་བཤད་ན་དེ་ནི་སྐྱེ་རྒ་ན་འཆི་ད་སྡུག་བསྔལ་རྣམ་པ་བཞི་དང་། ཨེ་ནི་དེའི་ནང་ལ་ཅིག་དགྲ་སྡང་བ་དང་ཕྲད་ཀྱིས་དོགས་པ་དང་ཕྲད་པའི་སྡུག་བསྔལ། གཉེན་བྱམས་པ་དང་བྲལ་གྱིས་དོགས་པ་དང་བྲལ་བའི་སྡུག་བསྔལ། ཨེ་ནི་མེད་པ་བཙལ་ནས་མི་རྙེད་པའི་སྡུག་བསྔལ། ཡོད་པ་བསྲུང་དཀའ་བའི་སྡུག་བསྔལ་ཟེར་ད་ནམ་རྒྱུན་ང་རང་ཚོ་མིའི་སྡུག་བསྔལ་བརྒྱད་གསུང་གི་ཡོད་མེད་འགྲོ། དེ་དེ་གསུང་གི་མེད་འགྲོ་བསམ་གྱི་འདུག་བརྒྱད་ལ་སོགས་པའི་འཁོར་ལོས་དུས་འདའ་སྟེ། ཐོན་པ་དང་བདེ་བའི་གོ་སྐབས་མེད་པར་གཟིགས་ནས་ཟེར། ད་སྡུག་བསྔལ་དེ་ལས་ཐོན་པ་དང་ཨ་ནི་སླར་ཡང་དུས་རྒྱུན་དུ་གཏན་དུ་བདེ་བའི་གོ་སྐབས་མེད་པར་གཟིགས་ནས། སྡུག་བསྔལ་དེ་ལས་སྐྱོབ་པའི་སྐྱབས་སུ་རང་ཉིད་ལས་མེད་པ་ཤེས་པས་ཟེར། ད་མ་དེ་གི་སྡུག་བསྔལ་བ་ཡིན་དུས་ཙང་ནས་མ་དེའི་ད་རེ་ས་བུ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་ཐམས་ཅད་ཀྱི་མ་རྒན་སེམས་ཅན་དེ་ཐམས་ཅད་ཀྱི་བུ་ཅིག་ཆགས་བསྡད་པ་ཡིན་དུས། དེ་ནི་མ་དེ་ལ་དཀའ་ངལ་ཅིག་འཕྲད་ཡོང་པའི་སྐབས་ལ་རེ་ས་བུ་ལས་མེད་པ་ལྟ་བུ་རེད་གསུང་གི་ཡོད་པ་འདྲ། མ་དེ་རྣམས་སངས་རྒྱས་ཐོབ་པར་བྱེད་པ་ལ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས། བྱང་ཆུབ་ཀྱི་སེམས་དེ་སྐྱེ་བ་ལ་རྒྱུ་དཔག་ཏུ་མེད་པར་གསུངས་ཀྱང་། ཁྱད་པར་དུ་སྙིང་རྗེ་ལ་བརྟེན་ནས་སྐྱེ། སྙིང་རྗེ་དེ་བྱམས་པ་ལ་བརྟེན་ནས་སྐྱེ། ད་འདི་སྤྱིར་བཏང་གི་བྱང་ཆུབ་ཀྱི་སེམས་སྐྱེ་ཡ་དེ་ལ་ནམ་རྒྱུན་ང་རང་ཚོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་དེ་ནས་བྱང་ཆུབ་སེམས་ཀྱི་སྐྱེ་སྟངས་ཅིག་གསུང་གི་ཡོད་རེད་བ། མར་ཤེས་དྲིན་དྲན་བྱམས་སྙིང་རྗེ་ཡིད་འོང་བྱམས་པ་ཟེར་བྱས་ནས་དེ་གསུངས་ཡོང་དུས། ད་འདི་ཐོག་མར་སེམས་ཅན་ཐམས་ཅད་མ་ཡིན་པ་ཤེས་པར་གཞིར་བྱས། དེ་ནས་མ་ཡིན་པ་གཞིར་བྱས་ནས་དེ་ནས་མ་དེ་ལ་ཡང་དེ་ནས་མ་རྣམས་སྡུག་བསྔལ་གྱིས་མནར་བའི་ངང་ཚུལ་དེ་མཐོང་ཡོང་པའི་སྐབས་ལ་དེ་ལ་སྙིང་རྗེ་ཞིག་སྐྱེས། དེ་ནས་སྙིང་རྗེ་དེ་ལ་བརྟེན་ནས་ད་སྙིང་རྗེ་ཨ་ནི་དེ་ལྟ་བུ་མ་དེ་ལ་ཡང་དེ་ནས་བདེ་བ་ཅིག་ཐོབ་ན་བསམ་པའི་དེ་ལྟ་བུ་བདེ་བ་ལྡན་འདོད་ཀྱི་བྱམས་པའི་བསམ་པ་སྐྱེ་ཡ་དེ་བྱས་རེད་བ། དེ་ནས་བྱམས་པ་ནི་བྱེད་པ་ཤེས་སོགས་ལ་བརྟེན་ནས་བྱེད་པ་ཤེས་སོགས་ལ་བྱེད་པ་ཤེས་སོགས་ལ་བརྟེན་ནས་སྐྱེ་ཟེར། ད་བྱེད་པ་ཤེས་ཤིང་དྲིན་གཟོ་བ་ཟེར་དེ་གསུང་གི་ཡོད་ས་རེད། དེ་ཡིན་དུས་ད། བྱམས་པ་དེ་ཡང་མ་དེ་ནི་བཀའ་དྲིན་ཅན་ཡིན་པ་ཅིག་ཤེས་ནས་ཨ་ནི་གཞི་ནས་རང་ལ་བཀའ་དྲིན་གྱི་བདག་ཉིད་ཅན་དེ་ཨ་ནི་ཅིག་ད་བདེ་བ་དང་སྐྱིད་པ་ཅིག་བྱུང་ན་བསམ་པའི་བསམ་བློ་ཅིག་ཡོང་དགོས་རེད་བ། བྱེད་པ་ཤེས་སོགས་ནི་འགྲོ་དྲུག་མ་རྒན་དུ་མཐོང་བ་ལས་སྐྱེ་བས་ཟེར། ད་བྱེད་པ་ཤེས་དྲིན་གཟོ་བ་ཟེར་མཁན་འདི་འགྲོ་དྲུག་སེམས་ཅན་ཐམས་ཅད་དེ་ནི་ད་རང་གི་མ་ཡིན་པ་མཐོང་ནས་དེ་ནི་སྐྱེ་གི་རེད། ཚད་མེད་པའི་སྙིང་རྗེ་ཆེན་པོ་སྐྱོ་དུབ་མེད་པའི་ཤུགས་དྲག་པོ་སྐྱེས་ནས། ད་སྙིང་རྗེ་དེ་ལས་སྤྱིར་བཏང་སྙིང་རྗེ་ཚད་ཆེ་ཆུང་སྣ་ཚོགས་ཡོང་གི་རེད་བ། ཡིན་ན་ཡང་ད་འདིའི་སྐབས་ལ་གསུང་ཡ་དེ་བྱང་ཆུབ་ཀྱི་སེམས་སྐྱེ་ཡ་དེ་ཨ་ནི་སྙིང་རྗེ་ཤུགས་དྲག་པོ་ཅིག་ཚད་མེད་པའི་སྙིང་རྗེ་ཅིག་དགོས་ཀྱི་རེད་ཟེར། ད་ཅིག་སྙིང་རྗེ་སྐྱེ་སའི་ཡུལ་དེ་ཡུལ་གྱི་ཐོག་ནས་ཚད་བཟུང་དུ་མེད་པ། དེ་ནི་སྙིང་རྗེ་སྐྱེ་བའི་དུས་ཚོད་ཀྱི་ཐོག་ནས་ཚད་བཟུང་མེད་པ་དེ་འདྲ་ཡིན་དུས། དེ་ནི་སྙིང་རྗེ་ཤུགས་དྲག་ཆེན་པོ་ཅིག་སྐྱེ་དགོས་ཀྱི་ཡོད་རེད་གསུངས་པ་འདྲ། སྙིང་རྗེ་ཆེན་པོས་གཞན་གྱི་སྡུག་བསྔལ་རང་ཐོག་ཏུ་འཁུར་དགོས་སྙམ་ནས། ད་སྙིང་རྗེ་ཆེན་པོའི་སྒོ་ནས་སེམས་ཅན་གཞན་གྱི་སྡུག་བསྔལ་ཐམས་ཅད་རང་གི་ཐོག་ཏུ་འཁུར་དགོས་སྙམ་ནས། རང་གི་དགེ་བ་རྣམས། ཕ་མ་སེམས་ཅན་གཞན་ལ་སྨིན་པ་དང་། ཕ་མ་སེམས་ཅན་གཞན་གྱི་སྡུག་བསྔལ་རང་ལ་སྨིན་པར་སྨོན་ལམ་འདེབས་པ་ཡིན་ཏེ། ད་མ་ལུས་འགྲོ་བའི་སྡུག་བསྔལ་སྡིག་སྡུག་ཐམས་ཅད་དེ་ནི་ངས་ལེན་པར་ཤོག་བསམ་པ་དེ་འདྲའི་སྨོན་ལམ་འདེབས་ཀྱི་རེད་གསུང་གི་ཡོད་འདྲ། དེ་ཡིན་དུས་ད་དབུ་མ་རིན་ཆེན་ཕྲེང་བ་ལས། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། ད་འབྲོག་དགོན་པ་དེ་འདྲའི་གི་ད་ཉམ་ང་བའི་ཐང་དེ་འདྲ་ལ་ཤིང་ཡོད་པ་ནང་བཞིན། ཤིང་བཞིན་དུ་རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་རྐང་མེད་སྤྱོད་པར་ཤོག། སེམས་ཅན་རྣམས་ནི་སྲོག་བཞིན་ཕངས། ད་སེམས་ཅན་ཐམས་ཅད་རང་གི་སྲོག་ལས་གཅེས་པར་བསྐྱང་དགོས་ཀྱི་རེད། དེ་ཡིན་དུས་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་སྡིག་སྨིན་ཅིང་། བདག་གི་མ་ལུས་དེར་སྨིན་ཤོག་ཅེས་དང་། ད་འདི་འདྲའི་འོག་ད་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ནས་གསུངས་པའི་དེ་འདྲས་ཀྱི་གཞན་གྱི་སྡུག་བསྔལ་བདག་ལ་སྨིན་པའི་དེ་འདྲས་ཀྱི་སྨོན་ལམ་དེ་འདྲས་གསུངས་ཡོད་རེད། ཨ་ནི་དེ་བཞིན་དུ་སློབ་དཔོན་ཞི་བ་ལྷས་ཀྱང་དེ་དང་ཆ་མཐུན་པའི་སྨོན་ལམ་ཀྱང་གསུངས་ཟེར། ད་ཞི་བ་ལྷས་ད་གསུངས་ན་ལས་དཔེར་ན། ས་སོགས་འབྱུང་བ་ཆེན་པོ་དང་། ནང་པ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོ་གཞན་ཡང་ཤོག་གསུངས་པ་དེ་འདྲས་ཀྱི་སྨོན་ལམ་ཡོད་རེད་བ། དེ་འདྲས་ཀྱི་སྨོན་ལམ་གསུངས་ཡོད་རེད་བ་གསུངས་པ་འདྲ། དེ་ལྟ་བུ་ནི་བྱང་ཆུབ་ཏུ་སེམས་བསྐྱེད་ཕྱིན་ཆད་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་ཟེར། ད་དཔེར་ན་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཕན་ཆད་དེ་ལ་ད་དེ་ལྟ་བུ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ། བདག་གཞན་བརྗེ་བའི་ད་དེ་འདྲས་ཀྱི་ཉམས་ལེན་ལ་བསླབ་དགོས་ཀྱི་རེད་ཟེར་བྱས་ནས་དེ་འདྲས་གསུང་གི་ཡོད་རེད་ཟེར། ད་སྤྱིར་བཏང་གི་དེ་སྤྱི་གཞི་ཡིན་པ་རེད། སྤྱི་གཞི་ཡིན་དུས་སྤྱིར་བཏང་གི་ད་དེ་མ་རེད་གསུང་གི་ཡོད་མ་རེད། ཨ་ནི་འཇིག་རྟེན་མགོན་པོ་ད་དེ་ཚོ་ངེས་པར་དུ་ཉམས་སུ་ལེན་དགོས་ཀྱི་རེད། ཡིན་ན་ཡང་ཉམས་སུ་ལེན་དགོས་པ་དེ་ལ་ཡང་དེ་ནི་ཅིག་ལེན་པའི་ཐབས་ཚུལ་དེ་ལ་ཨ་ནི་ཤེས་རབ་ཀྱི་རྩིས་སུ་ཟིན་པ་ཅིག་མེད་པ་ཡིན་ན། ཨ་ནི་ཅིག་དེ་ཨ་ནི་རང་དང་གཞན་བརྗེ་ཁ་བྱས་ནས་དེ་ནི་དེས་ཕན་ཐོགས་པ་མ་ཡིན་པའི་ཡང་ཉེས་པ་ལ་འགྱུར་བའི་སྐབས་དེ་འདྲས་ཀྱང་ཡོད་རེད་ཟེར་ནས། ད་འཇིག་རྟེན་མགོན་པོ་ད་དེ་ནང་ནས་དམིགས་བསལ་གྱི་སྤྱི་གཞི་གི་ཐོག་ནས་བྱེ་བྲག་ཏུ་ཞིབ་ཆ་འདྲ་པོ་བྱས་ཡོང་དུས། ཨ་ནི་དེ་ལྟ་བུའི་བདག་གཞན་བརྗེ་བ་དེ་བྱེད་ཐུབ་དང་མ་ཐུབ་དེ། བྱང་ཆུབ་སེམས་དཔའ་ལས་དང་པོ་བ་གཅིག་གི་ངོས་ནས་བཤད་པ་ཡིན་ན། ཨ་ནི་རང་གི་བསམ་པའི་སྟོབས་ཆེ་ཆུང་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ཤེས་རབ་ཀྱི་གྲོགས་ཤེས་རབ་ཀྱི་སྟོབས་ཆེ་ཆུང་ད་དེ་འདྲས་ཅིག་ལ་བལྟ་དགོས་ཀྱི་རེད་མ་གཏོགས། བྱང་ཆུབ་སེམས་དཔའ་ཡིན་ཟེར་བྱས་ནས་ལས་དང་པོ་ནས་ལམ་སང་རང་གཞན་བརྗེ་བ་ཟེར་མཁན་དེ་བྱས་པ་ཡིན་ན། ཡང་དེ་བྱེད་མ་ཐུབ་པའི་ཐོག་ནས་རང་གི་བྱང་ཆུབ་ཀྱི་སེམས་ཉམས་ཡག་གི་རྒྱུ་ཆགས་ལ་སོགས་པ་དང་། ཡང་ན་སེམས་ཤུགས་ཆག་པ་ལྟ་བུ་དེ་འདྲས་ཡོང་སྲིད་པ་རེད་གསུང་གི་ཡིན་པ་འདྲ། འདིར་ཞལ་སྔ་ནས་ད་འཇིག་རྟེན་མགོན་པོའི་དགོངས་པ་ལ། བྱང་ཆུབ་སེམས་དཔའ་རྣམས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ལམ་ཚོགས་གཉིས་མན་ཆད་དུ། ལམ་ཚོགས་གཉིས་མན་ཆད་དུ་བསམ་པའི་སྟོབས་རྒྱ་ཆེན་པོ་བསྐྱེད་ནས། ལམ་ཚོགས་གཉིས་མན་ཆད་དུ་ཡིན་ན་འདི་ཡན་ཆད་ཡིན་ན། ད་ལམ་ཚོགས་གཉིས་བསགས་པ་ཡན་ཆད་དུ། དཔེར་ན་དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་སྦྱོར་བ་ལམ་ཚོགས་གཉིས་ཟུང་ལ་འཇུག་པའི་ད་ཚོགས་གཉིས་ལ་འཇུག་པ་ཡན་ཆད་དུ་བསམ་པ་སྟོབས་རྒྱ་ཆེན་པོ་བསྐྱེད་ནས། སྦྱོར་བ་སེམས་ཅན་གྱི་དོན་སྒྲུབ་བྱེད་ཅོག་ཙེ་དུ་བྱས་ཀྱང་། ལས་རྔམ་པོ་ཆེ་ལ་ནི་འཇུག་མི་ནུས་ཏེ་ཟེར། ད་ལས་རྔམ་པོ་ཆེ་ཟེར་དུས་ད་ཅིག་རང་གིས་སྒྲུབ་མ་ཐུབ་པ། དབུ་དང་ཡན་ལག་གི་སྦྱིན་པ་གཏོང་བ་ལ་སོགས་པ་དེ་ལྟ་བུའི་ལས་རྔམ་པོ་ཆེ་ལ་ད་འཇུག་མ་ནུས་པ་ཡོང་གི་རེད་ཟེར། དཔེར་ན་གསུངས་ནས་ད་འདི་འཇིག་རྟེན་མགོན་པོའི་དཔེ་གཅིག་ལ་བརྟེན་ནས་གསུང་གི་འདུག་བ། དཔེར་ན་མྱུ་གུ་ལ་མ་ཟོས་སྲུབས་སུ་ཟོས་ན་འབྱུང་ཆེ་བ་དང་འདྲ་བས། ད་འདི་གསུང་གི་ཡོད་རེད། དཔེར་ན་འབྲུ་གཅིག་ས་བོན་འབྲུ་གཅིག་མར་བཏབ་ཡིན་ན། འབྲུ་དེ་བཏབ་དུས་ཙ་ནས་ཐོག་མར་དཔེར་ན་མྱུ་གུ་སྔོན་པོ་ཅིག་སྐྱེས་ཡོང་གི་རེད་བ། མྱུ་གུ་ལ་ཟས་པ་དེ་ལས་དེ་ནས་ཡར་སྨིན་ཡོང་ནས་ད་རྐང་འདྲ་བོ་དེ་ཆགས། རྐང་ཆགས་ནས་དེ་ནས་སྲུབས་ཟེར་མཁན་འདི་འབྲུ་སྨིན་དང་མ་སྨིན་གྱི་མཚམས་དེ་ལ་དེ་ནི་ང་རང་ཚོ་དཔེར་ན་སྲུབས་ཟེར་མཁན་ཅིག་ལེན། ཨ་ནི་སྲུབས་དེ་འདྲའི་གི་ད་ཅིག་ཟ་གི་འདུག་བ། འོ་དེ་ཡིན་དུས་དཔེར་ན་མྱུ་གུ་ལས་ཟོས་པ་ལས་སྲུབས་སུ་ཟོས་ནས་འབྱུང་ཆེ་བ་དང་འདྲ་བས། ཕལ་ཆེར་རང་གཅེས་པའི་དུས་ཡིན་ཟེར། ད་དང་པོ་ལས་དང་པོ་པའི་སྐབས་ལ་རང་གིས་རང་གསོ་བའི་དུས་སྐབས་ཅིག་རེད་མ་གཏོགས། ཨ་ནི་དེ་ལྟ་བུ་བྱ་བ་རླབས་ཆེན་པོ་ལ་འཇུག་ཡག་གི་དུས་སྐབས་མ་རེད་གསུངས་རེད། ད་འདི་སྤྱིར་བཏང་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ནས་གསུང་གི་ཡོད་ས་འདྲ། ད་མཐོང་ལམ་ནས་བཟུང་སྟེ་ས་བདུན་མན་ཆད་དུ་བསམ་སྦྱོར་གཉིས་ཀ་ནར་སོན་པས་ སྤྱོད་པ་ལ་འཇུག་པ་ཡིན་ཀྱང་ཟེར། ད་བྱང་ཆུབ་སེམས་དཔའ་ས་དང་པོ་མཐོང་ལམ་ཆོས་ཉིད་ཀྱི་བདེན་པ་ཐོབ་པ་ནས་བཟུང་སྟེ། དེ་ནི་བསམ་པ་དང་སྦྱོར་བ་གཉིས་ཀ་ཡང་ང་རང་ཚོ་བྱིས་པ་དང་མ་སོང་ནས་སྤུ་གུ་དང་མ་སོང་ནས་ཡར་ནར་སོང་ནས་སྤྱོད་པ་ལ་འཇུག་པ་ཡིན་ཀྱང་། བརྟུལ་ཞུགས་འབྲིང་ཡིན་པས། ད་བརྟུལ་ཞུགས་འབྲིང་ཡིན་པས་གསུངས་དུས་ཙ་ནས་ད་ཅིག་བདག་གཞན་བརྗེ་བའི་སྐབས་ཀྱི་བརྟུལ་ཞུགས་ཆེན་པོ་དེ་ཚོ་ཡང་ཉམས་སུ་ལེན་ཐུབ་དང་མ་ཐུབ་དེ་རང་གིས་བརྟག་དཔྱད་གཏང་དགོས་རེད་གསུང་གི་ཡོད་ས་རེད། ད་བསྲུབ་ཏུ་མ་བཟོད་ནས་ཟེར་བྱས་དེ་འདི་དེ་ཟེར་གི་རེད། དཔེར་ན་མྱུ་གུ་དེ་ནས་ཡར་སྨིན་ནས་འབྲུ་རང་པོ་འབྲུ་རང་མ་ཆགས་པའི་བར་གྱི་དེ་ལ་ཡང་བསྲུབ་ཟེར་གི་རེད་བ། དེའི་སྐབས་ལ་བསྲུབ་ཏུ་མ་བཟོད་ནས། བསྲུབ་ཏུ་མ་བཟོད་ཟེར་དང་བསྲུབ་ཏུ་མ་བཟོད་བྱས། ནས་ཟེར་མཁན་དེ་ད་བསྲུབས་ཏེ་ཡར་སྨིན་ཚར་དེ་ལ་འབྲུ་ཆགས་པ་རེད་བ། ནས་སུ་ཟོས་ན་འབྱུང་ཆེ་བ་དང་འདྲ་བས་ཟེར་བ་ད། དཔེར་ན་ནས་ཆགས་ནས་ཟ་གི་ཡིན་ན་དེ་ནི་ཁོ་ཡང་བསྲུབས་ཟོས་པ་ལས་ག་ས་གང་གི་ཐོག་ནས་ཀྱང་ཕན་ཐོགས་ཆེ་བ་དང་། དཔེར་ན་གྲོད་པ་འདྲ་པོ་ཞིག་རྒྱགས་པ་ལ་ཆ་མཚོན་ནས་བཤད་པ་ཡིན་ནའི་ཨ་ནི་རྒྱགས་སྟོབས་ཆེ་བ་དེ་འདྲ་ཡོང་གི་རེད་བ། དེ་ཡིན་དུས་འབྱུང་ཆེ་བ་དང་འདྲ་བས་རང་གཞན་མཉམ་པའི་དུས་ཡིན་ཟེར། ད་འདི། ད་རང་གཞན་མཉམ་པ་དེ་སྐྱེ་བའི་དུས་རེད་གསུངས་ཡིན་པ་རེད། ད་མཐོང་ལམ་ནས་དེ་ནས་ས་བདུན་པ་བར་དུ། ས་བརྒྱད་པ་ནས་བཟུང་སྟེ་ས་བཅུ་པ་ཚུན་ཆད་དུ་དེ་ནས་བསམ་པ་ཡིན་ནའི་འདྲ་སྦྱོར་བ་གཉིས་ཀ་སྟོབས་ཆེ་བའི་དུས་ཡིན་པས་གཞན་དོན་རྒྱ་ཆེན་པོ་ཡང་འགྲུབ། སྤྱོད་པ་རླབས་པོ་ཆེ་ལ་ཡང་འཇུག་ནུས། བརྟུལ་ཞུགས་ཀྱང་རབ་ཏུ་གྱུར་ཟེར། ད་འདིའི་སྐབས་ལ་བརྟུལ་ཞུགས་ཆེན་པོ་དེ་འདྲས་དེ་ནི་དཔེ་དབུ་དང་ཡན་ལག་གི་སྦྱིན་པ་གཏོང་བ་ལ་སོགས་པ་དེ་འདྲས་བྱེད་ཀྱི་ཡིན་ནའི་དེ་ནི་དེ་ལྟ་བུ་འཇུག་ཐུབ་ཀྱི་རེད་གསུང་གི་ཡོད་པ་འདྲ། སྡུག་བསྔལ་བཟོད་པའི་སྟོབས་ཀྱང་རྙེད་ཟེར། དེ་ནི་དེ་ལྟ་བུ་རང་ཨ་ནི་རང་གཞན་བརྗེ་བའི་སྐབས་ལ་དབུ་དང་ཡན་ལག་གི་སྦྱིན་པ་གཏོང་བ་ལ་སོགས་པའི་སྐབས་ལ་སྡུག་བསྔལ་ཆེན་པོ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་དེ་བཟོད་ཐུབ་པའི་དེ་ནི་སྟོབས་ཅིག་རྙེད་དེ་ཡོད་རེད། ཨ་ནི་གཏོང་བ་ཆེན་པོ་ལ་འཇུག་པའི་དུས་ཀྱང་ཡིན་ཟེར། ད་སྤྱིར་བཏང་གི་གཏོང་བ་དེ་ལ་ཅིག་རང་གི་ཐོག་མར་ནོར་རྫས་ཙམ་གཏོང་བ་དང་། ཨ་ནི་དེ་ནས་རང་གི་ཆུང་མ་ལ་སོགས་པ་གཏོང་བ་དང་། ད་དེ་ནས་ཅིག་རང་གི་ད་ལུས་དང་ཐ་ན་སྲོག་ཀྱང་གཏོང་བ་དང་། དེ་འདྲའི་གི་སྐབས་ལ་ཨ་ནི་གཏོང་བ་ཆེན་པོ་ཟེར་ནས་གསུང་གི་ཡོད་རེད་བ། གཏོང་བ་ཆེན་པོ་ལ་འཇུག་པའི་དུས་ཀྱང་ཡིན། སངས་རྒྱས་ཀྱི་ཞིང་བཀོད་པ་ཡང་འགྲུབ། ད་འདིའི་སྐབས་དུ་སངས་རྒྱས་ཞིང་གི་བཀོད་པ་དེ་དག་ཡང་འགྲུབ་ཡོད་རེད། ཨ་ནི་ད་ག་ནང་བཞིན་ཏིང་ངེ་འཛིན་གྱི་མངའ་བརྙེས་པ་ཡིན་དུས་ནང་པ་མཛོད་ཀྱི་ཏིང་ངེ་འཛིན་ཡང་ཐོབ་པས། ད་འདིའི་སྐབས་ལ་ནང་པ་མཛོད་ཀྱི་ཏིང་ངེ་འཛིན་ལ་ཐོབ་པའི་སྐབས་ལ་བྱང་ཆུབ་སེམས་དཔའ་དེས་ཨ་ནི་ཇི་ལྟ་བུ་སྦྱིན་པ་བཏང་བ་ཡིན་ན་ཡང་སྦྱིན་པ་དེ་ཆད་འགྲོ་ཡ་མེད་པ་ཡིན་པ་རེད་བ། དེ་འདྲ་ཡིན་དུས་ནང་པ་མཛོད་ལ་མངའ་བརྙེས་པ་ལྟ་བུ་དེ་འདྲ་རེད། དེ་ཡིན་དུས་ས་ཆོད་དེ། ས་ཆོད་དེ་རང་བས་ས་ཆོད་དེ་ཟེར། རང་བས་གཞན་གཅེས་པའི་དུས་ཡིན་ཟེར། འོ་ད་འདི་དུས་རིམ་གསུམ་འདྲ་པོ་ཅིག་གསུངས་འདུག་བ། བྱང་ཆུབ་སེམས་དཔའ་ཚོགས་སྦྱོར་གྱི་སྐབས་ལ་ཐོག་མར་རང་བསྲུང་བའི་དུས་སྐབས་དེ་བྱས། དེ་ནས་བྱང་ཆུབ་སེམས་དཔའ་ས་དང་པོ་ནས་ས་བདུན་པ་མན་ཆད་དེ་ལ་བདག་གཞན་མཉམ་པའི་ད་དེ་འདྲའི་གི་དུས་སྐབས་ཅིག་བྱས་རེད་བ། ད་འདིའི་སྐབས་ལ་དག་པ་ས་གསུམ་གྱི་གནས་སྐབས་དེ་ལ་བདག་བས་གཞན་གཅེས་པར་འཛིན་པའི་དུས་སྐབས་དེ་འདྲ་རེད་ཟེར་ནས། ད་དུས་སྐབས་རྣམ་པ་གསུམ་གསུངས་ནས། ཨ་ནི་དེ་ལ་ཡང་དེ་ནི་དཔེ་དེ་མྱུ་གུ་དང་། ཨ་ནི་སྲུབ་དང་ནས་ཀྱི་དཔེ་བཞག་ནས་གསུངས་པ་ཡིན་པ་རེད། མཉམ་པ་ཉིད་རྟོགས་པ་མཐོ་དམན་དང་བཟང་ངན་ཐམས་ཅད་ཐེག་པའི་རྒྱུ་ས་དང་འདྲ་བ་ཟེར། ད་དེའི་སྐབས་ལ་ཆོས་ཉིད་མཉམ་པ་ཉིད་རྟོགས་པ་ཡིན་དུས་མཐོ་དམན་བཟང་ངན་རེ་དོགས་དགག་སྒྲུབ་ཐམས་ཅད་བྲལ་བསྡད་པ་ཡིན་དུས་ག་རེ་ཡིན་ནའི་བཟོད་ཐུབ་པ་དེ་ནི་ས་དང་འདྲ་བ་ཅིག་ཆགས་ཡོད་རེད། འགྲོ་བ་ཐམས་ཅད་ཀྱི་ལས་དང་ཉོན་མོངས་པའི་དྲི་མ་ཐམས་ཅད་བཀྲུ་བར་ནུས་པའི་ཆུ་དང་འདྲ་བ་ཟེར། དེ་ནི་འོ་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ལས་ཉོན་གྱི་དྲི་མ་ཐམས་ཅད་བཀྲུ་ནུས་པ་དེ་ཆུ་དང་འདྲ་བ་དེ་འདྲའི་གཅིག་གི་དུས་སྐབས་རེད། ཉེས་པ་དང་སྡུག་བསྔལ་དེ་དག་ཉིད་ལ་བརྟེན་ནས། སྙིང་རྗེ་ཆེན་པོ་དང་ཡེ་ཤེས་ཆེར་འབར་ཞིང་། མཆེད་པའི་རྐྱེན་དུ་གྱུར་པས་མེ་ལ་ཤིང་སྤུངས་པ་དང་འདྲ་བས་མེ་དང་འདྲ་བ་ཟེར། ད་དེའི་སྐབས་དེ་ནི་ཅིག་ཉེས་པ་དང་སྡུག་བསྔལ་ག་འདྲ་ཅིག་བྱུང་ན་ཡང་དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་ཁོ་རང་རང་གི་ཐུགས་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་དང་། ཨ་ནི་ཅིག་བདག་མེད་རྟོགས་པའི་ཡེ་ཤེས་ད་དེ་གས་དེ་བས་ཡར་གོང་ནས་གོང་དུ་འཕེལ་བར་འགྲོ་བ་ཐབས་ཀྱི་རེད་མ་གཏོགས། དེ་ནི་དེ་ལ་ཡང་སྐྱོན་གྱིས་ལྷག་གི་མ་རེད། དེ་ནི་མེ་དཔུང་ཆེན་པོ་དེ་འདྲ་འབར་བའི་སྐབས་ལ་དེ་ནི་དེའི་སྐབས་དུ་ཤིང་སྣོན་པ་བརྒྱབ་པ་ལྟ་བུ་དེ་འདྲ་རེད། མེ་དང་འདྲ་བས། སྐྱེ་དགུ་ན་མི་གཙང་བའི་ཕྱགས་དར་ཐམས་ཅད་འཐོར་ཞིང་། ཆོས་ཐམས་ཅད་ཐོགས་པ་མེད་པའི་རླུང་དང་འདྲ་ཟེར། ད་འདི་རླུང་ལ་དཔེ་བཞག་ནས་སོང་ནས་ག་རེ་ཟེར་ན། མི་གཙང་བའི་ཕྱགས་དར་ཐམས་ཅད་དེ་ནི་ཕར་ལྷགས་པས་ཁྱེར་ནས་དག་པར་བྱེད་པ་དེ་ནང་བཞིན་ཡིན་དུས། ཨ་ནི་ཐོགས་པ་མེད་པ་རླུང་དང་འདྲ་བ། ཕྱི་རོལ་གྱི་རྐྱེན་གང་གིས་ཀྱང་ཀུན་ནས་ཉོན་མོངས་པར་བྱར་མེད་པའི་ནམ་མཁའ་དང་འདྲ་བ་སྟེ་ཟེར། ད་ཕྱི་རོལ་གྱི་ཡུལ་རྐྱེན་བཟང་ངན་ག་འདྲས་གཅིག་གིས་ཀྱང་དེ་ནི་ཁོ་རང་རང་ལ་ཅིག་རྒྱུ་ཉོན་མོངས་པའི་བསམ་པ་ཡིན་ནའི་འདྲ། ཨ་ནི་ད་ག་ནང་བཞིན་གྱི་འབྲས་བུ་སྡུག་བསྔལ་ཡིན་ནའི་རེད། དེ་འདྲས་གང་ཡང་གི་ད་ཅིག་སྡུག་ཀུན་རྒྱུ་འབྲས་གང་གིས་ཀྱང་དེ་ནི་གནོད་པ་སྐྱེལ་མ་ཐུབ་པ་ཡིན་དུས་དེ་ནི་ནམ་མཁའ་དང་འདྲ་བ་སྟེ། དེ་ལྟ་བུ་འབྱུང་བ་ཆེན་པོ་བཞིའམ་ཟེར། ད་འབྱུང་བ་ཆེན་པོ་བཞི་ད་ཅི་ས་ཆུ་མེ་རླུང་གི་དཔེ་ཅིག་གསུངས་སོང་བ་དེ་བྱས། དེའི་སྒང་ལ་ནང་པ་བྱས་ནས་འབྱུང་བ་ཆེན་པོ་བཞིའམ་ལྔ་ལྟ་བུ་བྱང་ཆུབ་སེམས་དཔའ་དེ་ལྟ་བུའི་སྨོན་ལམ་དེ་བཏབ་པར་བྱ་བ་ཡིན་ཏེ་ཟེར་བ། ད་ད་ཅི་གོང་གི་ས་དང་ཆུ་དང་མེ་དང་རླུང་ཟེར་བྱས་ནས་རིན་ཆེན་ཕྲེང་བའི་ད་དབུ་མ་རིན་ཆེན་ཕྲེང་བའི་ལུང་དྲངས་གནང་བ་དེ་དེ་འདྲའི་གི་སྨོན་ལམ་དེ་ད་དག་པ་ས་གསུམ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོས་བཏབ་གནང་གི་ཡིན་ན་དེ་ནི་བཏབ་པ་དེ་འགྲིག་པ་ཅིག་ཡིན་པ་རེད་གསུངས་པ་ཡིན་པ་འདྲ། བཏབ་པར་བྱ་བ་ཡིན་ཏེ། རང་རེའི་སྟོན་པ་འདིས་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པའི་དུས་ལྟ་བུ་ཡིན་ཟེར། ད་ང་རང་ཚོ་བདག་ཅག་གི་སྟོན་པས་དེ་ནི་བྱང་ཆུབ་སེམས་དཔའི་མཛད་པ་བསླབ་པའི་སྐབས་དེ་ལྟ་བུ་རེད་གསུངས་རེད། འདིའི་སྨོན་ལམ་ཅི་ལྟ་བུ་ཡིན་ན་ཟེར་ན་ད། དེ་ནི་བདག་ཅག་གི་སྟོན་པས་སྨོན་ལམ་ག་འདྲ་ཞིག་བཏབ་གནང་ཡོད་རེད་ཟེར་ན། སྙིང་རྗེ་པདྨ་དཀར་པོ་ལས། བདག་གི་ལུས་སངས་རྒྱས་ཀྱི་ཞིང་གི་རྡུལ་ཤིན་ཏུ་ཕྲ་བ་སྙེད་འབྱུང་ཞིང་། ལུས་རེ་རེ་ཞིང་ཡང་རི་ཡི་རྒྱལ་པོ་རི་རབ་དང་མཉམ་པས་ཆེ་བར་གྱུར་ནས། ལུས་དེ་དག་རེ་རེས་ཀྱང་སེམས་ཅན་རྣམས་ཀྱི་སྡུག་བསྔལ་གྱི་ཚོར་བའི་བྱེ་བྲག་ཇི་སྙེད་པ་དེ་སྙེད་མྱོང་བར་གྱུར་ཅིག་ཟེར། ད་འོ་སྨོན་ལམ་འདི་འདྲ་བཏབ་གནང་རེད། བདག་གི་དགེ་བའི་ཚོགས་ཇི་སྙེད་པ་རྣམས་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་སྟེ། དགེ་བའི་རྩ་བ་དེ་དག་གིས་སེམས་ཅན་རྣམས་ནི་སྡུག་བསྔལ་ནམ་ཡང་མི་མྱོང་ཞིང་རྟག་ཏུ་བདེ་བར་གྱུར་ཅིག་ཅེས་གསུངས་པ་ལྟ་བུ་ཡིན་པས། རང་རེས་དེ་ལྟ་བུ་བཟོད་པར་མི་ནུས་པ་ཤས་ཆེ་བས་མི་བཟོད་གསུངས། ད་ང་རང་ཚོ་ད་ལྟ་ལས་དང་པོ་བས་དེ་གས་དེ་བཟོད་ཐུབ་ཀྱི་མ་རེད། དེ་ཡིན་དུས་སྡུག་བསྔལ་དེ་གས་དེ་མི་བཟོད་པ་ཡིན་པའི་སྐབས་ལ་དེ་ལྟ་བུ་སྨོན་ལམ་དེ་བཏབ་ནས་དེ་ནི་ཅིག་ག་རེ་ཟེར་བ་རེད། རང་གི་ད་ནུས་པས་ཐེག་མ་ཐུབ་པ་ཅིག་རེད་གསུང་གི་ཡོད་ས་རེད། དེས་ན་བཟོད་པ་མ་ཐོབ་པ་རྣམས་ཀྱིས་སེམས་ཅན་གྱི་དོན་བྱ་བར་འདོད་ན། རྒྱུ་མཚན་ལྔའི་སྒོ་ནས་སྨོན་ལམ་དེ་བྱ་བའམ་མི་བྱ་བརྟག་དགོས་ཏེ། ད་ཡང་ན་དེ་འདྲས་ཀྱི་བཟོད་པ་མ་ཐོབ་པ་འདིས་ད་དེ་འདྲས་ཀྱི་རྒྱུ་མཚན་ལྔའི་སྒོ་ནས་སྨོན་ལམ་འདི་བྱ་བའམ་མི་བྱ་བརྟག་དགོས་ཀྱི་རེད། དེ་ལྟ་བུ་དེ་བླ་མ་དམ་པའི་དགོངས་པ་ཡིན་ནམ་མིན། ད་འདི་བརྟག་དཔྱད་བཏང་སྟངས་དེ་ལ་ཡང་ཁག་ལྔ་གསུངས་འདུག་ཨ། དེ་ཡིན་དུས་དང་པོ་དེ་བླ་མ་དམ་པའི་དགོངས་པ་ཡིན་ནམ་མིན་བསམ། དེ་བརྟག་དཔྱད་ཅིག་བཏང་དགོས་རེད། བསྔོ་བ་སེམས་བསྐྱེད་དང་མཐུན་ནམ་མི་མཐུན་དེ་བརྟག་དཔྱད་ཅིག་བཏང་དགོས་རེད། གཉིས་པ་དེ་བྱེད། སྨོན་ལམ་དེ་བཏབ་ན་སྨོན་ལམ་དེ་འགྲུབ་བམ་མི་འགྲུབ་བསམ། གསུམ་པ་བྱེད། གྲུབ་ན་སྡུག་བསྔལ་དེ་དེ་ལྟ་བུ་དངོས་སུ་གྲུབ་པ་ཡིན་ན་སྡུག་བསྔལ་དེ་རང་ཉིད་ཀྱིས་བཟོད་དམ་མི་བཟོད་དེ་ལ་བརྟག་དཔྱད་བྱེད་ཀྱི་ཐལ། ཡང་དེ་མ་གཏོགས་པའི་ཐབས་གཞན་དག་གི་ཡོད་དམ་མེད་སྙམ་པའི་བྱ་བ་དང་ལྔ་ལས་ཟེར་ན། ད་འདི་རྒྱུ་མཚན་རྣམ་པ་ལྔའི་སྒོ་ནས་གསུངས་ཡོང་གི་འདུག་རྒྱུ་མཚན་རྣམ་པ་ལྔ་ནས་གསུངས་པ་རེད། དང་པོ་དེ་ད་བླ་མ་དམ་པའི་དགོངས་པ་ཡིན་ནམ་མིན་ཟེར་ཡ་དེ། དང་པོ་ནི་བླ་མ་དམ་པའི་ཐུགས་དགོངས་མ་ཡིན་ཏེ་གསུངས་རེད། ད་འདིའི་སྐབས་དེ་བླ་མ་དམ་པ་དེ་འགྲོ་མགོན་ཕག་མོ་གྲུ་པ་ལ་གསུང་གི་ཡོད་པ་འདྲ། ཕལ་ཆེར་བླ་མ་དམ་པའི་ཐུགས་དགོངས་མ་ཡིན་ཏེ། རྗེ་རིན་པོ་ཆེ་རྟག་པར་ཞབས་སྙུང་ཞིང་མི་བདེ་བ་འདི་ཅི་ལགས་ཞེས་འཇིག་རྟེན་མགོན་པོས་ཞུ་བ་ཞུས་པས། ད་སྐྱོབ་པ་རིན་པོ་ཆེ་གིས་ཕག་མོ་གྲུ་པ་ལ་ཨ་ནི་ཁྱེད་རྟག་པར་ཞབས་སྙུང་ཡག་དེ་རྒྱུ་མཚན་ག་རེ་ཡིན་ན་ཞུ་བ་ཞུས་པ་ཡིན་པ་རེད། ཁོ་བོ་སྔོན་དད་པ་ནི་ཆེ། ཤེས་རབ་ནི་ཆུང་བས། རྟག་པར་གཞན་གྱི་སྡུག་བསྔལ་རྣམས་བདག་ལ་སྨིན་པར་གྱུར་ཅིག་ཅེས་སྨོན་ལམ་བཏབ་པས། དེ་ལྟ་བུའི་སྨོན་ལམ་དེ་གྲུབ་པས་ད་ལྟ་རྟག་པར་ཞབས་སྙུང་བ་དེ་ལན་ཞེས་གསུངས་པས། འོ་ཐུགས་དགོངས་མ་ཡིན་ཟེར། ད་ད་ལྟ་ཕག་མོ་གྲུ་པའི་ཞབས་སྙུང་ཡག་དེ་ཡང་སྔོན་ཁོང་གིས་ད་གཞན་གྱི་སྡུག་བསྔལ་ཐམས་ཅད་ངས་ལེན་པར་ཤོག་གསུངས་པས། དེའི་སྨོན་ལམ་དེ་རྟག་པར་བསྐྱོན་པ་ཡིན་དུས་དེའི་སྨོན་ལམ་གྲུབ་པ་ལ་བརྟེན་ནས་ད་ད་ལྟ་ཡང་ཞབས་སྙུང་ཡག་དེ་རྒྱུ་མཚན་དེ་རེད་གསུངས་པ་རེད། དེ་ཡིན་དུས་བླ་མ་དམ་པའི་ཐུགས་དགོངས་ལ་བྱས་ན། ད་རང་གི་ལ་ཡ་དེ་འདྲས་ཀྱི་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། བཟོད་མ་ཐུབ་པ་དེ་འདྲས་ཡོད་ན་ཨ་ནི་སྨོན་ལམ་བཏབ་ཡ་མིན་པ་དེ་བླ་མའི་ཐུགས་དགོངས་མ་རེད་གསུང་གི་འདྲ། ཐུགས་དགོངས་ནི་མ་ཡིན་ཟེར། བསྔོ་བ་སེམས་བསྐྱེད་དང་ཡང་མི་མཐུན་ཏེ་ཟེར། རང་གཞན་ཐམས་ཅད་སངས་རྒྱས་ཐོབ་པར་བྱེད་པ་བསྔོ་བ། བསྔོ་བ་སེམས་བསྐྱེད་ཡིན་ལ། སྨོན་ལམ་དེ་ནི་གལ་ཏེ་བཟོད་པ་མ་ཐོབ་ན། གང་ཟག་དེ་སྡུག་བསྔལ་ཉེས་ཚོགས་ཀྱི་མཚོ་རུ་ཟིལ་གྱིས་མནན་ནས་ལེགས་བྱས་ཀྱི་བར་ཆད་དུ་འགྱུར་བས་བསྔོ་བ་སེམས་བསྐྱེད་དང་ཡང་མི་མཐུན་ཏེ། འོ་ད་སྤྱིར་གྱི་བསྔོ་བ་སེམས་བསྐྱེད་ཟེར་མཁན་འདི་ད་རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་བསམ་པ་ལྟ་བུ་དང་། དེ་ནི་དགེ་བའི་རྩ་བ་ཇི་སྙེད་ཅིག་བསགས་པ་སེམས་ཅན་གྱི་དོན་དུ་འགྱུར་བར་ཤོག་བསམ་པའི་དེ་ལྟ་བུའི་བསྔོ་བ་དེ་ད་ཡོང་གི་ཡོད་རེད། ཡིན་ན་ཡང་དཔེར་ན་གཞན་གྱི་སྡུག་བསྔལ་ང་ལ་སྨིན་པར་ཤོག་ཟེར་ཡ་འདི་ཨ་ནི་རང་གིས་བཟོད་མ་ཐུབ་ཀྱི། བཟོད་ཐུབ་དང་མ་ཐུབ་ཀྱི་ད་རང་གིས་རང་ལ་ཡང་ཅིག་ད་ག་རེ་ཟེར་དགོས་རེད། བརྟག་དཔྱད་བཏང་དགོས་རེད་གསུང་གི་ཡོད་ས་རེད། བསྔོ་བ་སེམས་བསྐྱེད་དང་ཡང་མི་མཐུན་ཏེ། སྤྱོད་འཇུག་ལས། ཆོས་གོས་གསུམ་མ་གཏོགས་པ་སྦྱིན། དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཆེད་དུ་གནོད་མི་བྱ། དེ་ལྟར་བྱས་ན་སེམས་ཅན་གྱི། བསམ་པ་མྱུར་དུ་རྫོགས་པར་འགྱུར། སྙིང་རྗེའི་བསམ་པ་མ་ཐག་པར། ལུས་འདི་གཏང་བར་མི་བྱ་སྟེ། དེ་ནས་འདི་དག་གཞན་དོན་ཡང་། དོན་ཆེན་འགྲུབ་པའི་རྒྱུར་གཏང་ངོ་ཟེར་བ་ད། སྤྱོད་འཇུག་ནང་ལས་དེ་ནི་སྙིང་རྗེའི་བསམ་པ་མ་ཐག་པ་ཨ་ནི་ལུས་གཏང་ཡག་ལ་སོགས་པ་དེ་འདྲས་བྱས་ན་ཨ་ནི་རང་ལ་སྐྱོན་ཡོང་གི་རེད། དེ་ཡིན་དུས་ དེ་ནི་གནས་སྐབས་རེ་ཞིག་རང་གིས་དེ་ཉིད་བཏབ་མ་ཐུབ་ན་ཨེ་ནི་དེ་བྱེད་རྒྱུ་ཡོད་མ་རེད། དེ་འདྲ་གསུངས་འདུག་ཨང་གསུངས་པ་འདྲ། སྨོན་ལམ་འདི་བཏབ་ན་འགྲུབ་སྟེ་ཟེར། ད་གལ་སྲིད་སྨོན་ལམ་བཏབ་པ་ཡིན་ན་སྨོན་ལམ་དེ་འགྲུབ་ཀྱི་རེད་ཟེར། དེ་འགྲུབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འཇམ་དཔལ་གྱི་ཞིང་བཀོད་ལས། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་གནས། གང་གིས་སྨོན་ལམ་ཅི་བཏབ་པ། དེ་འདྲའི་འབྲས་བུ་ཐོབ་པར་འགྱུར་རོ་ཞེས་གསུངས་པས། སྨོན་ལམ་དེ་བཏབ་ན་འགྲུབ། གྲུབ་ན་སྡུག་བསྔལ་དེ་བཟོད་དམ་མི་བཟོད་རང་རྒྱུད་ལ་དྲིས་ཏེ། ད་སྡུག་བསྔལ་དེ་བཟོད་ཐུབ་མ་ཐུབ་རང་རྒྱུད་ལ་འདྲི་དགོས་རེད་ཟེར། ད་ལྟ་བདག་ཅག་རྣམས་ལྟ་བུ་ནི་ཟེར། ང་རང་ཚོ་ལྟ་བུ་ཡིན་ན་ལུས་ལ་མེ་སྟག་ཕོག་པ་ཙམ་ཡང་མི་བཟོད་ན། སྡུག་བསྔལ་དེ་འདྲ་ལྟ་སྨོས་ཀྱང་ཅི་དགོས། དེ་ཡིན་དུས་དེ་ནི་ང་རང་ཚོ་ད་ལྟ་པའི་དེ་འདྲའི་གི་སེམས་ཅན་གཞན་གྱི་སྡུག་བསྔལ་ཐམས་ཅད་རང་གིས་ཁུར་ལེན་རྒྱུ་ཕར་ལྟར་བཞག་ནས། རང་གི་ལུས་པོ་ལ་མེ་བཙའ་ཅིག་འཐོར་བ་ཡིན་ནའི་དེ་ཡང་བཟོད་མ་ཐུབ་པའི་ད་གནས་ཚུལ་ཅིག་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཨ་ནི་དེ་འདྲའི་ཅིག་སྨོན་ལམ་བཏབ་པ་ཡིན་ནའི་བཟོད་ཐུབ་དང་མ་ཐུབ་དེ་རང་གིས་རང་ལ་ཡང་ད་དྲི་བ་བཏང་ཡག་རེད་གསུངས་པ་ཡིན་པ་འདྲ། འོ་ན་བདག་ཅག་རྣམ་པ་བས་རྒྱུ་ཚོགས་ཅུང་ཟད་མཐོ་བས་བཟོད་དམ་སྙམ་ན་ཟེར། ད་ཨ་ན་ང་ཚོ་ལས་རྒྱུ་ཚོགས་ཏོག་ཙམ་མཐོ་བ་དེ་ཚོས་དེ་འདྲའི་ཅིག་བཟོད་ཐུབ་ཀྱི་རེད་པས་སམ། བཟོད་དམ་སྙམ་ན། འཕགས་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་ས་དྲུག་པ་ཅིག་ཡིན་པ་ལ། དུས་ལ་མ་བབ་པར་མིག་སྦྱིན་པ་བཏང་བས། ཉན་ཐོས་ཀྱི་སར་ལྟུང་བའི་རྐྱེན་དུ་གྱུར་པས། དེ་མན་ཆད་དུས་ལ་མ་བབ་པ་ཡིན་པས། ས་བརྒྱད་པ་ཡན་ཆད་མ་གཏོགས་པ་ས་བདུན་པ་མན་ཆད་གང་གིས་ཀྱང་མི་བཟོད་པས་རང་བཞིན་བརྗེད་ན་ཉེས་པར་འགྱུར་ཏེ་ཟེར་བ། ད་འདི་ད་སྔ་མོ་གླེང་གཞི་ཅིག་གསུང་ཚུལ་ཅིག་འདུག་ག། དེ་ཡིན་དུས། ད་འདི་སྤྱོད་འཇུག་ནང་ལས་ཅིག་ཡོང་བ་ཡོད། དེ་འདྲའི་ཨེ་ནི་ཡིན་ན་ཨེ་ནི་སྙིང་རྗེ་ད་ག་རེ་ཟེར་རེད། བྱང་ཆུབ་ཀྱི་སེམས་བཏང་ནས་ཨེ་ནི་ད་དུང་དཔེར་ན་འཕགས་པ་ཤཱ་རིའི་བུ་ལྟ་བུ་དེ་འདྲའི་དགྲ་བཅོམ་པ་ཆགས་ཡ་དེ་ག་རེ་ཟེར་ན། འདི་སངས་རྒྱས་ཁོ་ནས་མཁྱེན་གྱི་རེད་མ་གཏོགས་ཨེ་ནི་ངས་ཤེས་ཀྱི་མ་རེད་གསུང་ཡ་ཅིག་དེ་འདྲའི་ཅིག་སྤྱོད་འཇུག་ནང་ལ་དེ་འདྲ་ཞིག་ཡོད་བསམ་སོང་། དེ་འདྲའི་ཅིག་རེད། དེ་ཡིན་དུས་ད་འདི་ཇི་ལྟར་དཔེར་ན་ཤཱ་རིའི་བུ་གཞན་ལ་སྦྱིན་པ་ཞིག་བཏང་ན་ཨེ་ནི་སྦྱིན་པ་དེ་བཏང་པའི་རྗེས་ལ་ག་རེ་ད་ཅིག་སྤྲད་སྟངས་ཅིག་གི་ཐོག་ལས་མི་གཞན་གྱིས་མ་འདོད་པ་བྱས་ནས། སྤྱན་དེ་ས་ལ་གཡུགས་ནས་དེ་ནི་ཁོང་པས་ད་འདི་ལྟ་བུའི་སེམས་ཅན་ད་ངས་དོན་བྱེད་ཐུབ་ས་མ་རེད་དགོངས་ནས་དེ་ནི་སེམས་བསྐྱེད་བཏང་གི་རེད་ཟེར་ཡ་ཅིག་གི་ད་དེ་འདྲའི་གི་གླེང་གཞི་ཅིག་ཡོད་པ་དེ་ཡིན་པ་རེད། དེ་གསུང་གི་ཡོད་ས་རེད། དེ་ཡིན་དུས་དེ་དུས་ལ་མ་བབ་པ་ཡིན་པས་ས་བརྒྱད་པ་ཡན་ཆད་མ་གཏོགས་པའི་ས་བདུན་མན་ཆད་གང་གིས་ཀྱང་མི་བཟོད་པས་རང་བཞིན་བརྗེད་ན་ཉེས་པར་འགྱུར་ཏེ། དཔེར་ན་སྐྱེ་དགུ་མང་པོའི་གསོས་སུ་གྱུར་པའི། སྨན་གྱི་ཤིང་ལྗོན་པ་ཞིག་གི་མྱུ་གུ་གཞོན་ནུ་ཞིག་བསྐྲུན་ནས་ཡོད་པ་ལ་རྒྱས་པའི་ལོང་མ་བྱུང་ནས་གནས་སྐབས་སུ་ནད་པ་ཞིག་གི་སྲོག་ཐོངས་པ་ལ་ལྟོས་ཏེ་མྱུ་གུ་དེ་རྩ་བ་ནས་དྲུངས་ཕྱུང་ན་སྨན་ཤིང་རྒྱས་པའི་ཚེ་ཡལ་ག་དང་སྡོང་པོ་དང་འདབ་མ་དང་མེ་ཏོག་དང་འབྲས་བུ་ཐམས་ཅད་ཀྱིས་སྐྱེ་དགུ་དཔག་ཏུ་མེད་པ་ཉེ་བར་འཚོ་ནུས་པ་དེའི་བར་ཆད་དུ་འགྱུར་བ་ལྟར། ད་དཔེར་ན་སྨན་གྱི་སྡོང་པོ་ལྟ་བུ་ཅིག་ལྗོན་ཤིང་ཅིག་ད་དེ་དཔེར་ན་དེ་ནི་ཡལ་ག་དང་མེ་ཏོག་འབྲས་བུ་ལོ་མ་དེ་གས་ཐམས་ཅད་ཀྱིས་སྨན་བྱས་ནས་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ནའི། ད་ཅིག་ང་རང་ཚོ་ཨེ་ནི་སྨན་གྱི་སྡོང་པོ་དེ་ཐོག་མར་སྐྱེས་ཡོང་དུས་མྱུ་གུ་གཅིག་ནས་བཀོག་བྱས་དེ་སེམས་ཅན་གཅིག་ལ་ཕན་གྱི་རེད་ཟེར་བཏང་བཞག་པ་ཡིན་ན། ཨེ་ནི་མ་འོངས་པ་ན་སེམས་ཅན་མང་པོ་ལ་ཕན་ཡག་གི་རྒྱུ་དེ་མེད་པ་ཆགས་འགྲོ་གི་རེད་པ་ཟེར་བ། ད་དེ་དཔེ་བཞག་པ་ཡིན་པ་འདྲ་དཔེ་གསུངས། དེ་ནས་བླ་ན་མེད་པའི་བྱང་ཆུབ་ཀྱི་མྱུ་གུ་གསར་པ། བྱང་ཆུབ་ཀྱི་སེམས་སྟོབས་སུ་མ་གྱུར་པ་དེ་དུས་ལ་མ་བབ་པར་རང་གཞན་བརྗེས་པས་བྱང་ཆུབ་ཀྱི་སེམས་ཉམས་ཤིང་ལམ་གྱི་བར་ཆད་དུ་གྱུར་ན། བླ་ན་མེད་པའི་བྱང་ཆུབ་ཀྱིས་འཁོར་བའི་ནད་ཐམས་ཅད་སེལ་བར་བྱེད་པའི་རྩི་སྨན་ཐམས་ཅད་དབུལ་བ་སེལ་བར་བྱེད་པའི་ལྗོན་ཤིང་། དགོས་འདོད་ཐམས་ཅད་ཀྱི་འབྱུང་གནས་དེའི་བར་ཆད་དུ་འགྱུར་བས། དུས་ལ་མ་བབ་པའི་སྤྱོད་པ་བསྲུང་དགོས་པར་གསུངས་ཏེ། ནག་པ་མཛོད་ཀྱིས་ཞུས་པའི་མདོ་ལས། ཇི་ལྟར་སྨན་ཤིང་ལྗོན་པ་རྟ་ཐོགས་པ། རྩ་བ་ལ་སོགས་སྐྱེ་བོའི་ས་བོན་རྣམས། བྱིན་ཡང་དུས་མིན་བཙོངས་ལས་བསྲུང་བྱ་ལ། རྫོགས་པའི་སངས་རྒྱས་སྨན་ཤིང་དེ་བཞིན་ནོ། ཞེས་གསུངས་པས། ས་བདུན་པ་མན་ཆད་པའི་སྡུག་བསྔལ་དེ་གྲུབ་ན་མི་བཟོད། དེ་མ་གཏོགས་པའི་ཐབས་གཞན་ཡོད་དེ། ད་ཅི་དེའི་ནང་ལ་རྒྱུ་མཚན་རྣམ་པ་ལྔའི་ངང་ནས་དེ་མ་གཏོགས་པའི་ཐབས་གཞན་དག་ཡོད་རེད་ཡོད་མ་རེད་ཟེར་ཅིག་རྒྱུ་མཚན་གཅིག་ཡོད་པ་དེ་གསུང་གི་ཡོད་རེད། དེ་མ་གཏོགས་པའི་ཐབས་གཞན་ཡོད་དེ། རྗེ་ཕག་མོ་གྲུ་པས། འཇིག་རྟེན་མགོན་པོ་ཞུ་བ་དེ་ཕུལ་བའི་རྗེས་ཁོ་ན་ལ། འོ་ན་ཤེས་རབ་ཆེ་ན་ཇི་ལྟར་ཞེས་ཞུས་པས། འདི་ཕག་མོ་གྲུ་པས་འདིའི་སྨོན་ལམ་སྐྱོན་དུས། ད་ང་དེ་དུས་དད་པ་ནི་ཆེ་ཤེས་རབ་ནི་ཆུང་གསུང་ཡ་དེ། ད་ཨ་ན་ཤེས་རབ་ཆེ་བ་ཡིན་ན་ག་རེ་བྱས་ཡོད་རེད་ཟེར་ད་ཡ་དྲི་བ་ཞུས་པ་རེད་པ། ཞེས་ཞུས་པས། ལམ་དུ་གཏོང་བ་ཡིན་གསུངས་པས། ད་ལམ་དུ་གཏོང་བ་ད་ལྟར་གྱི་ཆགས་ཞེན་དེ་ཡིན་ཏེ། འདི་ནི་རང་གཞན་གཉིས་ཀའི་ལོ་བརྒྱ་སྟོང་མང་པོ་སྡུག་བསྔལ་སྐད་ཅིག་མ་རེ་ལ་སང་སང་དག་ཅིང་། རྩ་བ་ནས་དྲུངས་འབྱིན་པའི་དེད་དཔོན་མཛའ་བོ་བུ་མོ་ལྟ་བུ་ཡིན། ལུང་ཞུ་བ་ལས་དེད་དཔོན་མཛའ་བོ་བུ་མོ་མའི་མགོ་ལ་རྡོག་པས་བསྣུན་པའི་རྣམ་སྨིན་གྱིས་ཉི་ཚེ་བའི་སེམས་ཅན། དམྱལ་བར་མགོ་ལ་ལྕགས་ཀྱི་འཁོར་ལོ་རབ་ཏུ་མི་བཟད་པ། ལོ་བརྒྱ་སྟོང་ཕྲག་66་ཏུ་འཁོར་བའི་སྡུག་བསྔལ་འབྱུང་བར་གསུངས་ཏེ། ཇི་སྐད་དུ་ལོ་གྲངས་སྟོང་ཕྲག་60་དང་བརྒྱ་ཕྲག་60འི་བར་དུ་ནི། འབར་བའི་འཁོར་ལོ་མི་བཟད་པ། ཁྱོད་ཀྱི་མགོ་ལ་འཇོག་པར་བྱེད་ཅེས་ཟེར་ནས། འོ་ན་ང་མ་གཏོགས་པ་གཞན་འདིར་ཡོང་ངམ་མི་ཡོང་བྱས་པས། གཞན་ཡང་ཁྱོད་དང་ལས་མཐུན་པ་རྣམས་འོང་བས་དེ་འདྲ་བ་ཞིག་འདིར་ནམ་བྱུང་བའི་དུས་སུ། དེའི་མགོ་ལ་འཁོར་ལོ་འདི་སྤོ་བ་ཡིན་ཅེས་ཟེར་བས། དེ་དག་གི་དོན་དུ་སྙིང་རྗེ་ཆེན་པོ་སྐྱེས་ནས་མི་དེ་ལ་འདི་སྐད་སྨྲས་པ། ཀྱེ་སྐྱེས་བུ། ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་འཁོར་ལོ་འདི་བཟོད་པར་བྱ་ཡི། གཞན་གང་གིས་དེ་འདྲ་བའི་ལས་བྱས་པ་དེ་དག་འདིར་མ་འོང་ཞིག་ཅེས་སྨྲས་མ་ཐག་ཏུ། བུ་མོ་མཛའ་མོ་ས་མཛའ་བོ་བུ་མོ་མིན་འགྲོ། མཛའ་བོ་བུ་མོ་འདིའི་མགོ་ལས་འཁོར་ལོ་དེ་ཤིང་རྟ་ལ་བདུན་ཙམ་དུ་ནམ་མཁའ་ལ་འཕགས་ནས་སྡུག་བསྔལ་རྒྱུན་ཆད་དེ། དུས་ལས་འདས་ནས་དགའ་ལྡན་གྱི་གནས་སུ་སྐྱེས་པ་དེ་ལྟ་བུ་ཡིན། འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐབས་ལ་མཁས་པའི་ཉམས་ལེན་ལམ་སྟོན་ཡིན་པས། འདི་ནི་རང་གཞན་གཉིས་ཀའི་སྡུག་བསྔལ་ཐམས་ཅད་སྐད་ཅིག་མ་རེ་ལ་སང་སང་གིས་དག་ནས་མངོན་མཐོ་དང་ངེས་ལེགས་ཀྱི་ཕན་བདེ་རྒྱ་ཆེན་པོ་འབྱུང་བ་ཡིན་གསུངས། འོ་ད་འདི་ལམ་དུ་གཏོང་བ་ཡིན་གསུང་ཡ་འདི་ད་འདི་གནད་འགག་འདི་འདི་ཐུག་གི་ཡོད་ས་རེད། དཔེ་ཆ་མཚོན་ནས་བཤད་ན་ང་རང་ཚོ་སོ་སོ་སྐྱེ་བོ་རེད། ད་སོ་སོ་སྐྱེ་བོའི་གནས་སྐབས་དེ་ལ་ང་རང་ཚོ་རང་ཉིད་ལ་ཡང་དཔེར་ན་ནད་དང་གནོད་པ་སྡུག་བསྔལ་མང་པོ་ཅིག་ད་ཡོང་རྒྱུ་ཡིན་པ་ཆོས་ཉིད་རེད། དེ་འདྲས་ཡོང་པའི་སྐབས་ལ་དེ་ནི་ལམ་དུ་བཏང་ནས་དེ་ནི་ད་ལྟ་འདི་མཛའ་བོ་བུ་མོ་ཐུགས་བསྐྱེད་པ་ནང་བཞིན་གྱི་ད་ལྟ་འཇིག་རྟེན་མགོན་པོ་དམིགས་པ་གེགས་སེལ་གྱི་ནང་ལ་ནད་བཅོས་ཐབས་ནང་ལས་དེ་འདྲས་ཅིག་གསུངས་ཡོད་རེད། ད་ནི་ང་རང་ཚོ་ཐོག་མར་ཅིག་ལུས་ལ་ན་ཚ་ཅིག་ཡོང་བའི་སྐབས་ལ་དེ་ནི་ད་ང་ན་གི་འདུག་ཨ་བསམ། དེ་ནི་ཅིག་སྡུག་བསྔལ་དེ་ལ་ཡ་ཅིག་ད་ན་བའི་སྡུག་བསྔལ་བཟོད་གླགས་མེད་པ་ཅིག་ཡོང་ག་བྱུང་བ་ཡིན་ན། ཨ་ནི་དེའི་སྐབས་དེ་ལམ་སང་དེ་ནི་ད་ངའི་ད་ལྟའི་ལུས་ཀྱི་ནད་དང་སྡུག་བསྔལ་འདིས་སེམས་ཅན་ཐམས་ཅད་ཀྱི་ནད་དང་སྡུག་བསྔལ་ཐམས་ཅད་སེལ་བར་ཤོག། ད་ལྷག་པར་དུ་གནོད་བྱེད་ནད་གདོན་སྡེ་བརྒྱད་ཐམས་ཅད་ཀྱིས་གཙོ་བྱས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བར་ཤོག་བསམ་པའི་དེའི་ཨ་ནི་གཏོང་ལེན་གྱི་དམིགས་པ་དེ་བྱེད་དགོས་རེད་གསུངས་འདུག་ག། དེ་ཡིན་དུས་ད་ད་ལྟ་དཔེར་ན་ང་རང་ཚོ་ལ་ན་ཚ་མངོན་སུམ་པ་ཅིག་ཡོང་ནི་ཡོང་བསྡད་ཀྱི་ཡོད་རེད། དེ་ཡོང་བ་དེ་ད་སྔོན་གྱི་ལས་འཕྲལ་གྱི་རྐྱེན་ག་རེ་ཡིན་ནའི་ཡོང་གི་ཡོད་རེད། དེ་ཡོང་བའི་སྐབས་ལ་ལམ་སང་རང་གཅེས་འཛིན་གྱིས་ད་ངའི་ན་ཚ་དེ་ག་རེ་བྱེད་དགོས་ཡིན་ན་བསམ་པའི་བསམ་བློ་དེ་ཕར་དོར་ནས། ཨ་ནི་ལམ་སང་ད་ག་ངའི་ན་ཚ་འདིས་སེམས་ཅན་གཞན་གྱི་སྡུག་བསྔལ་གྱིས་གོས་ཆོད་པར་གྱུར་ཅིག་གྱུར་པར་ཤོག་བསམ་པའི་དེ་འདྲས་ཀྱི་དེ་ནི་བསམ་པ་དེ་བཏང་ངེས་ཡིན་ན་དེ་ལམ་གཏོང་རེད་ཟེར་བ་དེ་གསུང་གི་ཡོད་ས་རེད། དེ་ཡིན་དུས་དེ་ནི་ལྔ་པ་ལམ་གཏོང་ཟེར་ཡ་དེ་རྒྱུ་མཚན་དེ་འདྲའི་འདྲ་པོ་ཅིག་ལ་གསུང་གི་ཡོད་ས་རེད། རྡོ་རྗེའི་གསུང་ཟེར་ད། བྱང་ཆུབ་སེམས་དཔའ་ལ་གནོད་པ་བྱས་པས་བདེ་བར་འདྲེན་མི་སྲིད་བྱ་བ་འདི་བཞུགས་ས། སེམས་དཔར་གནོད་བྱས་བདེ་བར་མི་འདྲེན་ཞིང་གསུང་ཡ་དེ་ཡིན་པ་རེད། ད་དེ་ལ་བྱང་ཆུབ་སེམས་དཔའ་བརྩེ་བ་ཆེན་པོའི་བདག་ཉིད་ཡིན་ཏེ། དགྲ་གཉེན་གཉིས་མཉམ་པའི་རྗེས་སུ་འཛིན་དགོས་པས། དགྲ་གཉེན་གཉིས་མཉམ་པར་རྗེས་སུ་འཛིན་དགོས་པས་ཟེར། ད་བྱང་ཆུབ་སེམས་དཔའ་གཅིག་གི་ངོས་ནས་ཞུས་པ་ཡིན་ན། འདི་དགྲ་རེད་ཟེར་ནས་ཕར་བསྐྱུར་ཡག་གཅིག་དང་འདི་གཉེན་རེད་ཟེར་ནས་ཚུར་བསྡུ་ཡག་ཅིག་མེད་པ་ཡིན་པ་རེད། དགྲ་གཉེན་ཐམས་ཅད་མཉམ་པའི་རྗེས་སུ་འཛིན་དགོས་ཀྱི་རེད། དེ་ཡིན་དུས་ཙང་ནས་དེ་ནི་རང་ལ་ཕན་འདོགས་མཁན་གྱི་གཉེན་དང་གནོད་སྐྱེལ་མཁན་གྱི་དགྲ་གཉིས་ལས་ཁྱད་ཀྱི་ཡོད་མ་རེད། སྡུད་པ་ལས། གལ་ཏེ་སེམས་ཅན་ལ་ལས་ཙན་དན་ཕུར་མ་ལ། རབ་གུས་བྱང་ཆུབ་སེམས་དཔའ་ལ་ནི་ཉུག་བྱེད་ན། འགའ་ཞིག་མེ་མདག་མགོ་ལ་འཐོར་བྱེད་གཉིས་ཀ་ལ། འདི་ཡི་མཉམ་ཞིང་སྙོམས་པའི་སེམས་ནི་བསྐྱེད་པར་བྱ་ཟེར་ཏེ། ད་ཅིག་སེམས་ཅན་འགའ་ཞིག་གིས་དེ་ནི་ཁོང་ལ་ཡང་ཅིག་ཙན་དན་གྱི་ཕུར་མ་ལ་སོགས་པ་དེ་འདྲས་ཀྱི་ཅིག་བྱུག་པ་བྱས་ན་ཡང་འདྲ། འགའ་ཞིག་གིས་ཅིག་མགོ་ལ་མེ་མདག་འཐོར་ནས་ད་དེ་འདྲས་ཀྱི་གནོད་པ་བྱེད་ཀྱི་ཡོད་ན་ཡང་འདྲ། བྱང་ཆུབ་སེམས་དཔའ་ཁོ་རང་གི་ཐུགས་རྒྱུད་ཀྱི་ངོས་ནས་བཤད་ན་ཡིན་ན་མཉམ་པའི་བསམ་པ་རེད་གསུང་གི་ཡོད་ས་རེད། ཞེས་དང་སྤྱོད་འཇུག་ལས། བདག་ལ་བརྟེན་ནས་གང་དག་ལ། ཁྲོའམ་དད་པའི་སེམས་བྱུང་བ། དེ་ནི་རྟག་ཏུ་དེ་དག་གི། དོན་ཀུན་རྟག་ཏུ་འགྲུབ་གྱུར་ཅིག་ཅེས་གསུངས་པས་ཟེར། ད་ང་ལ་བརྟེན་ནས་དེ་ཁ་ཤས་ཀྱིས་ཁྲོའམ་ཁྲོ་བའི་བསམ་པ་བྱུང་ནའི་འདྲ། དད་པའི་བསམ་པ་བྱུང་ནའི་ཡང་ག་རེ་ཡིན་ན་ཡང་དེ་དག་རྟག་ཏུ་ཁོ་རང་གི་དོན་ཐམས་ཅད་འགྲུབ་པའི་རྒྱུ་རུ་འགྱུར་བར་ཤོག་གསུངས་ཡོད་རེད་བ། ཉེ་རིང་མེད་པའི་རྗེས་སུ་འཛིན་པས་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཡིན། དེས་ན་རྒྱུ་མཚན་དེས་ན་བྱང་ཆུབ་སེམས་དཔའ་ལ་མཆོད་པ་དང་བསྙེན་བཀུར་གྲུབ་ན་ལྟ་སྨོས་ཀྱང་ཅི་དགོས་ཏེ། གནོད་པ་སྐྱེལ་ཡང་དེའི་རྒྱུས། གནོད་པ་སྐྱེལ་བ་དེའི་རྒྱུས། དེ་ནི་བདེ་བར་འབྲེལ་བར་འགྲོ་བས། ད་ལྟར་དངོས་སུ་སེམས་ཅན་འདུལ་བའི་སྐལ་བ་དང་མི་ལྡན་པ་རྣམས་ཐབས་ཀྱིས་འདྲེན་འཇོག་པར་མཛད་དེ། ཐབས་ཀྱི་འབྲེལ་བ་འཇོག་པར་མཛད་པ་དེ་ལ་བཟང་འབྲེལ་དང་། ངན་འབྲེལ་གཉིས་ལས་བཟང་འབྲེལ་ནི་དགེ་བས་འབྲེལ་དགོས་ཏེ་ཟེར། ད་བཟང་འབྲེལ་དགེ་བ་ལ་བརྟེན་ནས་འབྲེལ་གྱི་རེད་བ། སེམས་ཅན་སྐལ་མེད་རྣམས་ལ་དགེ་སེམས་སྐྱེ་བར་དཀའ་བས་ཟེར། ད་སེམས་ཅན་ལས་དང་སྐལ་བ་དམན་པ་དེ་གས་ལ་དགེ་བའི་སེམས་པ་ནི་སྐྱེ་ཡག་ཁག་པོ་རེད། དེ་འདྲ་ཡིན་དུས་ད་བཟང་འབྲེལ་མི་འབྱུང་བས། འོ་ན་བཟང་འབྲེལ་མི་འབྱུང་ན་བཞག་པས་ཆོག་གམ་སྙམ་ན། དེ་མི་ཆོག་སྟེ། ད་དེ་ལ་བཟང་འབྲེལ་ནི་སྒྲུབ་ཐུབ་ཀྱི་མི་འདུག་ད་དེ་གཡུག་ཞོག་བསམ་ན་དེ་ཆོག་གི་མ་རེད། དེ་བྱས་ན་སེམས་ཅན་བློས་སྤངས་པར་འགྲོ་བས། དུས་རེ་ཞིག་ན་འདུལ་དགོས། འདུལ་བ་ལ་ད་ལྟ་འབྲེལ་བ་མེད་ན། ཕྱིས་འཕྲིན་ལས་ཀྱི་འཇུག་སྒོ་མི་འབྱུང་བས་འབྲེལ་བ་ཞིག་ཅིས་ཀྱང་དགོས་པ་ལགས། དགེ་བའི་སེམས་ནི་ཁོ་ལ་མི་སྐྱེ་བས་ད་ལྟ་སྐྱེ་བ་མེད། ཡུལ་བྱང་ཆུབ་སེམས་དཔའ་དེ་ལ་གནོད་པ་ཞིག་བྱས་པས་དུས་ཕྱིས་ཀྱི་འབྲེལ་བར་འགྲོ་སྟེ། གནོད་པ་བྱས་པའི་རྗེས་ལ་བྱང་ཆུབ་སེམས་དཔའི་འཕྲིན་ལས་ཀྱི་འཇུག་སྒོ་འབྱུང་ན་དེ་ཐར་པའི་ས་ལ་འགོད་པ་ཡིན་ཏེ། སྤྱོད་འཇུག་ལས། གང་ལ་གནོད་པ་བྱས་ཀྱང་དེར་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་ཕྱག་འཚལ་ལོ་ཞེས་པ་དང་། འཇིག་རྟེན་མགོན་པོ། ཕོངས་པར་གྱུར་ཀྱང་ཤིན་ཏུ་མི་གཏོང་ཞིང་། གནོད་པར་གྱུར་ཀྱང་ཐུགས་རྗེས་དེར་འབྲེལ་བ། ཞེས་གསུངས་པས་རྒྱལ་པོ་དཔའ་བོས་བྱིན་ལྟ་བུ་ཡིན་ཅེས་ཟེར། ད་འདི་བྱས་ཙང་བྱང་ཆུབ་སེམས་དཔའ་ལ་ཡང་དེ་ནི་སྤྱིར་བཏང་གི་གནོད་པ་བྱས་པ་ཡིན་ན་ཡང་དེའི་འབྲས་བུ་བདེ་བ་དང་འབྲེལ་བ་རེད་ཟེར་ནས་ད་དེ་འདྲས་ཀྱི་གསུང་མཁན་ཁག་ཅིག་ཡོད་ས་རེད་བ། གསུངས་པ་རེད་གསུངས་རེད། ད་དེ་ཡིན་ན་ཡང་འདི་ལ་ཡང་ད་འཇིག་རྟེན་མགོན་པོའི་དེ་ནི་དགོངས་པའི་ད་ཅིག་དཔྱད་པ་འདྲ་པོ་གནང་ཡོང་དུས་རྩ་ནས་དེ་ནི་བྱང་ཆུབ་སེམས་དཔའ་རྣམས་ནི་སེམས་ཅན་ལ་ཕན་བདེའི་ཕྱིར་ཞུགས་པས་གནོད་པ་ཇི་ཙམ་བྱས་ཀྱང་གནོད་པ་བྱས་པ་ཙམ་དུ་ལྷག་པར་དུ་ཐུགས་ཀྱིས་མི་གཏོང་ཞིང་བརྩེ་བ་ཆེན་པོས་འཛིན་པར་བྱེད་པའི་གནད་ཀྱིས་བརྩེ་བའི་བདག་ཉིད་ཅན་གྲུབ་པ་དེ་ལ་གནོད་པ་བྱས་ན། བྱམས་ལ་སྙིང་རིང་བྱས་པས། བྱམས་ལ་སྙིང་རིང་བྱས་པའི་འབྲས་བུ་ཚེ་འདིར་མ་ཐོབ་ཙམ་འབྱུང་ན་ཕྱི་མ་འབྲས་བུ་མི་ཟད་པ་འབྱུང་སྟེ། ཞེ་སྡང་གི་བསམ་པ་ངན་པ་ཇི་ཙམ་སྐྱེས་པ་དེའི་གྲངས་ཀྱིས་བསྐལ་པར་སེམས་ཅན་དམྱལ་བར་འདོད་དགོས་ཏེ་ཟེར། ད་བྱས་ཙང་བྱང་ཆུབ་སེམས་དཔའ་ལ་ཡང་གནོད་པ་བྱས་ན་བདེ་བ་འགྲིག་གི་མ་རེད། བུ་མོ་ཡེ་ཤེས། བུ་མོ་ཡེ་ཤེས་ལྡན་གྱི་ལེའུ། གཅིག་ལ་གཅིག་གིས་གནོད་སེམས་བྱས་པ་ན། ད་བྱང་ཆུབ་སེམས་དཔའ་གཅིག་གིས་གཅིག་གིས་གནོད་སེམས་བྱས་པ་ན་སྦྱིན་པས་མི་སྐྱོབ། ཚུལ་ཁྲིམས་མི་སྐྱོབ་སྟེ། བསམ་གཏན་མི་སྐྱོབ། སངས་རྒྱས་མཆོད་པས་མིན་ཞེས་སོ། སྤྱོད་འཇུག་ལས་ཀྱང་། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། ངན་སེམས་ཅུང་ཟད་སྐྱེད་པར་བྱེད་ན་ཡང་། ངན་སེམས་སྐྱེས་པའི་གྲངས་ཤིག་བསྐལ་པ་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། འོང་ཟེར་ནས་ད་འདིའི་དཔེར་ན་སྤྱོད་འཇུག་ནང་ལས། བྱང་ཆུབ་སེམས་དཔའ་ལ་ངན་སེམས་སྐྱེས་པ་ཡིན་ན་ངན་སེམས་སྐྱེས་པའི་དེའི། ད་ངན་སེམས་སྐྱེས་པའི་དེའི་གྲངས་ནང་བཞིན་རེད་བ། སྐད་ཅིག་གི་གྲངས་ནང་བཞིན་དེ་ནི་བསྐལ་པ་བར་དུ་དམྱལ་བ་ལ་གནས་དགོས་ཀྱི་རེད་ཟེར་ནས་ཐུབ་པས་གསུངས་ཡོད་རེད་གསུངས་འདུག་ཨང་གསུངས་རེད། འོན་ཏེ་གང་ཞིག་ཡིད་རབ་དང་བྱེད་ན་ཟེར། ད་ཡིན་ན་ཡང་ཐོག་མར་བྱང་ཆུབ་སེམས་དཔའ་དེ་ལ་གནོད་སེམས་ཤིག་སྐྱེས་པ་ཡིན་པ་བྱས། ད་ཡིན་ན་ཡང་ཁོ་རང་རྗེས་སུ་དེ་ནི་འགྱོད་པ་འདྲ་པོ་སྐྱེས། ཡིད་རབ་ཏུ་དང་བའི་སྒོ་ནས་དད་པ་བྱས་པ་ཡིན་ན་དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ་ཟེར། དེ་ནི་བས་ཅིག་དང་བའི་བསམ་པ་སྐྱེས་པ་ཡིན་ན་ཨ་ནི་གོང་དུ་ངན་སེམས་སྐྱེས་པའི་ད་ཉེས་པ་དེ་ལས་ལྷག་གི་དེ་ནི་བས་དགེ་བ་འཕེལ་གྱི་རེད་གསུངས་ཡོད་རེད་བ། ཞེས་བྱང་ཆུབ་སེམས་དཔའ་གང་གིས། བྱང་ཆུབ་སེམས་དཔའ་གང་གིས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོའམ་བརྙས་པའི་སེམས་སྐྱེས་པས། ཇི་སྙེད་ཀྱི་བསྐལ་པར་ཟེར། ད་དུས་ཇི་སྙེད་ཀྱི་བསྐལ་པར་སེམས་ཅན་དམྱལ་བ་རྣམས་སུ་གོ་ཆ་བགོ་བར་བྱའོ་ཞེས་གསུངས་པས། སྤྲེའུ་བྱང་ཆུབ་སེམས་དཔའི་དབུ་ལ་རྡོ་བརྒྱབ་པ་ལྟ་བུ་ཡིན། ད་འདི་གཤམ་ལ་མི་དགེ་གླེང་གཞི་ནང་ལ་ཡོང་གི་ཡོད་ས་རེད། དེས་ན་གནོད་པའི་རྒྱུ་བདེ་བར་འདྲེན་མི་སྲིད་གསུངས། གནོད་པའི་རྒྱུ་བདེ་བར་འདྲེན་གྱི་མ་རེད། འཕགས་པ་སངས་རྒྱས་མེ་དཔུང་པའི་མདོ་ལས། འདི་ལྟ་བུ་ལ་དགོངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས། ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་མིག་ཕྱུང་བ་བས། བྱང་ཆུབ་སེམས་དཔའ་ལ་གཤེ་བར་བྱེད་པའི་བསམ་པས་ལྟ་བར་བྱེད་པ་ཉེས་པ་ཆེ་བར་གསུངས་པ་ཡིན། གནོད་པ་བྱས་པ་ཉེས་པ་ཆེ་བ་ཙམ་དུ། གནོད་པ་བྱས་པ་ཉེས་པ་ཆེ་བ་ཙམ་དུ་མཆོད་པ་བྱས་ན་དེའི་ཕན་ཡོན་ཆེ་སྟེ། སྤྱོད་འཇུག་ལས། བྱང་ཆུབ་སེམས་དེ་ཁྱད་པར་འཕགས་པ་ལ། མེ་ཏོག་ཙམ་ཞིག་ཕུལ་ཞིང་གཏོར་ན་ཡང་། བསྐལ་པར་མི་ཟད་གཏེར་གྱི་མཆོག་ཡིན་པས། བསོད་ནམས་རྒྱ་མཚོ་འདོད་པས་བཀུར་སྟི་བྱོས། ཞེས་གསུངས་པས། དེ་ལ་བྱང་ཆུབ་སེམས་དཔའ་དེ་ལ་མཆོད་པ་བྱས་ན་དེ་བཞིན་གཤེགས་པ་རྣམས་ལ་ཡང་བཀུར་སྟི་བྱས་པར་འགྱུར་ཏེ། སྤྱོད་འཇུག་ལས། བདེ་བར་གཤེགས་པ་གང་ཞིག་མཆོད་བྱེད་དང་། དེ་ལ་གང་ཞིག་ཕྱག་ཀྱང་འཚལ་འདོད་པ། དེང་འདིར་བདེ་གཤེགས་སྲས་རྣམས་མཆོད་པར་བྱ། དེ་ནི་རྒྱལ་བ་རྣམས་ལ་མཆོད་པའི་མཆོག་ཅེས་གསུངས་པས། དེས་ན་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་སྐྱབས་མགོན་མཆོག་དམ་པ་དེ་རྣམས་ལ་རབ་ཏུ་གུས་པའི་ཚུལ་གྱིས་བསྔགས་པ་བརྗོད་པ་ཤིན་ཏུ་རིགས་པ་ཡིན་ཏེ། ད་བྱང་ཆུབ་སེམས་དཔའ་རྣམས་ལ་ཡང་དེ་ནི་ངན་པར་ད་ཚིག་ངན་པ་ལ་སོགས་པ་དེ་འདྲ་མ་བརྗོད་པའི་ཐོག་ནས་བསྔགས་པ་བརྗོད་པ་དེ་ཤིན་ཏུ་འོས་ཤིང་རིགས་པ་རེད་ཟེར། དེ་ཉིད་ལས། ཕན་བཏགས་ལན་ལྡོན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་འོས་ན། མ་བཅོལ་ལེགས་པར་བྱེད་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། ད་ང་རང་ཚོ་འཇིག་རྟེན་འདིའི་སྐབས་ལ་ཅིག་སོ་སོ་སྔས་མ་ཅིག་སོ་མི་གཞན་ལ་ཕན་བཏགས་པ། ཕན་བཏགས་པ་དེ་ལ་ཚུར་ཅིག་དྲིན་ལན་འཇལ་བྱས་ལན་ལྡོན་མཁན་དེ་ཚོ་ལ་ད་མི་འདི་ད་དངོས་གནས་བྱས་པ་ཤེས་ཀྱི་དྲིན་གཟོ་བ་མི་ཡ་རབས་ཅིག་རེད། ཡག་པོ་རེད་བྱས་ནས་ང་རང་ཚོ་བསྔགས་ཀྱི་རེད་བ། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ལ་ང་ཚོས་ཕར་འདི་གནང་རོགས་བྱེད་ཟེར་ཞུས་ཡོད་མ་རེད་དེ། ཨ་ནི་མ་བཅོལ་ལེགས་པར་བྱེད་པ་ཡི། དེ་ཁོ་རང་རང་བཞིན་གྱི་ངང་ནས་ཨ་ནི་སེམས་ཅན་རྣམས་ལ་ཡང་ཕན་བདེ་སྒྲུབ་ཡག་གི་དེ་ལྟ་བུའི་བྱང་ཆུབ་སེམས་དཔའ་རྣམས་ལ་བསྔགས་པ་བརྗོད་པ་ན་ཨ་ནི་བས་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་འབྱུང་བ་དེ་སྨོས་ཅི་དགོས་ཏེ་སྨོས་མི་དགོས་པ་རེད། ཞེས་གསུངས་པ་ཡིན་པ་འདྲ། བྱང་ཆུབ་སེམས་དཔའ་རྣམས་ལ་བསྔགས་པ་བརྗོད་ན། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱང་མཉེས་པར་འགྱུར་ཞིང་། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་བསྔགས་པ་བརྗོད་པ་ཡང་འགྱུར་བས། བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱ། དད་པའི་རྒྱུ་གནོད་པ་མ་ཡིན་པའི་ཕྱིར། གནོད་པའི་རྒྱུ་དད་པར་འབྲེལ་བྱ་བ། ལོགས་ཤིག་འདི་ལྟ་བུ་རྗེས་སུ་མི་འབྲང་། བྱས་ཙང་། དད་པའི་རྒྱུ་གནོད་པ་མ་ཡིན་པའི་ཕྱིར་ཟེར། ད་འདི་སྐོར་འདི་གསུངས་པ་རེད། དད་པའི་རྒྱུ་གནོད་པ་མ་རེད་བ། གནོད་པ་འདི་དད་པའི་རྒྱུ་ལ་འགྲོ་གི་མ་རེད། གནོད་པ་འདི་ཁོ་བྱ་བ་ངན་པ་ཅིག་ཡིན་དུས་དེའི་འབྲས་བུ་དེ་སྡུག་བསྔལ་ཡོང་གི་རེད་བ། དེ་ཡིན་དུས་གནོད་པའི་རྒྱུ་དད་པར་འབྲེལ་བྱ་བ། ལོགས་ཤིག་འདི་ལྟ་བུ་རྗེས་སུ་མི་འབྲང་། རྒྱལ་པོ་དཔའ་བས་བྱིན་ནི། གནོད་པའི་རྒྱུ་དད་པར་འབྲེལ་བ་མ་ཡིན་ཏེ་ཟེར། ད་རྒྱལ་པོ་དཔའ་བྱིན་གྱི་གླེང་གཞིའི་ཐོག་ནས་གསལ་བཤད་གནང་གི་ཡོད་རེད། གནོད་པའི་རྒྱུ་དད་པར་འབྲེལ་བ་མ་ཡིན་ཏེ། མེ་ཏོག་ཟླ་མཛེས་ལ་ངན་སེམས་སྐྱེས་ནས་བཀྲོངས་པས་རྣམ་པར་སྨིན་པ་བྱུང་བར་གསུངས་ཏེ་ཟེར། ད་འདི་གླེང་གཞི་རྒྱས་པ་འདི་གཤམ་ལ་ང་ཚོ་གསལ་བྱེད་ཀྱི་ནང་ལ་ཡོང་གི་འདུག་ད་གླེང་གཞི་ནང་ལ་ཡོང་གི་འདུག་ཏིང་ངེ་འཛིན་རྒྱལ་པོ་ལས། འཕགས་པ་ཀུན་དགའ་བོ་བཅོམ་ལྡན་འདས། བྱང་ཆུབ་སེམས་དཔའ་ཆེན་པོ་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་ཡས་པ་སྤྱོད་པ་དག་ལག་པ་དང་རྐང་པ་དང་རྣ་བ་དང་སྣ་བཅད་པ་དང་མིག་ཕྱུང་བ་དང་མགོ་དང་ལུས་ཡན་ལག་བཅད་པར་འགྱུར། སྡུག་བསྔལ་ཞིང་རྣམ་པ་སྣ་ཚོགས་མྱོང་བར་འགྱུར་ཞིང་བླ་ན་མེད་པའི་བྱང་ཆུབ་ལས་ཀྱང་ཉམས་པར་མི་འགྱུར་བ། རྒྱུ་དང་རྐྱེན་གང་ལགས་ཞུས་པས། ང་སྔོན་རྒྱལ་པོ་དཔའ་བས་བྱིན་དུ་སྐུ་སྐྱེ་བ་བཞེས་པའི་དུས་སུ། བདག་ཅག་གི་སྟོན་པ་འདི་རྒྱལ་པོ་དཔའ་བས་བྱིན་གྱི་སྐུ་སྐྱེ་བ་བཞེས་པ་ཡིན་པ་རེད་བ། དེའི་ཚེ། སེམས་དཔའ་མེ་ཏོག་ཟླ་མཛེས་བཀྲོངས་པའི་ལས་ཀྱི་རྣམ་པར་སྨིན་པས། བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པའི་དུས་ཚུན་ཆད་དུ་ལྷག་མ་དང་བཅས་པ་ཇི་ལྟར་མྱོང་བའི་ཚུལ་དང་། ད་སྡིག་པའི་ལྷག་མ་དང་བཅས་པ་དེ་ཇི་ལྟར་མྱོང་བའི་ཚུལ་དང་། སྔར་སྡིག་པའི་ལས་རྔམ་པོ་ཆེ་བྱས་པ་དེ་ལས་ཕྱིས་འགྱོད་པ་དྲག་པོ་སྐྱེས་ནས་དེའི་སྐུ་གདུང་བརྩིགས་ཏེ། སྐུ་གདུང་དེ་སྤྱན་སྔར་ལོ་སྟོང་ཕྲག་བྱེ་བ་95ལྔའི་བར་དུ་མཆོད་པས་མཆོད་ཅིང་། ཉི་མ་གཅིག་ལ་ཡང་ལན་གསུམ་དུ་སྡིག་པ་བཤགས་ཏེ། ཚུལ་ཁྲིམས་རྣམ་པར་དག་པ་བསྲུངས་ཀྱང་སྡུག་བསྔལ་སྣ་ཚོགས་ཉམས་སུ་མྱོང་བར་གྱུར་ཏེ། ཇི་སྐད་དུ། སྐྱེ་བོ་དེ་ཡི་མཆོད་རྟེན་བྱས་ནས་སུ། འདི་ལ་ངས་ནི་མཆོད་པ་བྱ་ཞེས་ཟེར། མེ་ཏོག་ཕྲེང་བ་མར་མེ་བྱུག་པ་དང་། གདུགས་དང་རྒྱལ་མཚན་བ་དན་ཐོགས་ནས་སུ། རྒྱལ་པོ་དེ་ནི་སིལ་སྙན་སྟོང་ཐོགས་པ། བྱེ་བ་ཁྲག་ཁྲིག་དག་ནི་བྱེད་དུ་བཅུག་ཉི་མ་གཅིག་ལ་རྒྱལ་པོས་དུས་གསུམ་དུ། དགེ་སློང་དེ་ཡི་མཆོད་རྟེན་དེའི་དྲུང་དུ། སྡིག་པ་སྔོན་བྱས་ཅུང་ཟད་ཅི་བྱས་པ། དེ་ཚེ་དུས་གསུམ་དུ་ཡང་ཤིན་ཏུ་བཤགས། ལོ་སྟོང་བྱེ་བ་ཕྲག་ནི་95ལྔར། ཉེས་པ་བྱས་པ་དག་ནི་རབ་བཤགས་ཏེ། ཕྱིས་ཀྱང་ཚུལ་ཁྲིམས་དམ་པ་མ་རལ་བསྲུངས། རྣམ་པར་དག་ཅིང་གཙང་ལ་དྲི་མ་མེད། ལོ་སྟོང་བྱེ་བ་ཕྲག་ནི་65ལྔར། གསོ་སྦྱོང་དག་ནི་དེ་ཚེ་རབ་གསོས་ཀྱང་། དེ་ནི་དེ་ཚེ་བདག་གི་ལུས་ཞིག་ནས། མནར་མེད་མི་བཟད་པ་ནི་དེར་ལྟུང་འགྱུར། འདོད་ཕྱིར་སྙིང་རྗེ་མེད་པའི་ལས་བྱས་པས། ད་འདོད་ཆགས་ཀྱི་གཞན་དབང་དུ་གྱུར་ནས་འདོད་པའི་སེམས་ཀྱི་སྒོ་ནས་དེ་ནི་དེའི་ཕྲག་དོག་སྐྱེས། དེ་ནི་དེ་འདྲས་ཀྱི་སྙིང་རྗེ་མེད་པའི་ལས་བྱས་པ་རེད་བ། ད་དེ་ཡིན་དུས་ལས་བྱས་པས་སྡུག་བསྔལ་མང་པོ་དག་ཀྱང་མྱོང་བར་འགྱུར། སངས་རྒྱས་བྱེ་བ་སྟོང་ཕྲག་95། དེ་ཚེ་བདག་གིས་དེ་དག་མ་མཉེས་བྱས། ལོ་སྟོང་བྱེ་བ་ཕྲག་ནི་95ལྔར། དེ་ཡི་ཚེ་ན་ང་ནི་ལོང་བར་འགྱུར། བསྐལ་པ་བྱེ་བ་ཁྲག་ཁྲིག་62། སྔོན་ཆད་ང་ཡི་མིག་ཀྱང་བཅར་བར་གྱུར། བསྐལ་པ་བྱེ་བ་ཁྲག་ཁྲིག་ཕྲག་སྟོང་དག། ཤིན་ཏུ་དམའ་བར་ང་ཡི་མིག་ཕྱུང་འཕྲོག། མགོ་དང་རྣ་བ་དག་ནི་རྐང་ལག་བཅད། བསྐལ་པ་ཁྲག་ཁྲིག་མཐའ་ཡས་བཅད་པར་འགྱུར། བསྐལ་པ་དག་ནི་བྱེ་བ་ཁྲག་ཁྲིག་ཏུ། མི་འགྱུར་བ་དང་བསྐལ་པ་གཞན་དུ་ཡང་། འཁོར་བའི་སྡུག་བསྔལ་དག་གིས་རབ་སྤྱོས་ཤིང་། སྡུག་བསྔལ་སྣ་ཚོགས་ཡུན་རིང་མྱོང་བར་འགྱུར། སྡིག་པའི་ལས་རྣམས་བྱས་པས་འཁོར་བ་ན། ཡུན་རིང་སྡུག་བསྔལ་ཤིན་ཏུ་མྱོང་བར་འགྱུར། དེ་ཕྱིར་བྱང་ཆུབ་ཞི་བ་གསོད་འདོད་པ། སྲིད་པ་གསུམ་དུ་སྡིག་པ་མི་བྱའོ། རྒྱལ་པོ་མཆོག་གིས་སྔོན་གྱི་ལས་བཤགས་ཀྱང་། སྔ་མའི་ཉེས་བྱས་རྣམས་ལས་དེ་མ་ཐར། མི་བཟད་གཟུགས་ཀྱི་ལས་རྣམས་སྔར་བྱས་པ། དེ་བཞིན་དམྱལ་བ་མི་བཟད་མནར་མེད་སོང་། ང་ཡི་རྣ་བ་དེ་བཞིན་རྐང་ལག་བཅད། བསྐལ་པ་མཐའ་ཡས་མང་པོར་སྣ་ཡང་བཅད། སྤྱོད་པ་སྤྱད་ཚེ་མཚོན་ཆ་འཇིགས་ཐོགས་ནས། འདེབས་བྱེད་ནན་གྱིས་ང་ཡི་མིག་ཀྱང་ཕྱུང་། བྱང་ཆུབ་ཕྱིར་ནི་མགོ་ལག་ལུས་བཅད་དང་། བུ་དང་ཆུང་མ་རང་གི་མིག་དང་ཤ། རྐང་ལག་དགའ་བའི་སེམས་ཀྱིས་ཡོངས་བཏང་ཀྱང་། སྔོན་གྱི་སྡིག་པའི་ལས་ནི་ཟད་མ་གྱུར། ཀུན་དགའ་བོ་དེ་ལྟར་བསྐལ་པ་མཐའ་ཡས་སྤྱད། ཀུན་དགའ་དེ་ལྟར་བསྐལ་པ་མཐའ་ཡས་སྤྱད། སངས་རྒྱས་དཔལ་སྟུག་དཔག་ཏུ་མེད་པ་མཐོང་། བྱང་ཆུབ་སྤྱོད་མཆོག་དེ་ནི་སྤྱོད་པ་ན། དེ་ཚེ་སྡུག་བསྔལ་འདི་དག་མངོན་མྱོང་འགྱུར། ཅེས་གསུངས་པས། ད་རྒྱལ་པོ་དཔའ་སྦྱིན་གྱིས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ལ། དེ་ནི་ཅིག་མེ་ཏོག་ཟླ་མཛེས་ཀྱིས་ཆོས་སྟོན་པའི་སྐབས་ལ། དེ་ནི་རྒྱལ་པོ་བཙུན་མོ་ལ་སོགས་པ་འདི་གིས་ཉན་བསྡད་པ་ཡིན་དུས། དེ་ནི་རྒྱལ་པོས་དེ་ལ་ཡང་དེ་ནི་པའི་སེམས་ནང་ལ་ཕྲག་དོག་གི་བསམ་པ་དང་། དེ་ནི་མ་རུངས་པའི་བསམ་པ་སྐྱེས་ནས། དེ་ནི་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཀྱི་དབུ་དང་ཡན་ལག་ཨེ་ནི་ཅིག་རྐང་ལག་ལ་སོགས་པ་འདི་ག་རེ་རེ་ནས་བཅད་བྱས། དེ་ལྟ་བུའི་མཚམས་ལས་མ་བྱས་པ་བསམ་གྱིས་ལས་ཚ་པོ་ཅིག་བསགས་པ་ཡིན་པ་རེད་བ། དེ་བསགས་པ་ལ་བརྟེན་ནས་དེ་ནས་རྒྱལ་པོ་དཔའ་བ་སྦྱིན་དེ་དེ་ནི་ཁོ་རང་གི་སྐབས་དེ་དུས་དེ་ནི་གཞུག་གུ་འགྱོད་པ་དྲག་པོ་སྐྱེས། ཨ་ནི་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཀྱི་སྐུ་གདུང་དེ་ཡར་བཞེངས། དེ་ནི་སྐུ་གདུང་དེ་མཆོད་རྟེན་བཞེངས་ནས། ཨ་ནི་དེ་ལ་ཡང་དེ་ནི་ཉིན་རེ་རེ་ལ་ཐེངས་གསུམ་རེ་བཤགས་པ་བྱེད་ཡག་དང་། དེ་ནི་ཅིག་མེ་ཏོག་དང་མཆོད་པ་ལ་སོགས་པའི་ཕུལ་ནས། དེ་འདྲས་ཀྱི་དེ་ནི་པའི་འགྱོད་པ་བསམ་གྱིས་མི་ཁྱབ་པ་ཅིག་མཆོད་པ་དཔག་ཏུ་མེད་པ་ཕུལ། དེ་འདྲས་བྱས་པ་རེད་དེ། ཡིན་ན་ཡང་ཁོ་རང་གིས་དེ་ནི་བྱང་ཆུབ་སེམས་དཔའ་དེ་ལ་ཡང་དེ་འདྲས་ཀྱི་ཨ་ནི་དེ་ནི་དབུ་དང་ཡན་ལག་ལ་སོགས་པ་བཅད་པའི་དེའི་ཉེས་པ་དེ་དེ་ནི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་པ་དེ་འདྲས་བྱུང་སོང་ཟེར། ད་ཡིན་ན་ཡང་ཁོ་རང་གི་རྗེས་སུ་བྱང་ཆུབ་སེམས་དཔའ་དེ་ལ་ཡང་ཨ་ནི་འགྱོད་བཤགས་བྱས་པ་དང་སྐུ་གདུང་བཞེངས་པ་ལ་སོགས་པ་དེ་འདྲས་ཀྱི་མཐུ་ལ་བརྟེན་ནས་དེ་ནི་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཐོབ་ཡོད་རེད་བ། དེ་ཡིན་དུས་རྒྱུ་མི་དགེ་བ་ལ་འབྲས་བུ་སྡུག་བསྔལ་འབྱུང་བ་གཤིས་དང་བབ་ཡིན་ཟེར། ད་བྱེད་དུས་ཙ་ནས་ད་འཇིག་རྟེན་མགོན་པོའི་དགོངས་པ་འདི་རྒྱུ་འབྲས་གཤིས་བབ་འདི་རྟེན་འབྲེལ་གྱི་གནད་ཡིན་དུས། འདི་ལ་སུས་ཀྱང་ཅིག་ད་བཟོ་བཅོས་འདྲ་པོ་རྒྱག་ཡ་ཡོད་མ་རེད། དེ་ཡིན་དུས་རྒྱུ་མི་དགེ་བ་ཅིག་བསགས་པ་ཡིན་ན་དེའི་འབྲས་བུ་སྡུག་བསྔལ་འབྱུང་བ་དེ་ཁོ་རང་གི་གཤིས་དང་བབ། ད་ཁོ་རང་ཆོས་ཉིད་ཅིག་རེད། ཡིན་དུས་ཙ་ནས་ད་ཡང་ཁོ་རང་གིས་བཤགས་པ་བྱས་པ་དང་མཆོད་རྟེན་བཞེངས་པ་དང་ཅིག་དེ་འདྲས་ཀྱི་དེ་ནི་མཆོད་པ་ཕུལ་བ་ལ་སོགས་པ་དེ་རྒྱུ་དགེ་བ་ཅིག་ཡིན་པ་ཡིན་དུས། དེ་ནི་དགེ་བའི་དེ་ལ་བརྟེན་ནས་ཁོ་རང་གི་ཅིག་སྡིག་པའི་འབྲས་བུ་དེ་གས་དེ་ནི་མྱུར་དུ་དག་འགྲོ་བ་དང་། ཨེ་ནི་མཐར་དངོས་གནས་ཁོ་རང་ཡང་བླ་ན་མེད་པའི་བྱང་ཆུབ་ཐོབ་བྱེད་ཀྱི་རྒྱུ་རུ་འགྱུར་ཡག་ལ་སོགས་པ་དེ་འདྲས་ཀྱི་དགེ་བ་ཅིག་ཡོང་གི་ཡོད་ཡིན་པ་རེད་བ། དེ་ནི་ཡིན་དུས་ད་རྒྱུ་མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་བ་གཤིས་དང་བབ་ཡིན། དེ་ལྟར་ན་གནོད་པའི་རྒྱུ་བདེ་བར་འབྲེལ་བ་མ་ཡིན་ཟེར། ད་བྱས་ཙང་བྱང་ཆུབ་སེམས་དཔའ་ལ་གནོད་པ་བསྐྱལ་ན་དེ་ནི་བདེ་བ་ཡོང་གི་རེད་ཟེར་ཡག་གི་དེའི་གོ་བ་དེ་ཏོག་ཙམ་ཆ་ཚང་བ་ཅིག་ལོན་མ་ལོན་པའི་རྟགས་རེད། གནོད་པ་བྱས་པ་དེ་བདེ་བ་འབྲེལ་ཐུབ་ཀྱི་མ་རེད། འགྱོད་པ་སྐྱེས་ནས་མི་དགེ་བའི་ལས་ཚན་པོ་ཆེ་དེ་བཤགས་པ་དང་ཟེར། ད་རེད། འགྱོད་པ་སྐྱེས་ནས་མི་དགེ་བའི་ལས་ཚན་པོ་ཆེ་དེ་ལ་བཤགས་པ་བྱས་པ་དང་། ཕྱིས་མི་བྱེད་པར་དམ་བཅའ་བྱས་ཤིང་གཉེན་པོ་མཐུ་ཆེན་པོ་ལ་གནས་པ་དེ་ལས་བསགས་པ་ཡིན་པས། འགྱོད་པ་སྐྱེས་པ་དང་ཕྱིས་དད་པར་གྱུར་པ་ཞིག་འོང་བ་དེའི་མཐུ་ལ་བརྟེན་ནས། ད་འདི་ག་རེ་ཟེར་ན་འགྱོད་པ་སྐྱེས་པ་དང་དད་པར་གྱུར་པ་དེ་གས་དེ་ཨེ་ནི་གཤིས་ཀྱི་དགེ་བ་ཡིན་དུས་ཙང་ནས་དེའི་མཐར་ཨེ་ནི་འབྲས་བུ་བདེ་བ་ཐོབ་པར་འགྱུར་བར་གསུངས་པ་རེད། དེ་ཡིན་པ་རེད། རྡོ་རྗེའི་གསུང་ད་10པ་དེ། དགེ་མི་དགེ་འབྲས་བུ་ངེས་པར་སོ་སོར་འབྱུང་བྱ་བ་འདི་ཞུ། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་ནས། ལེགས་པར་གསུངས་པའི་ཆོས་ཀྱི་འཁོར་ལོ་བསྐོར་བས། ཆོས་དེ་ཉམས་སུ་ལེན་པའི་དགེ་འདུན་དང་དཀོན་མཆོག་གསུམ་འཇིག་རྟེན་དུ་བྱོན་པ་ལ། དེ་མ་དད་ཕུན་ཚོགས་མུ་བཞིར་བྱུང་སྟེ་ཟེར། ད་འདི་ལ་ཡང་སྤྱིར་བཏང་གི་སངས་རྒྱས་ལ་དད་པ་དང་མ་དད་པ་ལ་སོགས་པ་ཨེ་ནི་དེ་གས་ལ་ཡང་འཕེན་པ་དང་རྫོགས་པ་མུ་བཞི་འབྱུང་གི་རེད། འཕེན་བྱེད་དགེ་བས་འཕངས་ནས་རྫོགས་བྱེད་མི་དགེ་བས་རྫོགས་པ་དང་། འཕེན་བྱེད་མི་དགེ་བས་འཕངས་ནས་རྫོགས་བྱེད་དགེ་བས་རྫོགས་པ་དང་། འཕེན་བྱེད་ཀྱང་དགེ་བས་འཕངས་ནས་རྫོགས་བྱེད་ཀྱང་དགེ་བས་རྫོགས་པ་དང་། འཕེན་བྱེད་ཀྱང་མི་དགེ་བས་འཕངས་ནས་རྫོགས་བྱེད་ཀྱང་མི་དགེ་བས་རྫོགས་པ་སྟེ་མུ་བཞི་ཡིན། ད་འདི་ལ་ཡང་ཞིབ་ཕྲ་བྱས་ནས་གསུངས་ཡོང་གི་འདུག་ཞིབ་ཕྲ་བྱས་གསུངས་ཡོང་དུས་ཙ་ནས་ད་འཕེན་རྫོགས་ཀྱི་མུ་བཞི་པོ་དེ་ལ་དེ་ནི་དང་པོ་འཕེན་བྱེད་དགེ་བས་འཕངས་ནས་རྫོགས་བྱེད་མི་དགེ་བས་རྫོགས་པ་ཟེར་ཡ་དེ་ལ་ཡང་དང་པོ་དཀོན་མཆོག་གསུམ་ལ་དད་གུས་ཀྱིས་བསྟེན་ཅིང་བཏུད་དེ། ཕྱིས་མ་དད་ན་ངན་སོང་དུ་ལྟུང་བ་ལེགས་པའི་སྐར་མའང་ཟེར། ད་འཕེན་བྱེད་དགེ་བས་འཕངས་ཟེར་ཡ་དེ་དང་པོ་ད་དཔེར་ན་དགེ་བ་བྱས་རེད་བ། དད་པ་བྱས། ཨ་ནི་རྫོགས་བྱེད་མི་དགེ་བས་རྫོགས་པ་ཟེར་དུས་ཨ་ནི་གཞུག་གུ་དེ་ལོག་ལྟ་སྐྱེས། དེ་ནི་མི་དགེ་བ་བྱས་ཡ་དེ་འདྲའི་གི་ཐོག་ནས་ཨ་ནི་ཚེ་རྫོགས་པ་ཡིན་ན་ད་དེ་ནི་འཕེན་བྱེད་དགེ་བས་འཕངས་ནས་རྫོགས་བྱེད་མི་དགེ་བས་རྫོགས་པ། ད་དེ་ལ་དཔེར་ན་མཚན་གཞི་འདྲ་པོ་བཞག་པ་ཡིན་ན་ཨ་ནི་ངན་སོང་དུ་ལྟུང་བ་དགེ་སློང་ལེགས་པའི་སྐར་མའམ་བྲམ་ཟེ་ཨོ་ཏ་ལའི་བུ་སྟེ་ཟེར། ད་འདི་དང་པོའོ་གསུངས་རེད་བ། ད་དང་པོ་མཚན་གཞི་འདྲ་པོ་ཅིག་ལ་དཔེ་འདྲ་པོ་འདི་བཞག་གནང་བ་རེད། ད་འཕེན་བྱེད་མི་དགེ་བའི་ཕ་ནི་རྫོགས་བྱེད་དགེ་བས་རྫོགས་པ་ཟེར་ཡ་དེ། ཨེ་ནི་དང་པོ་དཀོན་མཆོག་གསུམ་ལ་མ་དད་མ་གུས་པ་ཚོགས་མ་ཡིན་པ་བསགས་ནས། ཕྱིས་དད་པ་ཐོབ་པས་མཐོ་རིས་དང་ཐར་པ་ཐོབ་པ། རྒྱལ་པོ་མ་སྐྱེས་དགྲའམ་རྒྱལ་པོ་དཔའ་བས་བྱིན་ནམ། ཁྱིམ་བདག་སྦེད་པས་ལྟ་བུ་སྟེ། ད་དེ་གཉིས་པ་དེ་རེད་གསུངས་འདུག་གཉིས་པ་ཟེར་བྱས། འོ་ད་དེ་འཕེན་བྱེད་ཀྱང་དགེ་བས། དེ་རེད། འཕེན་བྱེད་མི་དགེ་བའི་ཕ་ནི་རྫོགས་བྱེད་དགེ་བས་རྫོགས་པ་དེ། ད་གསུམ་པ་དེ་འཕེན་བྱེད་ཀྱང་དགེ་བས་ཕ་ནི་རྫོགས་བྱེད་ཀྱང་དགེ་བས་རྫོགས་པ་ཟེར་ཡ་དེ། དང་པོར་ཡང་དཀོན་མཆོག་གསུམ་ལ་དད་ཅིང་གུས་ལ། བར་དང་ཐ་མར་ཡང་དད་ཅིང་གུས་པས་ཐར་པ་ཐོབ་པ། རྒྱལ་པོ་གཟུགས་ཅན་སྙིང་པོ་ལྟ་བུ་སྟེ་ཟེར། ད་འཕེན་རྫོགས་གཉིས་ཆ་དགེ་བ་ཡིན་པ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་ལྟ་བུ་རེད། འཕེན་བྱེད་ཀྱང་མི་དགེ་བའི་ཕ་ནི་རྫོགས་བྱེད་ཀྱང་མི་དགེ་བས་རྫོགས་པ་དེ་སུ་རེད་ཟེར་ན། དང་པོ་ཡང་དཀོན་མཆོག་གསུམ་ལ་དད་གུས་མེད་པ་དང་། བར་དང་ཐ་མར་ཡང་དད་གུས་མེད་པས་དམྱལ་བར་སོང་བ་དང་ལྷས་བྱིན་ལྟ་བུ་དེ་བཞི་པ་ཡིན་པས། དེ་ལྟར་ན་རྒྱུ་འབྲས་མ་ངེས་པ་འཆོལ་བ་ཅན་དུ་འབྱུང་བ་ཡིན་ཟེར། ད་རྒྱུ་འབྲས་བྱས་ཙང་འཕེན་བྱེད་དང་རྫོགས་བྱེད་ཀྱི་ཁྱད་དེ་ལ་བརྟེན་ནས་རྒྱུ་འབྲས་ཁོ་འཆོལ་བསྡད་པ་འདྲ་བོ་ཅིག་ད་སྣ་རི་བུ་ཚོ་རེ་ཅིག་ཡོང་སྲིད་པ་རེད་ཟེར། ད་དེ་འདྲས་ཅིག་གསུང་མཁན་ཁག་ཅིག་ཡོད་རེད་གསུངས་པ་འདྲ་ཡིན་ཅིག་ཟེར། འདིར་ཞལ་སྔ་ནས་བཞི་པོ་དེ་ལ་ཕྱི་མ་གཉིས་པོ་དེ་ཁོ་ན་ཞིག་ཡིན་པའི་དོན་ས། ད་ཕྱི་མ་གཉིས་པོ་དེ་དེ་ཡིན་པ། ད་དང་པོ་དེ་འཕེན་བྱེད་ཀྱང་དགེ་བས་ཕ་ནི་རྫོགས་བྱེད་ཀྱང་དགེ་བས་རྫོགས་པ་དེ་ད་ག་རང་རེད། འཕེན་བྱེད་ཀྱང་མི་དགེ་བས་ཕ་ནི་རྫོགས་བྱེད་ཀྱང་མི་དགེ་བས་རྫོགས་པ་དེ་ངན་སོང་འགྲོ་ཡ་ལ་སོགས་པ་དེ་ཡོང་ཡ་དེ་ད་ག་རེད། འདི་ད་འཇིག་རྟེན་མགོན་པོའི་དགོངས་པ་ནི་འདི་དེ་རེད་གསུངས་པ་རེད། གོང་མ་འཕེན་རྫོགས་གོ་ལོག་པ་འདི་གཉིས་གཏན་ནས་མི་སྲིད་དེ་ཟེར། ད་འཕེན་བྱེད་དགེ་བས་ཕ་ནི་རྫོགས་བྱེད་མི་དགེ་བས་རྫོགས་པ་དང་། འཕེན་བྱེད་མི་དགེ་བས་ཕ་ནི་རྫོགས་བྱེད་དགེ་བས་རྫོགས་པ་ཟེར་མཁན་འདི་གོ་ལོག་འདི་གཏན་ནས་མི་སྲིད་པ་རེད། དེ་ལྟར་གནས་དང་གནས་མ་ཡིན་པའི་མཁྱེན་པའི་ཡེ་ཤེས་ཀྱི་གནད་ཀྱིས་རྒྱུ་འབྲས་མ་འདྲེས་པར་ངེས་པ་ཅན་དུ་སོ་སོར་འབྱུང་གསུངས། དེ་ཡང་རྒྱུ་ས་བོན་ནས་ལ་འབྲས་བུ་ཡང་ནས། ད་རྒྱུ་ས་བོན་མར་ནས་བཏབ་ན་ཡང་འབྲས་བུ་སྐྱེ་ཡ་དེ་ནས་སྐྱེ་གི་རེད་བ། ས་བོན་སྲན་མ་ལ་འབྲས་བུ་ཡང་སྲན་མ་དང་འདྲ་བར་ཟེར། ད་མར་སྲན་མ་ཅིག་བཏབ་ན་ཡར་ཡང་སྲན་མ་སྐྱེ་གི་རེད། དེ་ཡིན་དུས་རྒྱུ་དགེ་བ་ལ་འབྲས་བུ་མཐོ་རིས་དང་ཐར་པ་བདེ་ལེགས། རྒྱུ་མི་དགེ་བ་ལ་འབྲས་བུ་འཁོར་བ་དང་ངན་སོང་གི་སྡུག་བསྔལ་དུ་ངེས་པས། འཕེན་བྱེད་དགེ་བས་འཕངས་ན་ནི་ལམ་དང་འབྲས་བུ་ཡང་དགེ་བ་འབའ་ཞིག་གིས་རྫོགས། འཕེན་བྱེད་མི་དགེ་བས་འཕངས་ན་ནི་ལམ་དང་འབྲས་བུ་ཡང་མི་དགེ་བ་འབའ་ཞིག་གིས་རྫོགས་ཏེ། ལས་སྐལ་ཡང་ཕྱིས་ལོག་པར་བལྟས་པའི་རྣམ་སྨིན་གྱིས་དམྱལ་བར་སོང་བས། དང་པོ་དད་གུས་ཀྱིས་རབ་ཏུ་བྱུང་བའི་འབྲས་བུས་དུས་རེ་ཞིག་ན་དམྱལ་བ་ནས་ཐོན་ཐར་པ་ཐོབ་པའི་སྐབས་འོང་བར་གསུངས་པ་དང་ཟེར་རེད། ད་དཔེར་ན་ལས་སྐལ་ལྟ་བུ་ཡིན་ན་ཡང་དེ་ནི་ལས་སྐལ་དེ་དང་པོ་འཕེན་བྱེད་དགེ་བ་དང་རྫོགས་བྱེད་མི་དགེ་བ་ཆགས་འགྲོ་དུས་དེ་དཔེ་མཚོན་ལ་དེ་བཞག་པ་རེད་བ། རེད། དེ་ཡིན་ནའི་དཔེར་ན་ལས་སྐལ་ཁོ་རྫོགས་བྱེད་མི་དགེ་བས་རྫོགས་པ་ཡིན་དུས་ཙང་ནས་དམྱལ་བ་ལ་སྐྱེས་པ་རེད། ཡིན་ནའི་ཁོ་རང་ཡང་དང་པོ་ཨ་ནི་ད་ཅིག་དད་པ་དང་བསྟན་པ་ལ་དད་པ་ལ་སོགས་པ་དེ་འདྲའི་བྱས་པ་དེའི་མཐུ་ལ་བརྟེན་ནས་མཐར་ངན་སོང་དམྱལ་བ་ནས་ཐོན་པ་དང་ཐར་པ་ཐོབ་པའི་སྐབས་འོང་བར་དེ་འདྲ་ཅིག་ཡོད་པར་གསུངས་ཡོད་རེད། བྲམ་ཟེ་ཨོ་ཏ་ལ་ཡང་ཚོགས་བསགས་པ་དང་བསམ་པ་ངན་པ་གཉིས་ཀྱིས་འབྲས་བུ་སོ་སོར་འབྱུང་བ་ཆོས་ཉིད་ཡིན། ད་དེ་འབྲས་བུ་སོ་སོར་འབྱུང་བ་དེ་ཆོས་ཉིད་རེད་གསུངས་པ་འདྲ། རྒྱལ་པོ་མ་སྐྱེས་དགྲ་ཡང་དང་པོ་དཀོན་མཆོག་གསུམ་ལ་མ་དད་པའི་མཚམས་མེད་བྱས་ཀྱང་ཕྱིས་དཀོན་མཆོག་གསུམ་ལ་ཚད་མེད་པའི་དད་པ་ཐོབ་ནས་སྟོབས་བཞིའི་སྒོ་ནས་བཤགས་པས་ལས་ངན་པ་རྣམས་སྲབ་ཅིང་ཟད་པར་གྱུར་ནས། རྒྱུ་འབྲས་ཀྱི་རིགས་མི་འདོར་བའི་ཕྱིར་ཟེར། ད་རྒྱུ་འབྲས་ཀྱི་རིགས་མི་འདོར་བ་གསུང་ཡ་དེ་དཔེར་ན་དགེ་བ་ལ་བརྟེན་ནས་བདེ་བ་ཡོང་ཡ་དང་མི་དགེ་བ་ལ་བརྟེན་ནས་སྡུག་བསྔལ་ཡོང་ཡ་དེ་ཁོ་རྒྱུ་འབྲས་ཀྱི་རིགས་ཅིག་རེད་གསུང་གི་རེད། དེ་རིགས་མི་འདོར་བའི་ཕྱིར་ན་རྣམ་པར་སྨིན་པ་ས་བོན་གྲུང་པོ་ཙམ་ལྟ་བུ་ཞིག་མྱོང་དགོས་པས། དེའི་ལུས་ལ་འབྲུམ་བུ་མེ་དབལ་ནག་པོ་རིགས་ཀྱིས་ཐེབས་ནས། མ་ག་དྷའི་ས་ཕྱོགས་ཐམས་ཅད་རྣག་དྲིས་ཁྱབ་པ་དང་། མ་སྐྱེས་དགྲའི་འགྱོད་པ་བསལ་བ་ལས་ཚེའི་དུས་བྱས་ནས་སེམས་ཅན་དམྱལ་བར་པུཎ་ཌ་རི་ཀ་དར་གྱི་ཕོ་ལོང་བརྡབས་པ་ཙམ་གྱི་ཡུན་གྱིས་སྐྱེས་པར་གསུངས་པ་ཡིན། དེ་ཉིད་ལས། ཡང་དེ་ཉིད་ལས་མཐུན་པའི་ཆོས་ལ་བཟོད་པ་ཐོབ་པ་ནི་ཟེར། ད་མ་སྐྱེས་དགྲ་འགྱོད་བཤགས་ཕུལ་ནས་དེ་ནི་མཐུན་པའི་ཆོས་ལ་བཟོད་པ་ཐོབ་ནས་གསུངས་ཡོང་དུས། དེ་ནི་འདི་བཟོད་པ་ཐོབ་ཡག་གི་རྒྱུ་རྐྱེན་ག་རེ་རེད་ཟེར་ན། ཨེ་ནི་སྔོན་སངས་རྒྱས་བྱེ་བ་ཕྲག་72་ལ་ཚོགས་བསགས་པའི་དེའི་འབྲས་བུ་ཡིན་པར་གསུངས་ཟེར། དེ་ནི་རྒྱལ་པོ་མ་སྐྱེས་དགྲ་དེ་སྐྱེ་བ་སྔོན་མ་ཨེ་ནི་ཅིག་སངས་རྒྱས་བྱེ་བ་ཕྲག་72་ལ་དེ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཡོད་རེད་ཟེར། དེ་འདྲ་ཡིན་དུས་བསོད་ནམས་བསགས་པའི་མཐུ་ལ་བརྟེན་ནས་ཁོ་རང་ཨེ་ནི་མི་དགེ་བའི་ཆོས་ལ་བཟོད་པ་ཐོབ་པ་དེ་འདྲ་བྱུང་བ་རེད་གསུངས་པ་ཡིན་པ་འདྲ། ཟླ་བ་སྒྲོན་མ་ལས། རྒྱལ་པོ་དཔའ་བས་བྱིན་ཡང་སྔ་མ་མི་དགེ་བའི་འབྲས་བུ། ལོ་སྟོང་ཕྲག་བྱེ་བ་95་ལ་སོགས་པར་སྡུག་བསྔལ་ཉམས་སུ། ཕྱིས་སྐུ་གདུང་བརྩེགས་ཏེ་སྟོབས་བཞིའི་སྒོ་ནས་བཤགས་པ་དང་མཆོད་པ་བྱས་པ་རྣམས་སངས་རྒྱས་པའི་རྒྱུ་རྐྱེན་དུ་སོང་། ཁྱིམ་བདག་དཔལ་སྦས་ཀྱང་དེ་དང་འདྲ་སྟེ། གཤིས་དང་བབས་ཀྱིས་རྒྱུ་འབྲས་སོ་སོར་སྨིན་པ་ཡིན། དེ་ལྟར་ན་དགེ་སེམས་བསྐྱེད་ཙམ་ནས་འཕེན་བྱེད་དེ་སོང་བའི་གནད་ཀྱིས་རྫོགས་བྱེད་ཀྱང་དགེ་བས་རྫོགས་པར་འོང་ལ། མི་དགེ་བའི་སེམས་བསྐྱེད་ཙམ་ན་འཕེན་བྱེད་དེ་སོང་བའི་གནད་ཀྱིས་རྫོགས་བྱེད་ཀྱང་མི་དགེ་བས་རྫོགས་པ་ཆོས་ཉིད་ཡིན། ལར་འདུས་བྱས་མི་རྟག་པའི་གནད་ཀྱིས་སྔ་དྲོ་རེ་རེ་ལ་དགེ་མི་དགེའི་རྟོག་པ་དུ་མ་སྐྱེ་བས་རྟོག་པ་སྔ་ཕྱི་གཉིས་ལས་སྔ་མ་འགགས། ཕྱི་མ་སྟོབས་སུ་གྱུར་པས་དེ་ལྟ་བུ་རྣམས་འབྱུང་བ་ཡིན་ཏེ། དོན་འདི་ལ་དགོངས་ནས་དཔལ་ཕྲེང་གིས་ཞུས་པའི་མདོ་ལས། དགེ་བའི་སེམས་ཀྱང་སྐད་ཅིག་མ། མི་དགེའི་སེམས་ཀྱང་སྐད་ཅིག་མ་ཞེས་གསུངས་པས། རྒྱུ་འབྲས་སྐད་ཅིག་མའི་འཁོར་ལོ་ཡིན། འོ་ན་བཅོམ་ལྡན་འདས་ཀྱིས་འདྲེས་མའི་ལས་ཞེས་གསུངས་པ་དེ་ཅི་ལྟ་བུ་ཡིན་སྙམ་ན། ད་ནི་འདྲེས་མའི་ལས་ཟེར་མཁན་ཅིག་གསུངས་འདུག་པ་དེ་ག་རེ་རེད་ཟེར་ན། དེ་ནི་ཡུད་ཙམ་མམ་ཆུ་ཚོད་གཅིག་ཙམ་ལོངས་པ་ཡན་ཆད་ཀྱི་ཡུན་ལ་ལྟོས་ནས་གསུངས་པ་ཡིན་ལ། སྐད་ཅིག་མ་ལ་དེ་ལྟ་བུ་གསུངས་པ་ནི་མ་ཡིན་ཏེ། རབ་ཏུ་བྱུང་བའི་གཞི་ལས། གནས་པའི་གྲོང་གི་ཤན་པ་དང་། སྨད་འཚོང་མ་དང་དེ་ཉིད་ལས། སངས་རྒྱས་འོད་སྲུང་གི་དགེ་འདུན་རྣམས་ལྟ་བུ་ཡིན་ཏེ། ད་འདི་གའི་གཤམ་ལ་གླེང་གཞིའི་ནང་ལ་ཡོང་གི་ཡོད་ས་རེད། གནས་པའི་གྲོང་གི་ཤན་པ་དང་སྨད་འཚོང་མ། སངས་རྒྱས་འོད་སྲུང་གི་དགེ་འདུན་དེ་ལྟ་བུ་རྣམས་ཡིན་པས། རྒྱུ་འབྲས་རིགས་མི་འདོར་བ་སོ་སོར་འབྱུང་བ་སྟེ། རིགས་སྐད་ཅིག་མ་དང་པོ་དེ་ལ་དགེ་བའི་སེམས་ཀྱང་བྱུང་། དེ་འགགས་ནས་སྐད་ཅིག་གཉིས་པ་ལ་མི་དགེ་བའི་སེམས་ཀྱང་འབྱུང་བར་གསུངས། འདྲེས་མ་ཞེས་བྱ་བ་ནི་རྡེའུ་དཀར་ནག་ལྷན་ཅིག་ཏུ་སྤུངས་པ་ལྟར་རགས་རིམ་ཙམ་ལ་དགོངས་པ་ཡིན། བྱས་ཙང་འདྲེས་མའི་ལས་གསུང་ཡག་འདི་ད་སྤྱིར་བཏང་གི་ཁོ་རགས་པའི་རྣམ་པ་ཙམ་ཅིག་ལ་དགོངས་ནས་ད་ནི་གསུངས་པ་རེད་ཟེར། དེ་དེ་འདྲས་གསུང་གི་ཡོད་པ་འདྲ། ད་དཔེ་འདྲ་པོ་ཆ་བཞག་ན་ད་ནི་ང་རང་ཚོ་ནང་སེམས་ཀྱི་ཚུལ་བརྟག་དཔྱད་འདྲ་པོ་ཞིག་བཏང་པ་ཡིན་ན། ང་རང་ཚོ་སེམས་འདི་ལས་དེ་ནི་དགེ་བའི་བསམ་པ་སྐད་ཅིག་མ་དེ་འདྲའི་རྟག་ཏུ་རྟག་ཏུ་སྐྱེ་གི་ཡོད་རེད། ཡང་སེ་ཡང་སེ་སྐྱེ་གི་ཡོད་རེད་བ། དེ་ནང་བཞིན་གྱི་ཡང་དཔེར་ན་མི་དགེ་བའི་བསམ་པ་དེ་ཚོ་ཡང་ཨེ་ནི་ཡང་སེ་ཡང་སེ་སྐྱེ་གི་ཡོད་རེད་བ། དེ་འདྲ་ཡིན་དུས་དཔེར་ན་ཉི་མ་གཅིག་གི་དུས་ཚོད་ཀྱི་ནང་ལ་ཆ་མཚོན་ནས་བཤད་པ་ཡིན་ནའི། དཔེར་ན་ཨེ་ནི་ཅིག་དགེ་བའི་བསམ་པ་སྐྱེ་བའི་དུས་ཚོད་ཡང་ཡོད་རེད་ལ། མི་དགེ་བའི་བསམ་པ་སྐྱེ་བའི་དུས་ཚོད་ཡང་ཡོད་རེད། དེ་ཡིན་དུས་དེ་གཉིས་གཉིས་པོ་དེ་དཔེར་ན་རྡེའུ་དཀར་ནག་གཉིས་འདྲེས་བཞག་པ་ལྟ་བུ་ཅིག་རེད། རེད། དེ་ཡིན་ན་ཡང་རྣམ་པར་སྨིན་ཚུལ་གྱི་ཐོག་ནས་བཤད་པ་ཡིན་ན། ཨེ་ནི་དགེ་བའི་བསམ་པ་སྐྱེས་པ་དེ་ལ་བརྟེན་ནས་དགེ་བའི་འབྲས་བུ་སྨིན་ཡག་ཅིག་དང་། མི་དགེ་བའི་བསམ་པ་སྐྱེས་པ་དེ་ལ་བརྟེན་ནས་མི་དགེ་བའི་འབྲས་བུ་སྨིན་ཚུལ་ཅིག་ཡོད་རེད་མ་གཏོགས། ཅིག་གིས་ཨེ་ནི་ཅིག་གི་འབྲས་བུ་འདྲེས་བསྡད་པ་ཅིག་ཡོང་གི་མ་རེད་ཟེར་བ་ད་དེ་ཡིན་པ་རེད། དེ་གསུངས་པ་ཡིན་པ་འདྲ། དེ་ཡིན་དུས་དེ་རགས་རིམ་ཙམ་ལ་དགོངས་པ་ཡིན་ཟེར། བསམ་པ་སྐད་ཅིག་མར་ཕྱེ་ན་རྒྱུ་འབྲས་མ་འདྲེས་པ་སོ་སོར་ངེས་པ་ཅན་དུ་འབྱུང་ཞིང་། ཆུ་དང་འོ་མ་ལྟ་བུ་འདྲེས་པ་ཡང་མཆིས་པ་ཡིན་གསུངས། ད་དཔེར་ན་རྡེའུ་དཀར་པོ་དང་ནག་པོ་ལྟ་བུ་དེ་ཡན་གྱི་ལས་དབྱེ་ཆེན་པོ་རེད་བ། དབྱེ་བ་ཕྱེ་བདེ་པོ་རེད། ད་ཡིན་ན་ཡང་དཔེར་ན་ཆུ་དང་འོ་མ་འདྲེས་བསྡད་པ་ལྟ་བུ་ཡིན་ན་ཡང་ཁོ་རང་འབྱེད་བྱེད་ཀྱི་ཐབས་རེ་དེ་ནི་ངང་པས་ཆུ་ལས་འོ་མ་ལེན་པ་བཞིན་ཟེར་དུས་ཙང་ནས། དེ་ནི་ངང་པས་དེ་ནི་དཔེར་ན་ཆུ་དེ་མ་ལེན་པ་བྱས་འོ་མ་དེ་ལེན། དེ་འདྲ་བྱེད་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་ཁོ་རང་རྩ་བའི་ཨེ་ནི་ཅིག་གནས་སྐབས་ཀྱི་ཐོག་ནས་བཤད་ན་འདྲེས་བསྡད་པ་ལྟ་བུ་ཅིག་ཡིན་ན་ཡང་། ཁོ་རང་པ་ཞིབ་ཕྲའི་ཁོ་རང་རྟེན་འབྲེལ་གྱི་གནད་འགག་རེད་པོ་དེ་ལ་ཡང་ཅིག་ཞིབ་ཕྲ་འདྲ་པོ་དབྱེ་ཞིབ་བྱས་ཡོང་དུས་ཙང་ནས་དེ་ནི་དེ་མ་འདྲེས་བསྡད་པ་ཅིག་ཡོང་སྲིད་ཀྱི་མ་རེད། དེ་ཡིན་པ་འདྲ། ད་རྡོ་རྗེ་གསུང་11་པ་དེ། བྱེད་པའི་རྒྱུ་ལས་བྱང་ཆུབ་ཀྱི་སེམས་འཆོར་མི་སྲིད་བྱ་བ་འདི་ཞུ། དེ་ལ་སྤྱིར་སངས་རྒྱས་ཀྱི་རྒྱུ་ས་བོན་གྲུང་པོ་བྱང་ཆུབ་ཀྱི་སེམས་ཡིན་ལ། དེའི་བསླབ་བྱ་ད་བྱང་ཆུབ་སེམས་དེའི་བསླབ་བྱ་བྱང་ཆུབ་སེམས་དཔའི་སྡེ་སྣོད་དུ་དཔག་ཏུ་མེད་པར་གསུངས་ཀྱང་། ཇོ་བོ་ཆེན་པོས་མདོར་བསྡུས་ནས་བསླབ་བྱ་རྣམ་པ་ལྔར་གསུངས། དེའི་ནང་ནས་ཡ་གྱལ་གཅིག་ནག་པོ་ཆོས་བཞི་སྤོང་ཞིང་དཀར་པོ་ཆོས་བཞི་ལ་སློབ་པ་ཡིན་ལ། ནག་པོ་ཆོས་བཞི་པོ་ལས་གང་རུང་གཅིག་གམ་ཕམ་པ་དང་འདྲ་བའི་ཉེས་བྱས་བཞི། གང་རུང་གཅིག་གམ་སེམས་ཅན་བློས་སྤངས་པའི་ཉེས་པ་བཞི་བྱུང་ན་བྱང་ཆུབ་ཀྱི་སེམས་འཆོར་བ་ཡིན་ཟེར། ད་ནག་པོ་ཆོས་བཞི། མཆོད་འོས་བསླུ་དང་རྒྱུ་མེད་འགྱོད་པ་སྐྱེད། དམ་པར་སྐུར་འདེབས་འགྲོ་ལ་གཡོ་སྒྱུ་སྤྱོད། ད་དེ་ལས་དེ་ལྟ་བུ་དེ་ནག་པོ་ཆོས་བཞི་བྱས། ཨ་ནི་དེ་ལས་ལྡོག་པ་དེ་དཀར་པོ་ཆོས་བཞི་ཟེར། ད་ནག་པོ་ཆོས་བཞི་དང་དཀར་པོ་ཆོས་བཞི། རེད་བ། དེ་ཡིན་དུས་ད་ནག་པོ་ཆོས་བཞི་དེ་སྤྱད་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་འགྲོ་གི་རེད། བྱང་ཆུབ་ཀྱི་སེམས་འདི་འདྲ་ཅིག་གསུངས་པ་ཡིན་པ་འདྲ། འཆོར་བ་ཡིན། འདིར་ཞལ་སྔ་ནས་ཟེར། ད་འཇིག་རྟེན་མགོན་པོའི་དགོངས་པ་ལ། བརྗིད་པའི་རྒྱུར་འགྱུར་བ་ལས་འཆོར་བ་མི་སྲིད་དེ། ད་འདི་ནག་པོ་ཆོས་བཞི་སྤྱད་པའི་བྱང་ཆུབ་སེམས་དཔའ་འདི་རང་གི་སྐྱེ་བ། ད་ཅིག་ང་རང་ཚོ་སྐྱེ་བ་བརྗེས་འགྲོ་དུས་རྩ་ནས་ཨ་ནི་བྱང་ཆུབ་ཀྱི་སེམས་བརྗེད་ཡག་གི་རྒྱུ་ཅིག་ཆགས་འགྲོ་གི་རེད། རེད་མ་གཏོགས་ཅིག་བྱང་ཆུབ་ཀྱི་སེམས་རྩ་བ་ནས་མེད་པ་དེ་ཆགས་ཀྱི་མ་རེད། དེ་གསུང་ཡག་ཅིག་དང་། དེ་ནི་ཁ་ཅིག་གིས་ནག་པོ་ཆོས་བཞི་གང་རུང་སྤྱད་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཤོར་འགྲོ་གི་རེད། བྱང་ཆུབ་ཀྱི་སེམས་མེད་པ་ཆགས་ཀྱི་རེད་གསུང་ཡག་ཅིག་གི་གཞི་མཚོན་འདྲ་པོ་གཉིས་བྱུང་བ་རེད་བ། དེ་ཡིན་དུས་ད་འཇིག་རྟེན་མགོན་པོས་ད་བརྗེད་པ་རེད་མ་གཏོགས་ཅིག་གིས་དེ་ནི་པས་གཏན་ནས་མེད་པ་ཆགས་ཀྱི་མ་རེད་གསུངས་པ་རེད། རྒྱུར་འགྱུར་བས་ན་འཆོར་བ་ནི་མི་སྲིད་དེ། བསོད་ནམས་ཐམས་ཅད་སྡུད་པ་ཏིང་ངེ་འཛིན་གྱི་མདོ་ལས། ད་འདི་ཡང་མདོ་ཡི་ལུང་དགོངས་པ་གཞིར་བཟུང་གི་ཐོག་ནས་མར་འགྲེལ་གནང་གི་ཡོད་རེད་བ། བཅོམ་ལྡན་འདས་ཡུལ་ཡངས་པ་ཅན་ན་བཞུགས་པའི་དུས་སུ། འདི་ཙམ་པའི་དྲི་མ་མེད་པའི་གཟི་བརྗིད་སྟོབས་ཀྱིས་དྲེགས་ནས། འདི་ཙམ་པའི་དྲི་མ་མེད་པའི་གཟི་བརྗིད་དེ་སྟོབས་ཀྱིས་དྲེགས་ནས། བཅོམ་ལྡན་འདས་ལ་སྟོབས་འགྲན་དུ་མཆིས་པ་ལས། བཅོམ་ལྡན་འདས་མི་བཅུའི་སྟོབས་ལས་བྱང་ཆུབ་སེམས་དཔའ་སྲིད་པ་ཐ་མའི་སྟོབས་བཅུའི་བར་དུ་བཅུ་འགྱུར་གྱི་བྱེ་བྲག་གསུངས་པས། ད་བྱང་ཆུབ་སེམས་དཔའི་སྟོབས་འདི་སྤྱིར་བཏང་གི་མིའི་སྟོབས་ཅན་ལས་དེ་ནི་དཔེར་ན་མི་གཞན་གྱི་སྟོབས་བཅུ་དེའི་སྟོབས་བཅུ་ལས་སྟོབས་བཅུ་ཟེར་ན་དེ་ནི་བྱང་ཆུབ་སེམས་དཔའི་སྟོབས་འདི་བསམ་གྱིས་མི་ཁྱབ་པའི་སྟོབས་བཅུའི་འགྱུར་གྱི་དེ་ནི་དེ་འདྲས་ཀྱི་ད་ཁྱད་པར་ཡོད་པ་གསུངས་དུས་ད། དྲི་མ་མེད་པའི་གཟི་བརྗིད་ཟེར་མཁན་དེ་ཁོ་རང་སྟོབས་ཆེན་པོ་ཡིན་བསམ་པའི་དེའི་དྲེགས་པ་དེ་ཆགས་པ་རེད་ཟེར། ང་རྒྱལ་ཆགས་ཏེ། དྲེགས་པ་དང་བྲལ་བའི་བྱང་ཆུབ་ཏུ་སེམས་བསྐྱེད་པ་དང་། བཅོམ་ལྡན་འདས་ཀྱིས་ལུང་བསྟན་པ། འཕགས་པ་མོའུ་འགལ་གྱི་བུས་དེའི་རྒྱུ་མཚན་ཞུས་པ་ལས། འདི་བཅོམ་ལྡན་འདས་འཁོར་བ་འཇིག་གི་བསྟན་པ་ལ་དགེ་སློང་གཅིག་ཏུ་གྱུར་ནས་བྱང་ཆུབ་ཏུ་སེམས་བསྐྱེད་པ་ལ་ནག་པོ་ཆོས་བཞི་སྤྱད་པས། དེ་ནས་དེའི་བར་དུ་བྱང་ཆུབ་ཀྱི་སེམས་བརྗེད་པར་གྱུར་ལ། འདིས་དེའི་ཚེ་བྱང་ཆུབ་ཏུ་སེམས་བསྐྱེད་པས། ངས་ད་ལྟ་ལུང་བསྟན་པ་ཡིན་གསུངས་པ་དང་། མདོ་སྡེ་འདི་ཉིད་དུ། བྱང་ཆུབ་སེམས་དཔའི་ཆོས་བཞི་དང་ལྡན་ན་བྱང་ཆུབ་ཀྱི་སེམས་བརྗེད་པར་འགྱུར་རོ་ཞེས་ནག་པོའི་ཆོས་བཞི་ཚན་བཞིར་གསུངས་པ་དང་། དཀོན་མཆོག་བརྩེགས་པ་ལས་ཀྱང་བརྗེད་པའི་རྒྱུར་གསུངས་ལ། སྡོང་པོ་བརྒྱན་པ་ཡང་། སྡོང་པོ་བརྒྱན་པའི་མདོར་ཡང་བརྗེད་པའི་རྒྱུར་གསུངས་ཏེ། བྱང་ཆུབ་སེམས་ནི་ནམ་ཡང་འཆོར་བར་མི་འགྱུར་རོ་གསུངས། བརྗེད་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་མཐུ་ཆུང་བ་ནི་སྲིད། འཆོར་བ་ནི་ལོག་ལྟ་རྒྱུད་ལ་མ་སྐྱེས་ན་མི་སྲིད་དེ། མི་སྲིད་པའི་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཕལ་པོ་ཆེ་ལས་བྱང་ཆུབ་ཀྱི་སེམས་ནི་རྡོ་རྗེ་ཕ་ལམ་དང་འདྲ་སྟེ། བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་རང་གི་རྒྱུད་ལ་ཅིག་སྐྱེས་པ་ཡིན་ན་དེ་ནི་དེ་གཞན་གྱིས་གཞོམ་མི་ཐུབ་པ་རྡོ་རྗེ་ཕ་ལམ་ལྟ་བུ་ཅིག་རེད། རྡོ་རྗེ་ཕ་ལམ་དང་འདྲ་སྟེ། རྡོ་རྗེ་ཕ་ལམ་འདི་ལུག་ར་མ་གཏོགས་པ་གཞན་གང་གིས་ཀྱང་འཇོམས་པར་མི་ནུས་པ་བཞིན་དུ། ད་རྡོ་རྗེ་ཕ་ལམ་འདི་གཞན་གྱིས་འཇོམས་ཐུབ་ཀྱི་མེད་པ་རེད། ཡིན་ན་ཡང་ལུག་གི་རྭ་ཅོས་འཇོམས་ཐུབ་ཀྱི་ཡོད་ཟེར་བ། དེ་ཡིན་དུས་འཇོམས་པར་མི་ནུས་པ་བཞིན་དུ་རྡོ་རྗེ་ཕ་ལམ་དང་འདྲ་བའི་བྱང་ཆུབ་ཀྱི་སེམས་ཀྱང་ལུག་ར་དང་འདྲ་བའི་ལོག་ལྟ་རྒྱུད་ལ་མ་སྐྱེས་ན་གཞན་གང་གིས་ཀྱང་འཆོར་བར་མི་ནུས། རྡོ་རྗེ་ཕ་ལམ་འདི་གང་གིས་གཏོར་སོང་ཡང་ཕུ་བའི་མེ་དྲོད་ཀྱིས་འཇུ་བར་མི་ནུས་ཏེ། མྱུར་དུ་ཐུར་དུ་འབྱུང་བ་དང་འདྲ་བར། བྱང་ཆུབ་ཀྱི་སེམས་ལན་ཅིག་སྐྱེས་པས་ཀྱང་ལས་དང་ཉོན་མོངས་ཀྱི་མེས་འཇུ་བའམ་ཞུ་བར་མི་ནུས་ཏེ། མྱུར་དུ་སངས་རྒྱས་ཀྱི་སར་འབྱུང་བར་གསུངས་སོ། མི་འཆོར་བའི་རྒྱུ་མཚན་ཡང་། དང་པོ་དམིགས་པའི་སངས་རྒྱས་དེ་བསམ་གྱིས་མི་ཁྱབ་པའི་གནས་ཡིན་པས་ཟེར། ད་འདི་ཡང་རྒྱུ་མཚན་གཞན་དག་ཅིག་གིས་ད་ཅི་མདོ་ཡི་ལུང་གི་དགོངས་པ་བྱས་ནས་ད་བྱང་ཆུབ་ཀྱི་སེམས་དེ་མི་འཆོར་བའི་རྒྱུ་མཚན་དེ་གསུངས། ད་དང་པོ་ཡང་གཉིས་པ་མི་འཆོར་བའི་རྒྱུ་མཚན་གཞན་ཅིག་ག་རེ་ཟེར་ན། དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྐབས་ལ་དམིགས་པའི་སངས་རྒྱས་དེ་བསམ་གྱིས་མི་ཁྱབ་པའི་གནས་ཡིན་པས། དེ་ལ་དམིགས་ནས་ནང་པ་ལ་མེ་ཏོག་གཅིག་ཙམ་འཐོར་བ་དེ་ཡང་དགེ་བའི་རྩ་བ་དེ་མཐར་མ་ཕྱིན་པར་སྡུག་བསྔལ། མཐར་མ་ཕྱིན་པར་སྡུག་བསྔལ་གྱི་མཐར་ཕྱིན་པར་གསུངས་པ་དང་། སྡུག་བསྔལ་གྱི་མཐར་སྡུག་བསྔལ་གྱི་ཕ་རོལ་ཏུ་ཕྱིན་པར་གསུངས་པ་དང་། ད་དཔེར་ན་སངས་རྒྱས་ལ་དམིགས་ནས་མེ་ཏོག་གཅིག་འཐོར་བ་ཡིན་ན་ཡང་ཨེ་ནི་དེའི་དགེ་བའི་རྩ་བ་དེ་མ་རྫོགས་ཀྱི་བར་དུ་ཨེ་ནི་དེ་མངོན་དུ་གྱུར་ཐུབ་ཀྱི་ཡོད་རེད་གསུངས་པ་རེད། ད་དགེ་བའི་རྩ་བ་དེ་མཐར་ག་རང་གི་དམིགས་པ་གང་ཡིན་པ་དེ་ལ་མངོན་དུ་འགྱུར་ཐུབ་པ་ཡིན་དུས་སངས་རྒྱས་མ་ཐོབ་ཀྱི་བར་དུ་དཔེར་ན་དགེ་བའི་རྩ་བ་དེ་ཡང་དེ་ནི་བར་མ་ཐོག་ཏུ་ཆུད་མི་ཟ་བ་ཡིན་ན་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་དེ་བས་ཀྱང་བཤད་མི་དགོས་པ་རེད་གསུང་གི་ཡོད་པ་འདྲ། གཉིས་པ་ཞིང་སངས་རྒྱས་ལ་དམིགས་པའི་དགེ་བའི་རྩ་བ་ཅུང་ཟད་ཀྱང་། འཁོར་བའི་བདེ་སྐྱིད་ཀྱི་བར་མ་དོར་ཟད་པར་མི་ནུས་ཏེ། གཉིས་པ་འདི་ང་རང་ཚོ་སངས་རྒྱས་ལ་དམིགས་པའི་དགེ་རྩ་ཅུང་ཟད་ཅིག་བསགས་པ་ཡིན་ནའི་དེ་ཡིན་ནའི་གནས་སྐབས་འཁོར་བའི་བདེ་སྐྱིད་ཙམ་གྱིས་རྫོགས་ཐུབ་ཀྱི་མ་རེད། ཁོ་ག་རེ་ཟེར་ན་དམིགས་སའི་ཡུལ་དེ་སངས་རྒྱས་ལ་དམིགས་པ་ཡིན་དུས། མཐར་ཐུག་སངས་རྒྱས་ཀྱི་སའི་བར་དུ་ཆུད་མི་ཟ་བར་འབྱུང་བར་གསུངས་པ་དང་ཟེར། རྒྱུ་མཚན་གཉིས་གསུངས། ད་གསུམ་པ་སེམས་ཅན་ཐམས་ཅད་ལ། དེ་བཞིན་གཤེགས་པའི་སྙིང་པོ་གདོད་མ་ནས་དག་པའི་ཆོས་ཅན་དུ་ཡོད་པས། བདག་པོ་འདིས་དབང་བྱས་པ་དང་ཟེར། ད་དེ་ཡིན་དུས་ད་སྤྱིར་བཏང་ང་རང་ཚོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་མཁན་དེ། དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ་ལ་བརྟེན་ནས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡོད་རེད། དེ་ཡིན་དུས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡག་དེ་བདེ་བར་གཤེགས་པའི་སྙིང་པོ་ད་རིགས་རྒྱས་ཡག་གི་ད་རྒྱས་འགྱུར་གྱི་རིགས་ལྟ་བུ་ཅིག་རེད་པ། དེ་ཡིན་དུས་ད་དེ་ལྟ་བུ་རང་བཞིན་གནས་རིགས་དེ་དང་པོ་ནས་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་འཆོར་མི་སྲིད་པའི་རྒྱུ་མཚན་གཅིག་དེ་རེད་གསུང་གི་ཡོད་པ་འདྲ། བཞི་པ་སེམས་བསྐྱེད་པའི་བསླབ་བྱ། དགེ་བའི་ལས་ཅི་རིགས་བགྱིས་ཀྱང་། འཇུག་སྡོམ་དུ་འགྱུར་བའི་གནད་ཀྱིས་དགེ་བ་ཅུང་ཟད་ཀྱང་མཐར་བྱང་ཆུབ་ཏུ་གཞོལ་བར་གསུངས་པ་དང་། གསུངས་པ་དང་རྒྱུ་མཚན་བཞི་པོ་འདི། ད་དགེ་བའི་ལས་ག་རེ་བསགས་པ་ཡིན་ནའི་འཇུག་པ་བྱང་ཆུབ་སེམས་ཀྱི་སྡོམ་པའི་ངོ་བོ་ལ་འགྱུར་འགྲོ་གི་ཡོད་རེད། དེ་ཡིན་དུས་མཐར་ཐུག་འབྲས་བུ་བྱང་ཆུབ་ཏུ་གཞོལ་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་ད་ལྟ་གོང་གི་རྒྱུ་མཚན་རྣམ་པ་བཞི་པོ་འདི་དང་ཨ་ནི་ཅིག་བཅོམ་ལྡན་འདས་ཀྱིས་གསུངས་པའི་ལུང་གི་དགོངས་དོན་དེ་གས་དེ་ཚོའི་ཕྱོགས་འདྲ་བོ་ཅིག་བསྒྲིགས་ཡོང་དུས་ཙང་ནས། དེ་ནས་ད་བྱང་ཆུབ་སེམས་ནི་བརྗེད་ལས་འཆོར་མི་སྲིད་ཟེར་བྱས་ནས། ད་དཔེར་ན་ད་ལྟ་ནག་པོ་ཆོས་བཞིའི་ནང་ནས་གང་རུང་ཞིག་འགལ་བ་ཡིན་ན། དེ་བྱང་ཆུབ་སེམས་དེ་བརྗེད་པའི་རྒྱུ་གཅིག་ལ་ནི་འགྲོ་གི་རེད་མ་གཏོགས་བྱང་ཆུབ་སེམས་རྩ་བ་ནས་མེད་པ་ཆགས་ཀྱི་མ་རེད། བྱང་ཆུབ་སེམས་རྩ་བ་ནས་མེད་པ་ཆགས་ཡག་དེ་ད་ལོག་ལྟ་སྐྱེས་ན་དེ་ནི་བྱང་ཆུབ་ཀྱི་སེམས་དེ་འཆོར་འགྲོ་གི་རེད། དེ་མེད་ན་འཆོར་གྱི་མ་རེད་གསུངས་པ་ཡིན་པ་འདྲ། བདག་ཅག་རྣམས་ཀྱིས་སྤྱིར་བསླབ་བྱ་ལྔ་ལ་ཅི་ནུས་པར་བསླབ་པར་བྱེ་བྲག་ནག་པོ་ཆོས་བཞི་པོ་འདི་རྒྱུད་ལ་མ་འབྱོར་བར་བྱ་གསུངས། ད་རྡོ་རྗེ་གསུང་12པ། སྒྲིབ་པ་གསུམ་ཉོན་མོངས་པའི་སྒྲིབ་པ་བྱ་བ་འདི་ཞུ། ད་སྒྲིབ་པ་རྣམ་གསུམ་ཉོན་མོངས་སྒྲིབ་པར་བྱེད་གསུང་ཡག་གི་ད་འདིའི་དོན་དག་དེ་ཡིན་པ་རེད། དེ་ལ་སྤྱིར་ཐམས་ཅད་མཁྱེན་པའི་ཡེ་ཤེས་ལ། ཐམས་ཅད་མཁྱེན་པའི་ཡེ་ཤེས་ལ་སྒྲིབ་པར་བྱེད་པ་ལ་དཔག་ཏུ་མེད་ཀྱང་བསྡུ་ན་གསུམ་དུ་འདུས་ཏེ་རྒྱུད་བླ་མ་ལས། ཉོན་མོངས་ཤེས་བྱ་སྙོམས་འཇུག་གི། སྒྲིབ་གསུམ་ལས་ནི་ངེས་གྲོལ་ཏེ། ཞེས་གསུངས་པས། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་སྙོམས་འཇུག་གི་སྒྲིབ་པ་དང་གསུམ་ཡིན། ད་སྤྱིར་བཏང་ང་རང་ཚོ་སྒྲིབ་པ་ངོས་བཟུང་ཚུལ་དེ་ལ་ཉོན་སྒྲིབ་ཟེར་མཁན་ཅིག་ཤེས་བྱའི་སྒྲིབ་པ་དང་སྙོམས་འཇུག་གི་སྒྲིབ་པ་ཟེར་བྱས་ནས། ད་འདི་རྒྱུད་བླ་མའི་ནང་ནས་གསུངས་པ་དེ་དེ་རེད་གསུངས་རེད། ཡང་ན་གནས་ངན་ལེན་གྱི་སྒྲིབ་པ་དང་གནས་ངན་པར་ལེན་གྱི་ད་སྒྲིབ་པ་དང་། ཡང་ན་དམན་པའི་སྒྲིབ་པ་དང་། ད་ལམ་དམན་པ་ལ་འགོད་པའི་སྒྲིབ་པ་མིན་འགྲོ། དམན་པའི་སྒྲིབ་པ་དང་། སྤྲུལ་པའི་སྒྲིབ་པ་དང་གསུམ་དུ་འདུས། སྤྲུལ་པའི་སྒྲིབ་པ་ཟེར་མཁན་དེ་ད་སྒྲིབ་པ་ཕྲ་བ་འདྲ་བོ་ཅིག་མིན་འགྲོ། བག་ཆགས་འདྲ་བོ་ཅིག་ལ་གསུང་གི་མེད་འགྲོ། སྤྲུལ་པའི་སྒྲིབ་པ་དང་གསུམ་དུ་འདུས། ཡང་ལས་དང་ཉོན་མོངས་ཤེས་བྱ་ཡི། ཅེས་པ། ད་ལས་ཀྱི་སྒྲིབ་པ་ཟེར་མཁན་ཅིག་བྱས། སྒྲིབ་པ་བྱས། ཤེས་བྱའི་སྒྲིབ་པ་དང་གསུམ་དུ་འདུས་ཏེ་ཟེར། དེ་བྱས་ནས་ད་སྤྱིར་བཏང་ང་རང་ཚོ་ནམ་རྒྱུན་ལས་ཀྱི་སྒྲིབ་པ་ཟེར་མཁན་དེ་གཙོ་བོ་དེ་ད་བསམ་པ་དུག་གསུམ་གང་རུང་གིས་ཀུན་ནས་བསླངས་པའི་སྒོ་ནས། དེ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་ལས་མི་དགེ་བ་བསགས་པ། ད་དེ་ལ་ཡང་དེ་ནི་ལས་ཀྱི་སྒྲིབ་པ་ཟེར་བྱས་ནས་དེ་འདྲའི་ཅིག་གོ་དོན་འདྲ་བོ་ཅིག་ཡོད་རེད་པ། དེ་བྱས། དེ་ནི་ཉོན་མོངས་པའི་སྒྲིབ་པ་དང་ཟེར་དུས་ཙ་ནས་དེ་ནི་སེར་སྣ་ལ་སོགས་རྣམ་རྟོག་གང་། དེ་ནི་ཉོན་མོངས་སྒྲིབ་པར་འདོད་ཟེར་དུས་ཙ་ནས་དེ་ནི་སེར་སྣ་ལ་སོགས་པ་ད་དཔེར་ན་ཅིག་རགས་པ་མངོན་གྱུར་གྱི་ཉོན་མོངས་པ་དེ་གས་དེ་ཉོན་མོངས་པའི་སྒྲིབ་པ་བྱས། དེ་ནི་འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་དུས་ཙ་ནས་དེ་ནི་འཁོར་གསུམ་རྣམ་པར་རྟོག་པ་མཚན་འཛིན་གྱི་ད་དེ་འདྲའི་གི་ད་ཅིག་ཤེས་བྱའི་སྒྲིབ་པ་གསུམ་དུ་འདུས་ནས། ད་ནམ་རྒྱུན་སྒྲིབ་པ་གསུམ་ཟེར་ནས་སྤྱིར་བཏང་ངོས་བཟུང་ཡག་འདྲ་བོ་དེ་གསུང་གི་ཡོད་རེད་པ། སྒྲིབ་པ་གསུམ་དུ་འདུས་ཏེ། གསུམ་ཚན་གོང་མ་གཉིས་ཀྱང་། གསུམ་ཚན་གོང་མ་གཉིས་ཀྱང་གསུམ་པོ་དེའི་ནང་དུ་འདུས་པས། ད་གསུམ་ཚན་གོང་མ་གཉིས་དེ་ད་ཅི་འདི་ཉོན་སྒྲིབ་ཤེས་སྒྲིབ་སྙོམས་འཇུག་སྒྲིབ་པ་ཟེར་མཁན་དེ་བྱས། ད་གནས་ངན་ལེན་དང་དམན་སྒྲིབ་སྤྲུལ་པའི་སྒྲིབ་པ་ཟེར་མཁན་དེ་བྱས། གསུམ་ཚན་གོང་མ་གཉིས་པོ་དེ་ཡང་ད་གཤམ་གྱི་ལས་སྒྲིབ་ཉོན་སྒྲིབ་ཤེས་སྒྲིབ་དེ་གས་གསུམ་ནང་ལ་འདུས་ཀྱི་རེད། འདུས་པས། དང་པོ་ལས་ཀྱི་སྒྲིབ་པ་སྒོ་གསུམ་ནས་མངོན་དུ་གྱུར་པ། མངོན་དུ་བྱུང་བ་དེ་མཐོང་ལམ་མན་ཆད་ལ་སྤོང་ཟེར། ད་འདི་འོ་ད་སྤོང་ཚུལ་གྱི་ཐོག་ནས་བཤད་ན། ཚོགས་སྦྱོར་གྱི་ལམ་གྱི་གནས་སྐབས་ལ་སྤོང་གི་རེད། བར་དུ་ཉོན་མོངས་པའི་སྒྲིབ་པ་བསམ་པ་མི་དགེ་བ་སྐྱེས་ཀྱང་ལས་མི་གསོག་པ་དེ་ས་བདུན་པ་མན་ཆད་ལ་སྤོང་། མཐར་ཤེས་བྱའི་སྒྲིབ་པ་རྐང་དང་སྤྲི་ལ་གནས་པ་ཟེར། ད་འདི་ཅིག་ང་རང་ཚོ་རྐང་པ་དང་སྤྲི་ལ་གནས་པ་ལྟ་བུ་ཟེར་དུས་ཅིག་ཏོག་ཙམ་གོ་ཁག་པོ་འདྲ་བོ་དང་། རྟོགས་ཁག་པོ་འདྲ་བོ། དག་ཁག་པོ་འདྲ་བོ་ཅིག་གི་ཐོག་ནས་གསུང་གི་ཡོད་ས་རེད། ཤེས་བྱའི་སྒྲིབ་པ་རྐང་དང་སྤྲི་ལ་གནས་པ་ཉོན་མོངས་པ་སྐྱེ་རྒྱུ་མེད་པ། གླ་རྩིའི་སྣོད་ལྟ་བུའམ། དར་དཀར་གྱི་ཡོལ་བ་ལྟ་བུ་ས་ཆུ་རྒྱུན་གྱི་ཐ་མ་ལ་སྤོང་བ་ཡིན་ཅེས་ཟེར། ད་འདི་ཞེན་གཞི་ཡིན་པ་འདྲ། ཞེན་གཞི་གི་ཐོག་ནས་བཞེད་ཚུལ་དེ་ལ་འོ་ད་དེ་འདྲའི་ཅིག་གི་སྒྲིབ་པ་དེ་གསུམ་བྱས། ཨ་ནི་སྒྲིབ་པ་གསུམ་པོ་དེའི་ཅིག་ཁྱད་ཆོས་འདྲ་པོ་དེ་དེ་འདྲ་དེ་འདྲ་རེད་ཟེར། ད་ སྤྱིར་བཏང་གི་ལས་ཀྱི་སྒྲིབ་པ་འདི་དེ་ནི་མཐོང་ལམ་མན་ཆད་དེ་ལ་དེ་ནི་སྤང་ཡག་རེད། དེ་ནི་བར་དུ་ཉོན་མོངས་པའི་སྒྲིབ་པ་བསམ་པ་མི་དགེ་བ་སྐྱེས་ཀྱང་ལས་མི་གསོག་པ་དེ་ཨ་ནི་ས་བདུན་པ་མན་ཆད་ལ་ཡང་སྤང་གི་ཡོད་རེད། དེ་ནི་མཐར་ཐུག་ཤེས་བྱའི་སྒྲིབ་པ་དེ་རྐང་དང་སྤྲེ་ལ་གནས་པ་ཉོན་མོངས་པ་སྐྱེ་རྒྱུ་མེད་པའི་གླ་རྩིའི་སྣོད་དང་དར་དཀར་གྱི་ཡུ་བ་ལྟ་བུ་ཟེར་མཁན་དེ། ད་དཔེར་ན་ཤེས་བྱའི་སྒྲིབ་པ་དེ་ས་བཅུ་རྒྱུན་གྱི་ཐ་མ་ལ་དེ་ནི་སྤོང་བ་རེད། དེ་འདྲས་བྱས་ནས་གཞན་གྱི་བཞི་པ་དེ་འདྲས་གསུང་ཚུལ་ཡོད་རེད་གསུངས་པ་རེད། འདིར་ཞལ་སྔ་ནས། སྒྲིབ་པ་གསུམ་པའི་སྒྲིབ་པ་གསུམ་ཀ་ཉོན་མོངས་པའི་སྒྲིབ་པར་གཅིག་སྟེ་ཟེར། ད་སྐྱེ་ཚུལ་ཐ་དད་པ་གསུམ་མ་ཡིན། ད་འདི་ཁོ་རང་ཉོན་མོངས་པ་ཟེར་ནས་ད་སྒྲིབ་པ་འདི་གའི་སྐྱེ་ཚུལ་ཐ་དད་པ་གསུམ་མ་རེད་གསུངས་པ་རེད། སྐྱེ་ཚུལ་ཐ་དད་པ་གསུམ་མ་ཡིན། མངོན་རྟོགས་ཡོད་མེད་ཀྱི་ཁྱད་ཀྱིས་ཉོན་མོངས་ཕྲ་རགས་སུ་བཞག་སྟེ་ཟེར། ད་འདིའི་སྐབས་ཀྱི་མངོན་རྟོགས་ཡོད་མེད་ཟེར་ཡ་འདིའི་མངོན་རྟོགས་འདི་གཙོ་བོ་འདི་གཉེན་པོ་ཡོད་མེད་ལ་གསུང་གི་ཡོད་ས་རེད། གཉེན་པོ་ཕྲ་རགས་ཀྱི་ཁྱད་པར་ལ་བརྟེན་ནས་གཉེན་པོ་ཡོད་མེད་ཀྱི་སྟོབས་ཀྱིས་དེ་ནི་ཉོན་མོངས་པ་ཕྲ་རགས་སུ་རྣམ་པར་བཞག་པ་རེད། བཞག་སྟེ། སོ་སོ་སྐྱེ་བོའི་རྒྱུད་ལ་ཡོད་པའི་ཉོན་མོངས་རགས། ད་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་པའི་ཉོན་མོངས་པ་ཐམས་ཅད་རགས་པ་རེད། ད་གཉེན་པོ་རྒྱུད་ལ་བརྟེན་མཁན་གྱི་རྟོགས་ལྡན་གྱི་རྒྱུད་ལ་ཡོད་པའི་ཉོན་མོངས་པ་དེ་ཕྲ་བས་ཕྲ་རགས་ཀྱི་ངོས་ནས་མིང་ཐ་དད་དུ་བཏགས་པ་ཙམ་ལས། དོན་ལ་ཉོན་མོངས་པར་གཅིག་ཡིན་གསུངས། ད་འདི་ཉོན་མོངས་པ་གཅིག་ཡིན་གསུང་ཡ་འདི་ལ་སྤྱིར་ཡང་ཆོས་ཐམས་ཅད་ཀྱི་རྩ་བ་སེམས་ཡིན་པའི་གནད་ཀྱིས། དེ་རེད། ད་རེད། ཆོས་ཐམས་ཅད་ཀྱི་རྩ་བ་སེམས་རེད་བ། ད་ལས་སྒྲིབ་ཟེར་གྱི་ཡོད་ནའི་འདྲ། ཉོན་སྒྲིབ་ཟེར་གྱི་ཡོད་ནའི་འདྲ། ཤེས་སྒྲིབ་ཟེར་གྱི་ཡོད་ནའི་འདྲ། མིང་ག་རེ་བཏགས་པ་ཡིན་ནའི་ཀྱང་བཏགས་སའི་གཙོ་བོ་འདོགས་ས་འདྲ་བོ་དེ་འདོགས་གཞི་དེ་སེམས་ལ་བཏགས་ཀྱི་ཡོད་རེད་བ། དེ་ཡིན་དུས་རྩ་བ་སེམས་ཡིན་པའི་གནད་ཀྱིས། སེམས་ལས་ཉོན་མོངས་པ་སྐྱེས་པ་དེ། ད་སེམས་ལས་ཉོན་མོངས་པ་སྐྱེས་པ་དེ་ལུས་ངག་ཏུ་མ་མཐོང་ཡང་། བྱ་ནང་པ་ལ་འཕུར་བ་དྲི་མ་ས་ལ་འོང་བ་དང་འདྲ་བས། ཉོན་མོངས་པ་སེམས་ལས་སྐྱེས་ཀྱང་རྣམ་འགྱུར་ལུས་ངག་ལ་ཡོད་པ་ཡིན། འོ་ད་རེད། ཉོན་མོངས་པ་དེ་སྐྱེ་ས་སེམས་ལ་སྐྱེས་པ་རེད་དེ། ཁོའི་བྱེད་ལས་འབྲས་བུ་དེ་བྱེད་ཡག་དེ་ལུས་ངག་གི་ཐོག་ནས་མངོན་ཡོད་པ་མངོན་གྱི་ཡོད་རེད། དེ་དཔེ་འདྲ་བོ་ཆ་མཚོན་ནས་བཤད་ན། བྱ་ནང་པ་ལ་འཕུར་བ་ཡིན་ན། དེ་ཡིན་ན་ཡང་ཁོ་རང་བྱ་ནང་པ་ལ་འཕུར་ནས་དྲི་མ་ས་ལ་ཡང་བབས་ཀྱི་འདུག་བ། སོ་དེ་ནང་བཞིན་གྱི་རེད། ལུས་ངག་རྣམ་འགྱུར་ལུས་ངག་ལ་ཡོད་པ་ཡིན་གསུངས་པ་འདྲ། ཉོན་མོངས་པའི་སྒྲིབ་པ་ནང་དུ་སེམས་ལས་སྐྱེས་པ། གཉེན་པོས་ཆུན་མ་ཆུན་གྱིས་ལུས་ངག་ཏུ་ཐོན་པ་དང་མ་ཐོན་པ་གཉིས་ཀ་ཡོད། ད་ལུས་ངག་ལས་ཐོན་དང་མ་ཐོན་པ་དེ་ཁོ་རང་གང་ཟག་སོ་སོ་གཉེན་པོ་བསྟེན་ཐུབ་དང་མ་ཐུབ་ཀྱི་ཁྱད་པར་ཅིག་ལ་འགྲོ་གི་ཡོད་རེད་བ། གཉེན་པོ་བསྟེན་ཐུབ་པ་ཡིན་ན་སེམས་ལ་ཉོན་མོངས་སྐྱེས་པ་ཡིན་ན་ཡང་དེའི་སྐབས་ལ་གཉེན་པོས་རྩིས་ཟིན་པའི་སྐབས་ལ་ཉོན་མོངས་པ་རགས་པ་མངོན་གྱུར་བ་དེ་བྱས་ནས་དེ་ནི་ལུས་ངག་གི་ལས་མ་བསགས་པ་དེ་འདྲའི་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་ཐོན་མ་ཐོན་པ་གཉིས་ཀ་ཡོད། མཐར་ཤེས་བྱའི་སྒྲིབ་པ་ཡང་ཉོན་མོངས་པ་དུག་གསུམ་ཁོ་ན་ཡིན་པས། ད་ང་རང་ཚོ་ཤེས་བྱའི་སྒྲིབ་པ་ཟེར་མཁན་འདི་ད་ཉོན་མོངས་ཕྲ་བ་ཅིག་ལ་བཤད་ཀྱི་ཡོད་རེད། དེ་ཡིན་དུས་དེ་ཡང་མཐར་ཡིན་ནས་ཉོན་མོངས་པ་དུག་གསུམ་གྱི་ཁོངས་སུ་མ་འདུས་པ་ཅིག་མ་རེད། ཁོ་ན་ཡིན་པས། དུག་གསུམ་པོ་འདི་མཐོ་དམན་བར་གསུམ་དུ་སྒྲིབ་སྟེ། ད་དུག་གསུམ་འདི་འདོད་ཆགས་ཞེ་སྡང་གཏི་མུག་རེད་བ། དུག་གསུམ་པོ་འདི་དེ་ནས་མཐོ་བ་དང་དམན་པ་བར་པ་གསུམ་དུ་སྒྲིབ་སྟེ། དེ་སྒྲིབ་པའི་ཚུལ་དེ་ཡང་དཔེ་ཡི་སྒོ་ནས་གསུང་གི་འདུག་བ། དཔེར་ན་དུག་གསུམ་གྱི་སྒྲིབ་པའི་ཚུལ་དེ་ས་བཅུ་པ་ལ་ཡང་། རྒྱལ་བུ་ནོར་བཟང་ཡིད་འཕྲོག་མའི་ཕྱིར། ཆགས་པ་དྲག་པོས་གདུང་བ་དང་ཟེར། དཔེར་ན་ཆོས་རྒྱལ་ནོར་བཟང་ལྟ་བུ་ཡིན་ན་ད་བྱང་ཆུབ་སེམས་དཔའ་རེད་དེ། ཡིན་ན་ཡང་ཁོ་རང་དེ་ནི་ཡིད་འཕྲོག་མ་ལ་ཡང་སེམས་ཆགས་པའི་དེ་འདྲས་ཀྱི་ཆགས་པས་གདུང་བ་དེ་འདྲའི་མནར་བ་བྱུང་ཡོད་རེད་བ། གཞོན་ནུ་ཆོས་སྐྱིད་སྔ་མ་ལ་ཉོན་མོངས་པ་དྲག་པོས་དབང་བྱས་ཏེ། རྒྱལ་སྲིད་ཆོས་མ་ཡིན་པས་བསྐྱངས་པས་དམྱལ་བར་སོང་བ་དང་ཟེར། ད་གཞོན་ནུ་ཆོས་སྐྱིད་ཟེར་མཁན་དེ་ཨ་ནི་རང་ཉོན་མོངས་པ་དྲག་པོའི་དབང་དུ་གྱུར་ནས་རྒྱལ་སྲིད་ཆོས་བཞིན་དུ་བསྐྱངས་མ་ཐུབ་པ་བྱས་ནས་དམྱལ་བར་སོང་བ་དེ་འདྲའི་བྱུང་ཡོད་རེད་བ། ཨ་ནི་དོམ་བྱང་ཆུབ་སེམས་དཔའ་དང་སྤྲེའུ་བྱང་ཆུབ་སེམས་དཔའ་དང་རི་དྭགས་རུ་རུ་ལ་སོགས་སུ་སྐྱེས་པ་རྣམས་སྔར་གྱི་འབྲས་བུས་དུད་འགྲོར་སྐྱེས་པ་ཡིན་ཏེ་ཟེར། བྱས་ཙང་བྱང་ཆུབ་སེམས་དཔའ་ཡིན་ན་ཡང་དེ་ནི་ཁོ་རང་ལས་བསགས་བཞག་པ་ཡིན་དུས་དུད་འགྲོ་ལ་སྐྱེས་པ་དེ་འདྲའི་ཡོང་གི་འདུག་བ། སྐྱེས་པ་ཡིན་ཏེ་སྐྱེས་རབས་ལས། ད་ཡིན་པ་འདི་སངས་རྒྱས་ཀྱི་ལུང་ལས་རེད་བ། སྐྱེས་རབས་ལས། ལས་ཀྱི་རྣམ་པར་སྨིན་པ་ཤིན་ཏུ་འཇིགས། ད་ལས་ཀྱི་རྣམ་པར་སྨིན་པ་འདི་ཤིན་ཏུ་འཇིགས་ཤིང་སྐྲག་དགོས་པའི་དོན་གནད་ཅིག་རེད། སྙིང་རྗེའི་བདག་ཉིད་ཅན་ཡང་དུད་འགྲོར་སྐྱེས། ད་སྙིང་རྗེའི་བདག་ཉིད་ཅན་བྱང་ཆུབ་སེམས་དཔའ་ཡིན་ན་ཡང་རང་གི་ལས་དེ་བསགས་པ་ཡིན་ན་དེའི་རྣམ་པར་སྨིན་པའི་འབྲས་བུ་དེ་ལྡོག་ཐབས་མེད་པ་ཡིན་དུས་དུད་འགྲོ་ལ་སྐྱེས་པ་དེ་འདྲ་ཡོད་ན་རེད། ཡོད་པ་རེད་གསུངས་པ་ཡིན་པ་འདྲ། དེ་ནའང་ཆོས་ཀྱི་འདུ་ཤེས་མྱོང་བར་འགྱུར། ལས་མེད་ན་ནི་སྐྱེ་བས་དེ་ནའང་ཆོས་ཀྱི་འདུ་ཤེས་མྱོང་བར་འགྱུར། ལས་མེད་ན་ནི་སྐྱེ་བའི་མཚམས་མི་སྦྱོར། ཞེས་གསུངས་པས་ཟེར། ད་བྱང་ཆུབ་སེམས་དཔའ་དེ་ཚོ་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ཡིན་ན་ཡང་། འོན་ཀྱང་ཁོ་རང་བྱང་ཆུབ་སེམས་ཀྱི་མཐུ་ལ་བརྟེན་ནས་དམ་པའི་ཆོས་ཀྱི་འདུ་ཤེས་འདི་ཉམས་སུ་མྱོང་ཡ་ཡོད་ཡིན་པ་རེད་གསུངས་པ་ཡིན་པ་འདྲ། ད་འདི་འདྲའི་ཅིག་སྔ་མོ། བྱ་ནི་ངུ་ཟླ་བའི་གཏམ་རྒྱུད་ལ་སོགས་པ་དེ་འདྲ་ནང་ལས་ཡོང་གི་འདུག་བ། བྱ་ལ་སོགས་པ་དེ་འདྲ་ལ་སྤྲུལ་ནས་ཡང་བྱའི་དེའི་རྣམ་པའི་ཐོག་ནས་སེམས་ཅན་གཞན་ལ་ཆོས་སྟོན་པ་ལ་སོགས་པ་དང་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་དུས་འདུ་ཤེས་མྱོང་བར་འགྱུར་གསུང་གི་མེད་འགྲོ། ལས་མེད་ན་ནི་སྐྱེ་བའི་མཚམས་མི་སྦྱོར་ཟེར། དེ་ཡིན་དུས་ད་གལ་སྲིད་ལས་དེ་བསགས་མེད་པ་ཡིན་ན་ཨེ་ནི་སྐྱེ་བ་དེའི་ཉིང་མཚམས་སྦྱོར་ཐུབ་ཀྱི་མ་རེད་ཟེར། སྐྱེ་བའི་ཉིང་མཚམས་སྦྱོར་བར་མི་འགྱུར་རོ་ཞེས་གསུངས་པས། མཐོན་པོའི་སར་ཡང་རྒྱུ་འབྲས་ཀྱི་ཚུལ་ལས་འདའ་བར་མི་ནུས་ཟེར། ད་བྱས་ཙང་ས་མཐོ་པོ་ལ་བཞུགས་པ་ཡིན་ན་ཡང་དེ་རྒྱུ་འབྲས་དེ་སྐོར་ཞིབ་ཕྲ་ཅིག་མ་གསུངས་པ་ཡིན་ན་དེའི་རྒྱུ་འབྲས་ལས་འདའ་མི་ནུས་པ་རེད། འདའ་གི་མ་རེད་གསུངས་པ་ཡིན་པ་རེད། མཐར་ས་ཆུ་རྒྱུན་གྱི་ཐ་མ་ལ། སྙིང་པོ་བྱང་ཆུབ་ཤིང་དྲུང་དུ་བཞུགས་པ་ན། བདུད་སྡིག་ཅན་གྱི་སྤྲིང་ཡིག་ལ་བརྟེན་ནས་རྟོག་པ་གསུམ་སྐྱེས་པ་དེ་ཡང་ཉོན་མོངས་པ་དུག་གསུམ་ཁོ་ན་ཡིན་པར་གསུངས་ཏེ། ད་འདི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་ཚེ་ན་དེ་ནི་བདུད་ཀྱི་སྤྲིང་ཡིག་བདུད་སྡིག་ཅན་གྱིས་ད་སངས་རྒྱས་ལ་ཡང་དགོངས་པ་བར་དུ་གཅོད་ཡ་བྱས་དེ་འདྲ་ལ་ཆེད་དུ་དེ་ནི་ཡི་གེ་དེ་འདྲ་དེ་འདྲས་བསྐུར་བའི་རྣམ་པ་བྱས། ཨེ་ནི་དེ་ལ་བརྟེན་ནས་སྐབས་དེ་དུས་སངས་རྒྱས་ཀྱི་ཐུགས་རྒྱུད་ལས་ཅིག་དེ་ནི་ཡབ་དང་ཨེ་ནི་ཅིག་ད་ག་ནང་བཞིན་སྲས་དང་ཨེ་ནི་རྒྱལ་སྲིད་ལ་སོགས་པ་དེ་གས་ཀྱི་ཅིག་ཐུགས་ལ་ཡང་རྣམ་རྟོག་རེ་བ་དེ་འདྲའི་འཁྲུངས་པ་དེ་འདྲའི་བྱུང་གི་ཡོད་རེད་བ། དེ་ཡིན་ན་ཡང་དེ་ནི་དུག་གསུམ་གྱི་ས་བོན་ཅིག་རེད་ཟེར། ད་ཡིན་ནའི་སྐབས་དེ་སྤྱིར་གྱི་བཤད་པ་ཡིན་ན་ད་ཤེས་སྒྲིབ་རེད་བ། ད་ཤེས་སྒྲིབ་ཕྲ་བ་རེད་དེ། ཡིན་ན་ཡང་དེ་ད་དུག་གསུམ་གྱི་ས་བོན་ཅིག་རེད། བྱང་ཆུབ་བརྙེས་ནས་ཞག་བདུན་ཕྲག་གཅིག་ལོན་པའི་ཚེ། རྒྱ་ཆེར་རོལ་པ་ལས། ཉོན་མོངས་རྩ་བ་བག་ཉལ་སྐྱེས། དུག་གསུམ་སྡུག་བསྔལ་ཟུག་རྔུ་འབྱུང་དེ་དག་ཟེར། ད་ཉོན་མོངས་པ་རྩ་བ་བག་ལ་ཉལ་བ་དང་བཅས་པ། སྡུག་བསྔལ་ཟུག་རྔུ་འབྱུང་དེ་དག་ངས་འདིར་ཤེས་རབ་དམ་པ་ཡིས། མཐོང་ཕྱག་གིས་ནི་མ་ལུས་སྟོན་ཟེར། བྱས་ཙང་དེ་ནི་སྐབས་དེའི་ཉོན་མོངས་རྩ་བ་བག་ཉལ་དང་བཅས་པ་ཐམས་ཅད་སྤངས་པ་ཡིན་ཟེར་བྱས་ནས་སངས་རྒྱས་ཀྱིས་གསུངས་འདུག་ཨ་ཟེར། ཅེས་པ་དང་དེ་ཉིད་ལས། གཏི་མུག་འབྱུང་བ་འདོད་དང་ཁྲོ། དེ་དག་འགྲོ་བའི་དགྲ་འདྲ་སྟེ། ཆུན་པོ་ཆད་ནས་ཟངས་འདྲ་བ། དེ་དག་མ་ལུས་ངས་འདིར་བཤིག་ད་དེ་ཡིན་པ་འདྲ། གཏི་མུག་དང་དེ་ནི་ད་ག་ནང་བཞིན་གཏི་མུག་དེ་ལས་བྱུང་བའི་དེ་ནི་འདོད་པ་དང་ཁོང་ཁྲོ་ལ་སོགས་པ་དེ་དག་དེ་ནི་འགྲོ་བ་ཐམས་ཅད་ཀྱི་ད་སྡུག་བསྔལ་སྐྱེད་བྱེད་ཀྱི་དགྲ་ལྟ་བུ་རེད། ཨ་ནི་ཆུན་པོ་ཆད་ནས་ཟངས་འདྲ་བ་ཟེར་ན་ད་ཆུན་པོ་ཟེར་ན་ད་ཅིག་དེ་མིན་འགྲོ། མི་ཇག་པ་ལ་སོགས་པ་དེ་འདྲའི་མི་ཆོམ་ངན་དེ་འདྲའི་པའི་ཆས་བཟང་པོ་ཅིག་སྤྲས་ནས་བཟང་པོ་ལ་བརྫུས་ནས་ཡོང་པ་ལྟ་བུ། དེ་དག་མ་ལུས་པ་ཐམས་ཅད་ད་གི་རྫུན་འབུབ་ཏུ་མ་སོང་ནས་ལྟེབས་ནས་ནི་དེ་དག་མ་ལུས་ངས་འདིར་བཤིག་གསུངས་པ་མིན་འགྲོ་བསམ་པ་འདུག་དེ་དག་མ་ལུས་ངས་འདིར་བཤིག་ཅེས་དང་། ད་དཀོན་མཆོག་སྤྲིན་ལས། བྱང་ཆུབ་སྙིང་པོར་བཞུགས་པ་ན། འདོད་ཆགས་ཞེ་སྡང་གཏི་མུག་དང་། དྲི་མ་གཞན་ཡང་རྣམ་མང་པོ། ཁྱོད་ཀྱི་ཡེ་ཤེས་མེ་ཡིས་བསྲེགས། ཞེས་གསུངས་པས་ཟེར། ད་འོ་དེ་ད་དེ་གས་དེའི་སྐབས་ལས་འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱས་ནས་དེ་ནི་དུག་གསུམ་གྱི་མིང་ནས་གསུངས་ཡོད་རེད། དེ་དག་ཐམས་ཅད་དེ་ནི་སངས་རྒྱས་ཀྱི་དེ་ནི་ཡེ་ཤེས་ཀྱི་མེ་ཡིས་བསྲེགས་པ་ཡིན་གསུངས་འདུག་ཨང་ཟེར། དེ་ལྟར་ན་ཡང་སྒྲིབ་པ་གསུམ་པ་ཉོན་མོངས་པའི་སྒྲིབ་པ་ཡིན་ཟེར། བྱས་ཙང་ད་དེ་ཡིན་དུས་སྒྲིབ་པ་རྣམ་གསུམ་ཉོན་མོངས་སྒྲིབ་པ་གཅིག་གསུང་ཡག་དེ། སྤྱིར་བཏང་གི་འཇིག་རྟེན་མགོན་པོའི་དགོངས་པ་ལ་འདི་འདྲས་ཅིག་ཡིན་པ་འདྲ། དེ་ཡིན་དུས་དཔེར་ན། ཉོན་མོངས་ཀྱི་རྩ་བ་དེ་ག་རེ་ཟེར་ན་ང་རང་ཚོ་བདག་འཛིན་མ་རིག་པ་ལ་ཐུག་གི་ཡོད་ཡིན་པ་རེད། དེ་ཡིན་དུས་བདག་འཛིན་མ་རིག་པ་ལ་བརྟེན་ནས་དེ་ནི་ཅིག་ཆོས་ཉིད་ཀྱི་དོན་ལ་རྨོངས་པའི་མ་རིག་པ་དང་ལས་འབྲས་ཀྱི་མཐའ་ལ་རྨོངས་པའི་མ་རིག་པ་དེ་འདྲའི་མ་རིག་པ་ཤིན་ཏུ་ཕྲ་བའི་ཕྲ་བ་དེ་ད་དངོས་གནས་ཅིག་ཤེས་བྱའི་སྒྲིབ་པ་བྱས་ནས་མིང་ཅིག་བཏགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ལྟར་ན་ཡང་སྒྲིབ་པ་གསུམ་ཀ་ཉོན་མོངས་པའི་སྒྲིབ་པ་ཡིན། འོ་ན་སྒྲིབ་པ་གསུམ་དུ་འཇོག་པའི་རྒྱུ་མཚན་ཅི་ཡིན་ཅེ་ན་ཟེར། ད་ན་སྒྲིབ་པ་གསུམ་ཟེར་མིང་བཏགས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། འདིར་གོང་དུ་སྨོས་པ་ལྟར། རྟོགས་པ་ཡོད་མེད་དང་ཐོབ་མིན་གྱི་ཁྱད་པར་ལ་ལྟོས་ནས་གསུམ་དུ་བཞག་སྟེ་ཟེར་བ་ད། དཔེར་ན། ད་ཅིའི་གོང་དུ་དཔེར་ན་ང་རང་ཚོ་རྟོགས་རིགས་ཡོད་མེད་ཀྱི་ཁྱད་པར་ལ་བརྟེན་ནས་ཨ་ནི་ཅིག་སོ་སོ་སྐྱེ་བོ་རྣམས་ལ་ཅིག་ཉོན་མོངས་པ་རགས་པ། ཨ་ནི་ད་དེའི་རྗེས་ནས་ལམ་ལ་ཞུགས་པའི་ཅིག་རྟོགས་རིགས་ལྡན་པ་དེ་ཚོ་ལ་བྱས་ནས་ཨ་ནི་ཅིག་ཉོན་མོངས་པ་འབྲིང་བ། ཨ་ནི་ཅིག་དེ་ལས་ཡར་གོང་དུ་ཐོན་ནས་དེ་ནི་དག་ས་ས་གསུམ་ལ་སོགས་པ་དང་དེ་ནི་ས་བཅུ་རྒྱུན་མཐའི་སྤང་བྱའི་གནས་སུ་གྱུར་པ་དེ་འདྲ་ལ་དེ་ནི་ཤེས་སྒྲིབ་བྱས་ནས་མིང་དེ་འདྲ་ཞིག་བཏགས་པ་རེད་བྱས་ནས། འོ་ད་ཉོན་མོངས་ཆེ་འབྲིང་གི་བྱེ་བྲག་གི་མིང་དེ་ལྟར་བཏགས་པ་ལས་ས་དང་པོ་ནས་རིམ་པ་བཞིན་སྤོང་བའི་འགལ་བ་མེད་གསུངས། ད་དེ་གས་ཐམས་ཅད་ས་དང་པོ་ནས་རིམ་པ་བཞིན་དུ་སྤོང་འགྲོ་གི་ཡོད་རེད། དེ་ལ་ཡང་དེ་ནི་འགལ་བ་གང་ཡོད་མ་རེད། འོ་དེ་གསུངས་པ་ཡིན་པ་འདྲ། ད་རྡོ་རྗེ་གསུང་13པ་དེ། བདེན་པ་ནི་གྲུབ་པའི་མཐའ་ཇི་སྙེད་པའི་འབྲས་བུ་བྱ་བ་འདི་བཞུགས། སྒྲིབ་པ་རྣམས་སུ་ཉོན་མོངས་སྒྲིབ་པ་ཇི་སྙེད་གྲུབ་པ་དོན་དམ་བདེན་པར་སྒྲིབ་ཟེར་ཡ་དེ་ཡིན་པ་རེད་ད། བདེན་པ་ནི་གྲུབ་པའི་མཐའ་ཇི་སྙེད་པས་སྒྲིབ་བྱ་བ། ཇི་སྙེད་གྲུབ་པའི་དོན་དམ་བདེན་པར་སྒྲིབ་ཟེར་ཡ་དེ་ཚིགས་བཅད་ནང་གི་དེ་རེད་འདུག་བ། སྒྲིབ་བྱ་བ་འདི་ཞུགས། དེ་ལ་སྤྱིར་འཁོར་བ་སྤོང་བ་ལ་ཆོས་ཉིད་དོན་དམ་པའི་བདེན་པ་རྟོགས་དགོས་པས། སངས་རྒྱས་ཀྱི་ཆོས་ཐམས་ཅད་འཁོར་བ་སྤོང་བའི་ཆོས་སུ་གཅིག། དེ་ལྟར་གཅིག་ཀྱང་ཟེར་ད་དམིགས་ཡུལ་གྱི་ཐོག་ནས་གཅིག་པ་ཡིན་ཀྱང་སེམས་ཅན་གྱི་མོས་པ་ཐ་དད་པའི་དབང་གིས་ཐེག་པ་ཐ་དད་པ་བྱུང་སྟེ། ད་སེམས་ཅན་གྱི་མོས་པ་ཐ་དད་པ་ཡིན་དུས་ཨེ་ནི་སངས་རྒྱས་ཀྱིས་གསུང་གཅིག་ཉིད་དུ་གསུངས་མོད་ཀྱང་དུ་མ་ཉིད་དུ་སོ་སོར་གོ་གསུངས་པ་ལྟར་གྱི་དེ་ནི་ཐེག་པ་ཐ་དད་པ་ཅིག་སོ་སོ་ལ་སྣང་ཡོང་གི་ཡོད་རེད་གསུང་གི་ཡིན་པ་འདྲ། ལང་ཀར་གཤེགས་པ་ལས། ལྷ་ཡི་ཐེག་དང་ཚངས་པའི་ཐེག་ཟེར་ད། ལྷ་ཡི་ཐེག་དང་ཚངས་པའི་ཐེག་ཟེར་ནས་ད་དཔེར་ན་སྐྱེས་བུ་ཆུང་ངུའི་ལམ་ལྟ་བུ་རེད་བ། ད་སྔོན་དུ་ལྷ་མིའི་རྟེན་འབྲེལ་སྒྲུབ་ཡ་ལ་སོགས་པ་དེ་ཚོ་ཡང་དེ་ནི་སངས་རྒྱས་ཀྱི་ད་ཐེག་པ་རེད་བ། ལྷ་ཡི་ཐེག་དང་ཚངས་པའི་ཐེག། དེ་བཞིན་ཉན་ཐོས་རང་རྒྱལ་གྱི་ཟེར། དེ་བཞིན་དུ་དེ་ནི་འཕགས་པ་ཉན་ཐོས་ཀྱི་ཨ་ནི་ཉན་ཐོས་ཀྱི་བྱང་ཆུབ་རང་སངས་རྒྱས་ཀྱི་བྱང་ཆུབ་དེ་འདྲས་ཀྱི་ད་ཐེག་པ་སྣ་ཚོགས་ངས་བསྟན་ཏེ། ཇི་སྲིད་སེམས་འཇུག་ཡོད་ཀྱི་བར། ཐེག་པའི་མཐའ་ལ་ཐུག་པ་མིན། ད་ཇི་སྲིད་སེམས་ཀྱི་འཇུག་པ་ཡོད་པ་དེ་སྲིད་ཀྱི་བར་དུ་ཨེ་ནི་ད་ཐེག་པའི་མཐའ་དེ་ལ་ཡང་ཐུག་པ་ཡོད་མ་རེད་ཅེས་གསུངས་པས། ད་མུ་སྟེགས་བྱེད་ནས་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་བར་དུ། ད་ཅིག་དངོས་གནས་རྟག་ཆད་ཀྱི་ལྟ་བ་ལྟ་མཁན་གྱི་ད་མུ་སྟེགས་པ་ནས་བཟུང་སྟེ་ད་དངོས་གནས་མཐར་ཐུག་གི་དེ་ནི་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་བར་དུ་གསུངས་དུས་ཙ་ནས་ཐེག་པ་རིམ་པ་དགུའི་རྣམ་གཞག་གི་ཐོག་ནས་གསུངས་པ་ཡིན་ན་ནི་ཨ་ཏི་ཡོ་གའི་བར་དུ། སེམས་ཅན་རྣམས་ཀྱི་བློ་ཡི་རིམ་པས་ཐེག་པ་དང་གྲུབ་མཐའ་དཔག་ཏུ་མེད་པ་བྱུང་སྟེ། ཐེག་པ་དང་གྲུབ་མཐའ་མང་པོ་ཅིག་བྱུང་ཡོད་རེད་གསུངས་པ་རེད། དང་པོ་ཐ་མལ་པ་དང་། དང་པོ་ད་ལྟ་སེམས་ཅན་ཐ་མལ་པ་རེད་བ། ང་རང་ཚོ་ལམ་ལ་མ་ཞུགས་པའི་གང་ཟག་ད་ཅིག་གང་ཡང་ཅིག་ལམ་མ་ཞུགས་པའི་གང་ཟག་དེ་བྱས་རེད་བ། དེ་ནས་གྲུབ་མཐས་བློ་བསྒྱུར་བ་ཉིད་ཟེར། ད་གྲུབ་མཐས་བློ་བསྒྱུར་ཡོང་དུས་ད་གྲུབ་མཐའ་ཟེར་མཁན་དེ་ཅིག་སོ་སོ་སོ་བརྟག་དཔྱད་བཏང་ནས་ད་གྲུབ་དོན་དེ་མཐར་ཐུག་དེ་ཨེ་ནི་རང་རང་གི་འཛིན་མཚམས་འདྲ་བོ་ཅིག་ཡོད་བསྡད་པ་ཅིག་ལ་དེ་ནི་གྲུབ་མཐའ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་གྲུབ་མཐས་བློ་བསྒྱུར་བ་ཉིད། གྲུབ་མཐས་བློ་བསྒྱུར་བ་དེ་ལ་དེ་ནི་ཕྱི་པའི་གྲུབ་མཐའ་དང་ནང་པའི་གྲུབ་མཐའ་གཉིས་བྱས། ད་ཕྱི་པའི་གྲུབ་མཐའ་དེ་ལ་ག་རེ་ཟེར་ན་དེ་ནི་ཅིག་བདག་ལ་སོགས་པ་དེ་འདྲའི་རྟག་པར་ཡོད་པར་ལྟ་མཁན་གྱི་ད་རྟག་པར་ལྟ་བ་དང་། དེ་ནི་ཅིག་ད་སྐྱེ་བ་སྔ་ཕྱི་མེད་པར་ལྟ་བ་དང་ལས་རྒྱུ་འབྲས་མེད་པར་ལྟ་མཁན་དེ་འདྲའི་གི་ཆད་པར་ལྟ་བ་དང་དེ་འདྲའི་གི་རྟག་ཆད་ཀྱི་ལྟ་བ་གཉིས། ད་ཕྱི་ནང་གི་ཅིག་ལྟ་བ། ཕྱི་པའི་ལྟ་བ་དེ་ལས་ཅིག་ལྟ་ལོག་360་ཟེར་མཁན་འདྲ་པོ་དེ་འདྲ་མང་པོ་ཅིག་གསུང་སྲོལ་ཡོད་པ་འདྲ་ཡོད་པ་འདྲ་འདུག་སྟེ། ཡིན་ན་ཡང་དེ་གས་ཐམས་ཅད་ད་ཅིག་ཚུར་བསྡུས་ཡོང་ན་དེ་ནི་རྟག་ཆད་ཀྱི་ལྟ་བ་གཉིས་ཀྱི་ནང་ལ་འདུས་ཡོང་གི་རེད་ཅེས། དེ་འདྲའི་ད་སྔ་མོ་དགེ་བའི་བཤེས་གཉེན་ཚོ་དེ་འདྲ་གསུང་གི་འདུག་བ། དེ་ཡིན་དུས་རྟག་ཆད་ཀྱི་ལྟ་བ་གཉིས་ནང་འདུས་ཡོང་གི་ཡོད་ས་རེད། དེ་ནི་ནང་པ་ལ་ཐེག་པ་ཆེ་ཆུང་གཉིས་ཟེར་བྱས། ད་ནང་པ་ང་རང་ཚོ་ད་ནང་པ་ཟེར་མཁན་འདི་ཁ་སང་ནང་པའི་དེ་ཕྱི་ནང་ཁྱད་པར་སྐྱབས་འགྲོ་འབྱེད་པ་ཡིན་ཟེར་བྱས་ནས་གསུང་དུས་ཙ་ནས་དེ་ནི་ཅིག་ང་རང་ཚོ་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་མཁན་གྱི་གང་ཟག་དེ་གས་ཐམས་ཅད་དེ་ནང་པ་སངས་རྒྱས་པའི་བསྟན་པ་ལ་ཞུགས་པ་ཡིན་དུས་ནང་པའི་བསྟན་པ་ལ་ཞུགས་པ་བྱས་རེད་བ། དེ་ནས་ནང་པའི་བསྟན་པ་དེ་ལ་ཞུགས་ཚར་བའི་རྗེས་ལ་ད་ཐེག་པ་ཆེ་ཆུང་གཉིས་པོ་དེ་ཁྱད་པར་ག་རེ་འབྱེད་ཀྱི་ཡོད་རེད་ཟེར་ན། དེ་འཇིག་རྟེན་མགོན་པོའི་དགོངས་པ་ལྟར་དུ་བྱས་ན་ཐེག་པ་ཆེ་ཆུང་ཁྱད་པར་སེམས་བསྐྱེད་ཡིན་གསུངས་ཡོད་རེད། དེ་ཡིན་དུས་དེ་ནི་སེམས་བསྐྱེད་ཡོད་མེད་ཀྱི་ཐོག་ནས་རེད་བ། སེམས་ཅན་གཞན་དོན་དུ་རྫོགས་པའི་བྱང་ཆུབ་ཐོབ་འདོད་ཀྱི་བསམ་པ་ཡོད་མེད་ཀྱི་ཐོག་ནས་ཨ་ནི་ཐེག་པ་ཆེ་ཆུང་གི་ཁྱད་པར་སེམས་བསྐྱེད་ཀྱིས་འབྱེད་པ་བྱས། དེ་ནས་ཐེག་པ་ཆུང་བ་དེ་ལ་ཡང་དེ་ནི་ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ་གཉིས་སུ་བྱས་ནས་ད་ཉན་རང་གི་ཐེག་པ་གཉིས་བྱས། དེ་ནས་ཐེག་པ་ཆེན་པོ་དེ་ལ་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་དང་རྒྱུ་མཚན་ཉིད་ཀྱི་ཐེག་པ་སུ་བྱས་ནས་མཚན་ཉིད་གཉིས་ཡོད་རེད། ད་རྒྱུ་མཚན་ཉིད་ཀྱི་ཐེག་པ་དེ་ལ་ཡང་ད་ཅིག་མདོར་ན་ལྟ་བའི་གཞི་ཚུལ་དང་ཅིག་འཛིན་མཚམས་འདྲ་མི་འདྲའི་ཐོག་ནས་མཚན་ཉིད་ནས་དེ་ནི་དབུ་མ། དབུ་མ་ལ་སེམས་ཙམ་གཉིས་ཟེར། ད་དབུ་མ་སེམས་ཙམ་གཉིས་ཟེར་བྱས། ཨ་རེད། ད་དབུ་མ་དེ་ལ་ཡང་དེ་ནི་དབུ་མ། ད་ག་རེ་ཟེར་དགོས་རེད། ཐལ་འགྱུར་དང་དེ་ནི་སེམས་ཙམ་མིན་འགྲོ་དེ་འགྲོ་སེམས་ཙམ་གཉིས། ཨ་ནི་སེམས་ཙམ་དེ་ལ་ཡང་སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཟེར་བྱས་ནས་ད་ཅིག་སེམས་ཙམ་པ་ཁོ་རང་གི་ནང་ཚུལ་ལས་དེ་ནི་གཞི་ཚུལ་མི་འདྲ་བ་ཏོག་ཙམ་མ་མཐུན་པ་ཡོད་དུས་དེ་ལ་ཡང་སེམས་ཙམ་ རྣམ་པ་ཡུལ་གྱི་རྣམ་པ་བདེན་པར་འཛིན་མཁན་གྱི་རྣམ་བདེན་པ་དང་ཡུལ་སྣང་རྫུན་པར་འཛིན་མཁན་གྱི་དེ་རྣམ་རྫུན་པ་དེ་འདྲའི་གི་རྣམ་བདེན་རྣམ་རྫུན་གཉིས་ཀྱི་དབྱེ་བ་འདྲ་ཅིག་གསུང་གི་ཡོད་ས་རེད། དབུ་མ་ལ་རབ་ཏུ་མི་གནས་པ་དང་སྒྱུ་མ་ལྟ་བུ་གཉིས་ཟེར། ད་དབུ་མ་རབ་ཏུ་མི་གནས་པ་ཟེར་མཁན་དེ་ཕལ་ཆེར་དབུ་མ་ཐལ་འགྱུར་བ་མིན་འགྲོ། དེ་ནི་རབ་ཏུ་མི་གནས་པ་དང་སྒྱུ་མ་ལྟ་བུ་གཉིས་ཟེར་དུས་ད་དབུ་མ་ཐལ་རང་གཉིས་ལ་གོ་དགོས་ཡོད་ས་མིན་འགྲོ། དབུ་མ་རབ་ཏུ་མི་གནས་པ་དང་སྒྱུ་མ་ལྟ་བུ་གཉིས། དེ་ནས་སྔགས་ལ་གསར་རྙིང་གཉིས་ཟེར་ཏེ། ད་གསང་སྔགས་འདི་ལ་ཡང་དེ་ནི་གསང་སྔགས་གསར་མ་དང་གསང་སྔགས་རྙིང་མ་ཟེར་བྱས་ནས་རྣམ་པ་གཉིས་གསུང་གི་ཡོད་རེད་བ། ད་འདི་སྤྱིར་བཏང་གི་གསང་སྔགས་གསར་རྙིང་ཟེར་མཁན་འདི་བོད་ལ་གི་ཐ་སྙད་ནས་གསུངས་པ་ཡིན་པ་རེད། དེ་ནི་གཅིག་ལོ་ཙཱ་བ་རིན་ཆེན་གྲགས་ཡན་ཆད་སྔོན་གྱིས་བསྒྱུར་བའི་སྔགས་དེ་གའི་འདི་གསང་སྔགས་རྙིང་མ་དང་། ལོ་ཙཱ་བ་རིན་ཆེན་བཟང་པོ། ལོ་ཙཱ་བ་རིན་ཆེན་བཟང་པོ་མན་ཆད་དེ་ལ་དེ་ནི་བྱུང་བ་དེ་ལ་དེ་ནི་གསང་སྔགས་གསར་མ་ཟེར་བྱས་ནས་དེ་འདྲའི་ཅིག་གི་ཐ་སྙད་འདྲ་ཅིག་གསུང་གི་འདུག་ག། དེ་ཡིན་དུས་གསར་མ་ལ་རྒྱུད་སྡེ་བཞི་ཟེར་བྱས། དེ་ནི་གསར་མ་དེ་ལ་ཡང་དེ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་བྱས་རྒྱུད་སྡེ་བཞི་བྱས། དེ་ནས་རྙིང་མའི་ཐེག་པ་ལ་རིམ་པ་དགུ་ཟེར་དུས། ཕྱི་ཀུན་འབྱུང་འདྲེན་པའི་ཐེག་པ། དེ་ནི་ཉན་ཐོས་རང་རྒྱལ་བྱང་སེམས། ནང་དཀའ་ཐུབ་རིག་བྱེད་ཀྱི་ཐེག་པ་ཟེར་མཁན་དེ་ལ་དེ་ནི་ཀྲི་ཡ་ཨུ་པ་ཡོ་ག། ཨ་ནི་གསང་བ་དབང་སྒྱུར་ཐབས་ཀྱི་ཐེག་པ་ཟེར་མཁན་དེ་ལ་དེ་ནི་མ་ཧཱ་ཨ་ནུ་ཨ་ཏི་ཟེར་བྱས་ནས་དེ་འདྲས་བྱས་ནས་ད་ཐེག་པ་རིམ་པ་དགུའི་རྣམ་གཞག་ཅིག་གསུང་གི་འདུག་བ། འོ་ད་དེ་འདྲའི་ཐེག་པ་རིམ་པ་དགུ་ཡིན། དེ་ལ་མུ་སྟེགས་པས་ཆོས་ཉིད་དོན་དམ་པའི་བདེན་པ་དེ་ཁོ་རང་གི་གྲུབ་མཐའ་དེས་རྟོགས་པར་འདོད་ཟེར་རེད། ད་ཐམས་ཅད་གྲུབ་མཐའ་ག་འདྲས་ཅིག་ཡིན་ནའི་རང་གི་ཅིག་མཐར་ཐུག་གི་འཇོག་མཚམས་འདྲ་པོ་ཅིག་ད་ལྟ་བ་འདྲ་པོ་ཅིག་ཟིན་གྱི་ཡོད་རེད་བ། དེས་ད་ཁོ་རང་གི་མཐར་ཐུག་གི་དོན་དམ་བདེན་པ་ཟེར་ནའི་འདྲ། གནས་ལུགས་ཟེར་ནའི་འདྲ། དེ་རྟོགས་པར་ཅིག་འདོད་ཀྱི་ཡོད་རེད། དཔེར་ན་མུ་སྟེགས་པ་ཡིན་ནའི་ཁོ་རང་ཚོ་མིའི་གྲུབ་མཐའི་གཞུང་ནས་མཐར་ཐུག་གི་ད་དཔེར་ན་མུ་སྟེགས་གྲངས་ཅན་པ་ལྟ་བུ་ཡིན་ནའི་ད་ཤེས་རིག་གི་སྐྱེས་བུ་དེ་ནི་གང་ཚོད་ཅིག་ནས་ནི་ཁོ་རང་རང་གི་ཅིག་ངོ་བོ་འདྲ་པོ་ཅིག་རིག་བྱས་ཨ་ནི་ཅིག་ཡོད་ཟེར་ཡ་ཅིག་དེ་འདྲ་ཡོད་པ། རྣམ་འགྱུར་ཐམས་ཅད་དེའི་ཀློང་དུ་བསྡུས་ནས་ཅིག་བྱས་ཟེར་ནས་ནི་ཁོ་རང་གི་གྲངས་ཅན་པའི་ལྟ་གྲུབ་མང་པོ་ཅིག་གསུང་གི་ཡོད་རེད། དེ་གསུངས་ནས་མཐར་ཐུག་ཁོ་རང་གི་བསྒྲུབ་བྱ་འདྲ་པོ་དེ་ད་དེ་དོན་དག་དེ་དངོས་གནས་རྟོགས་ཡོད་བསམ་གྱི་ཡོད་རེད་བ། གྲུབ་མཐའ་དེ་རྟོགས་པར་འདོད། དེ་ནང་པའི་ཉན་ཐོས་རྣམས་ཀྱིས་བཀག་ནས་ཟེར། ད་མུ་སྟེགས་པའི་གྲུབ་མཐའ་དེ་གའི་ནང་པའི་ཉན་ཐོས་རྣམས་ཀྱིས་ཕར་བཀག་གི་ཡོད་རེད། ཁོ་རང་གི་གྲུབ་མཐའ་འདི་རྟོགས་པར་འདོད་ཀྱི་རེད། ཡིན་ནའི་ནང་པའི་གྲུབ་མཐས་བཀག་གི་ཡོད་རེད་དེ། ཁོ་རང་གི་དེ་ཁོ་རང་རང་གི་དེ་རང་ཡིན་བསམ་གྱི་ཡོད་རེད་མ་གཏོགས་ཅིག་གིས་ཁྱེད་ཀྱིས་བཀག་པ་ཙམ་གྱིས་ངའི་དེ་མེད་ཟེར་ནས་ཁས་ལེན་གྱི་ཡོད་མ་རེད་བ། དེ་རང་རྒྱལ་གྱི་ཐེག་པ་རྣམས་ཀྱིས་བཀག་ནས་ཟེར། ད་ཉན་ཐོས་ཀྱི་གྲུབ་མཐའ་དེ་རང་རྒྱལ་གྱིས་བཀག་ཡོང་གི་ཡོད་རེད་དེ། དེ་ཨེ་ནི་ཁོ་རང་གི་གྲུབ་མཐའ་དེ་རྟོགས་པར་འདོད་ཀྱི་རེད་ཟེར། ད་ཉན་ཐོས་ཁོ་རང་ཁོ་རང་དེ་ལམ་དེ་རྟོགས་པར་འདོད་ཀྱི་ཡོད་རེད་གསུངས་པ་རེད། དེ་སེམས་ཙམ་རྣམ་བདེན་པས་བཀག་ནས་ཁོ་རང་གི་གྲུབ་མཐའ་དེ་རྟོགས་པར་འདོད། དེ་སེམས་ཙམ་རྣམ་རྫུན་པས་བཀག་ནས་ཁོ་རང་གི་གྲུབ་མཐའ་དེ་རྟོགས་པར་འདོད། དེ་བཞིན་དུ་དེ་ཡང་དབུ་མ་སྒྱུ་མ་ལྟ་བུ་བས་བཀག་སྟེ་དབུ་མ་རབ་ཏུ་མི་གནས་པས་བཀག། ད་དབུ་མ་སྒྱུ་མ་ལྟ་བུ་ཟེར་མཁན་དེ་རང་རྒྱུད་པ་ཡིན་པ་འདྲ། དེ་ནི་རང་རྒྱུད་པས་དེ་ནི་སེམས་ཙམ་པ་བཀག། སེམས་ཙམ་པ་དེ་རང་རྒྱུད་པ་དེ་ཡང་དབུ་མ་རབ་ཏུ་མི་གནས་པས་ད་རབ་ཏུ་མི་དབུ་མ་ཐལ་འགྱུར་མིན་འགྲོ། ད་དེ་འདྲ་གིས་བཀག་ནས་དེ་ཡང་སྔགས་གསར་མ་བས་བཀག། དེ་ནས་དེ་ཡང་རྒྱུད་སྡེ་བཞི་གོང་མའི་རིམ་པ་འོག་མ་བཞིན་བཀག། དེ་ཡང་སྔགས་རྙིང་མ་བས་བཀག་སྟེ། མཐར་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་བར་དུ་གོང་མ་ནས་གོང་མ་འོག་མ་འོག་མ་བཀག་སྟེ། ཁོ་རང་སོ་སོའི་ལུང་རིགས་ཀྱིས་གཏན་ལ་ཕབ་པའི་གྲུབ་མཐའ་བཟང་བ་དེ་ཁོ་ན་ཁོང་དུ་ཆུད་པས་དོན་དམ་པའི་བདེན་པ་རྟོགས་པ་ཡིན་ཅེས་ཟེར། འདིར་གཞན་ཁ་ནས་འདུག་ལུགས་དེ་རྣམས་ཁོ་ནས་བསྒྲིབས་ཏེ་ཟེར། ད་འདི་རེད། ཇི་སྙེད་སྒྲུབ་པའི་དོན་དམ་བདེན་པ་སྒྲིབ་ཟེར་མཁན་ད་དོན་དག་ངོ་མ་འདྲ་བོ་དེ་འདི་གསུང་གི་ཡོད་རེད། ད་འདི་ནར་ད་གོང་ལ་ཡང་ཅིག་གཞན་ཚུལ་གྱི་བཞེད་པ་དེ་ཚོ་ནས་གསུངས་པ་ཡིན་ན། ཁོ་རང་ཚོ་སོ་སོའི་མཐར་ཐུག་གི་འཛིན་མཚམས་འདྲ་བོ་ཡིན་ནའི་འདྲ། ལྟ་བའི་གནས་འདྲ་བོ་དེ་ཨེ་ནི་ད་དོན་དམ་ཡིན་པ་ཅིག་ལ་ངོས་འཛིན་གྱི་ཡོད་རེད། དོན་དམ་བདེན་པར་འཛིན་གྱི་ཡོད་རེད་ཟེར་ནས་དོན་དམ་དུ་ཁས་ད་ག་རེ་ཟེར་དགོས་རེད། ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ལ་ཡང་དེ་ནི་འདིར་གཞན་ཁ་ནས་འདུག་ལུགས་དེ་རྣམས་ཁོ་ནས་བསྒྲིབས་ཏེ། ཁོ་རང་ཚོ་རང་གི་བློའི་འདོད་པས་དེ་ནི་ཅིག་འཛིན་མཚམས་བཟོས་བཞག་པ་དེ་དེ་ཁོ་ན་ཉིད་ལ་བསྒྲིབས་པ་རེད་གསུངས་པ་རེད། གྲུབ་མཐའ་ངན་པ་བཀག་ནས་བཟང་པོ་བློས་བྱས་པ་དེས་ཆོས་ཉིད་དོན་དམ་པ་མི་རྟོགས་ཏེ། རེད། ད་ངན་པ་ཅིག་བཀག་ནས་བཟང་པོ་ཅིག་རང་གི་ཡིན་ཟེར་ཡ་དེ་དོན་དམ་པ་དེ་རྟོགས་ཡོད་མ་རེད། དོན་དམ་པའི་བདེན་པ་ནི་བློ་ཡི་ཡུལ་ལས་འདས་པ་ལ། རེད། ད་དོན་དམ་པའི་བདེན་པ་ཁོ་རང་བློ་ཡི་ཡུལ་ལས་འདས་པ་ཅིག་རེད་བ། བློ་འདས་ཕྱག་རྒྱ་ཆེན་པོ་གསུངས་དང་བློ་ལས་འདས་པ་ཅིག་རེད། གྲུབ་མཐའ་ནི་བློས་བྱས་པའི་ཕྱིར་དང་། དོན་དམ་པ་ནི་རིས་སུ་མ་ཆད་པ། བློས་གཞལ་དུ་མེད་པ། ད་གང་གི་ཡང་རིས་སུ་མ་ཆད་པ་བློས་གཞལ་དུ་མེད་པ། གྲུབ་མཐའ་ནི་གཞལ་བྱ་ཚད་མར་གྱུར་པའི་ཕྱིར་དང་། གྲུབ་མཐའ་ཐམས་ཅད་ནི་ལྟ་བ། ལྟ་བ་ཐམས་ཅད་ནི་བློ་ཡིན་ས། གྲུབ་མཐའ་ཐམས་ཅད་ད་གཙོ་བོ་བཤད་པ་ཡིན་ན་སོ་སོ་ལྟ་བ་གཅིག་ལ་རེད། དེ་ལྟ་བ་དེ་ག་རེ་ཟེར་ན་བློའི་འཛིན་སྟངས་ཅིག་རེད། བློ་ནི་སྒྲིབ་པ་ཡིན་པས། དུས་ཇི་སྲིད་བློ་དང་མ་བྲལ་གྱི་རིང་ལ་ཆོས་ཉིད་དོན་དམ་པར་མི་རྟོགས་པའི་ཕྱིར། གྲུབ་མཐའ་ཐམས་ཅད་ཀྱི་ཆོས་ཉིད་དོན་དམ་པའི་བདེན་པ་ལ་ཐུག་རེག་མེད་དེ་སྤྱོད་འཇུག་ལས་ས། ད་དེ་འདྲའི་གི་གྲུབ་མཐའི་འཛིན་པ་དེ་ནི་ཆོས་ཉིད་དོན་དམ་པའི་བདེན་པ་ལ་ཐུག་རེག་ཡོད་མ་རེད། མེད་པ་དེ་ག་རེ་ཟེར་ན་སྤྱོད་འཇུག་ལས། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཅེས་པ་དང་། འོ་ད་སྤྱོད་འཇུག་ལས་དོན་དམ་པ་དེ་བློ་ཡི་སྤྱོད་ཡུལ་མ་རེད། གང་བློ་ཡི་འཛིན་པ་ཡོད་པ་དེ་འདི་ཡིན་བསམ་བསྡད་པ་དེ་ཀུན་རྫོབ་རེད་ཅེས་ནས་གསུངས་ཡོད་རེད་བ། སློབ་དཔོན་འཕགས་པས་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར། ད་སྟོན་པ་ཐུགས་རྗེ་ཆེན་པོ་གང་གིས་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་ནས་ལྟ་བ་ཐམས་ཅད་སྤངས་ནས། ཨ་ནི་ཅིག་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་དེ་འདྲའི་གི་ཅིག་དམ་པའི་ཆོས་སྟོན་མཛད་པའི་ཨ་ནི་གོ་ཏམ་ཤཱཀྱ་ཐུབ་པ་དེ་ལ་ཕྱག་འཚལ་ལོ་ཟེར་ནས་གསུངས་འདུག་ཨ། དེ་ཡིན་དུས་ཙང་ནས་གྲུབ་མཐའ་རྣམས་ནི་སོ་སོའི་འཛིན་པའི་གཞིར་གྱུར་པའི་ཁྱད་པར་གྱི་ཆོས་ཐ་དད་པ་རྣམས་ཀྱི་བྱེ་བྲག་ཡིན་ཏེ། ངའི་འདོད་ལུགས་འདི་ལེགས་པ་ཡིན། གཞན་གྱི་དེ་ལྟར་མ་ཡིན་ཟེར་ཞིང་། ད་བྱས་ཙང་ངའི་འདོད་ལུགས་ལེགས་པ་ཡིན། གཞན་གྱི་དེ་དེ་ལྟར་མ་ཡིན་ཟེར་དུས་ཙང་ནས། ཁོ་རང་ལ་ད་དུང་བདག་དང་བདག་གིར་འཛིན་པ་ཟད་ཡོད་མ་རེད། ཟད་ཡོད་མ་རེད་བ། བྱས་ཙང་ཡིན་དུས་བདག་དང་བདག་གིར་གྱི་འཛིན་པ་གཉིས་དེ་ཡོད་རེད། བཟང་ངན་གཉིས་སུ་འཛིན་པའི་ཟེར་དུས་ཙང་ནས་རང་གི་ལྟ་བ་དེ་བཟང་པོ་ཡིན་པ་དང་གཞན་གྱི་ལྟ་བ་དེ་ངན་པ་ཡིན་པ་ཡིན་དུས་བཟང་ངན་གཉིས་འཛིན་ཅིག་ཡོད་བསྡད་པ་རེད་བ། ཆོས་ཉིད་ཀྱི་བདེན་པ་མི་མཐོང་སྟེ་ཟེར་ནས་ད་དེ་ལྟར་དེ་ཡིན་དུས་དེ་ནི་ཆོས་ཉིད་དོན་དམ་པའི་བདེན་པ་དངོས་གནས་དེ་མཐོང་ཡོད་མ་རེད་ཟེར། མདོ་སྡུད་པ་ལས། ཇི་ལྟར་འཛིན་པ། ཇི་ལྟར་དུ་འཛིན་པ་དེ་ལྟར་དུ་ཀུན་ནས་ཉོན་མོངས་པ་ཡིན་པར་བསྟན་ཡོད་རེད། བདག་དང་བདག་གིར་མི་དམིགས་རྣམ་པར་བྱང་བར་གསུངས། བདག་དང་བདག་གིར་མི་དམིགས་པ། ང་དང་ངའི་གྲུབ་མཐའ་ཟེར་མཁན་ལྟ་བུ་བདག་དང་བདག་གིར་མི་དམིགས་པ་དེ་རྣམ་པར་བྱང་བ། ཨེ་ནི་མྱ་ངན་ལས་འདས་པ་ཡིན་པར་གསུངས་ཡོད་རེད། ཨེ་ནི་ཇི་ལྟར་འཛིན་པ་དེ་ལྟར་དེ་ཀུན་ནས་ཉོན་མོངས་པ་ཡིན་པར་གསུངས་ཡོད་རེད་ཞེས་པ་དང་། ཡང་ཚད་མ་རྣམ་འགྲེལ་ལས། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། དེ་གཉིས་དག་ནི་འདྲེས་པ་ལས། ཉེས་པ་ཐམས་ཅད་འབྱུང་བ་ཡིན། ཞེས་གསུངས་པས། ཨེ་ནི་དཔེར་ན་ཐོག་མར་ང་ཟེར་མཁན་ཅིག་ཡོད་པ་ཡིན་ན། ཨེ་ནི་ང་ལ་ཡོད་པ་ལ་བརྟེན་ནས་གཞན་ཟེར་མཁན་ཅིག་ཡོད་པ་ཤེས། ཨེ་ནི་གཞན་ཡོད་པ་ཅིག་ཤེས་པ་ལ་བརྟེན་ནས། ཨེ་ནི་དེའི་ཆ་ནས་དེ་ནི་རང་གི་རང་ལ་ཆགས་པ་དང་གཞན་ལ་སྡང་བའི་དེ་ལྟ་བུ་ཆགས་སྡང་གི་འཛིན་སྟངས་དེ་གཉིས་བྱུང་ནས། ཨེ་ནི་དེ་ལྟ་བུའི་ཆགས་སྡང་གི་འཛིན་སྟངས་ལ་བརྟེན་ནས་ཉེས་པ་ཐམས་ཅད་འབྱུང་གི་ཡོད་རེད་བ། ཞེས་གསུངས་པས་འཁོར་བ་ལས་མི་འདའ་ཟེར། དེ་ལྟ་བུ་ད་ཅིག་དེ་ལྟ་བུ་འཁོར་བ་ལས་འདའ་ཐུབ་ཀྱི་མ་རེད། ཆོས་ཉིད་ཀྱི་བདེན་པ་དེ་གཤའ་མར་རྟོགས་ན་གྲུབ་མཐའ་ཐམས་ཅད་འཇིག་སྟེ་ཕྱི་ཤུན་དང་སྤུན་པོར་འགྲོ་བས་ཟེར། ད་དངོས་གནས་ཀྱི་ཆོས་ཉིད་ཀྱི་བདེན་པ་གཟིགས་བསྡད་མཁན་དེ་ཚོ་ལ་གྲུབ་མཐའི་ཁ་འཛིན་དང་གྲུབ་མཐའི་ཕྱོགས་རིས་ཟེར་མཁན་རེད་པ་དེ་འདྲ་ཁྱོན་ནས་མེད་པ་ཡིན་པ་རེད། ག་རེ་ཟེར་ན་སྐབས་དེ་དུས་དེ་གས་ཐམས་ཅད་དཔེར་ན་སྦྲུལ་དེ་འདྲས་ཀྱི་སྦྲུལ་གྱི་པགས་པ་བུད་འགྲོ་བ་ནང་བཞིན་དང་ཕྱི་ཡི་ཤུན་པ་ལྟ་བུ་འགྲོ་བ་ཡིན་པས་ན། དོན་འདི་ལྟ་བུ་ལ་དགོངས་ནས། རྗེ་ཕག་མོ་གྲུ་པས་ཀྱང་། གྲུབ་མཐའ་ཐ་དད་མང་གྱུར་ཀྱང་། གྲུབ་མཐའ་ཐ་དད་མང་གྱུར་ཀྱང་། རྟོག་པའི་འདོད་ལུགས་མ་གཏོགས་པ། ངོ་བོ་ཉིད་ཀྱིས་གྲུབ་པ་མེད། བྱས་ཙང་ད་དེ་གའི་ཐམས་ཅད་སོ་སོ་སོ་གི་རྟོག་པའི་འདོད་ལུགས་ཙམ་རེད་མ་གཏོགས་ངོ་བོ་ཉིད་ཀྱིས་འདི་རེད་ཟེར་ནས་བཤད་ཀྱི་ཡོད་མ་རེད། རྟོག་པ་ཆོས་སྐུར་རྟོགས་ཙམ་ན། གྲུབ་མཐའི་ཞེན་པ་འདོད་ལུགས་ཞིག་ཟེར། ད་དངོས་གནས་ཀྱི་ད་གྲུབ་མཐའ་ཐམས་ཅད། འཁོར་འདས་ཀྱི་ཆོས་ཐམས་ཅད་ད་ཆོས་སྐུ་སྟོང་ཉིད་ཀྱི་རང་བཞིན་ཡིན་པ་རྟོགས་སོང་ན། དེ་ནི་གྲུབ་མཐའི་ཞེན་པའི་འདོད་ལུགས་དེ་གཞི་ནས་ཞིག་ཐུབ་པ་རེད་ཞེས་པ་དང་། འཇིག་རྟེན་མགོན་པོ་གྲུབ་མཐའ་བློ་ཡིས་མདུད་པ་ལ། སངས་རྒྱས་དགོངས་པར་འཁྲུལ་པ་རྣམས། དེ་ཉིད་རྟོགས་པར་གྱུར་ནས་ཀྱང་། དྲན་རིག་རང་སར་དག་མཛད་གསོལ་ཟེར་བ་དང་། འཇིག་རྟེན་མགོན་པོས་སྐྱོབ་པ་རིན་པོ་ཆེ་གིས་འདི་འདྲ་ཅིག་གསུངས་ཡོད་རེད། གྲུབ་མཐའ་ཐམས་ཅད་ད་བློ་ཡི་མདུད་པ། དཔེར་ན་ང་རང་ཚོ་གཅིག་གཅིག་གི་མདུད་པ་བརྒྱབ་བཞག་པ་ནང་བཞིན་དེ་འདྲ་རེད་ཟེར། འཆིང་བྱེད་འདྲ་པོ་ཅིག་ཡིན་དུས་ཙང་ནས། ཡིན་ནའི་དེ་ལ་ཡང་རང་གི་ད་འདི་སངས་རྒྱས་ཀྱི་དགོངས་པ་ཡིན། མཐར་ཐུག་སངས་རྒྱས་ཀྱི་ལས་ཅིག་དགོངས་པ་ཡིན་བསམ་ནས་དེ་འདྲ་ཅིག་འཁྲུལ་བསྡད་པ་རེད། ཨེ་ནི་དེ་འཁྲུལ་པ་དེ་དེ་ཁོ་ན་ཉིད་ཀྱི་གནས་ལུགས་རྟོགས་ནས། དེ་ནས་དེ་འདྲས་ཀྱི་ཅིག་རང་གི་དྲན་རིག་ད་ཅིག་དེ་འདྲས་ཀྱི་སེམས་ཀྱི་འཛིན་པ་དེ་གའི་ཐམས་ཅད་དུ་རང་སར་དག་པར་མཛད་དུ་གསོལ་ཞེས་པའི་འབྲི་གུང་གླིང་པའི་ཞལ་ནས། བསམ་སྒོམ་རྟོག་པའི་ཤོར་སྒོ་དང་གཅིག་ད་བསམ་པ་དང་སྒོམ་པ་དེ་གཅིག་རྟོགས་སོང་བསམ་པ་དེ་ཚོ་དེ་ཤོར་ས་དང་གོལ་ས་དང་གཅིག་རེད། ཆེན་པོས་མ་རིག་པའི་རྟོག་པ་དང་གཉིས། ད་ཆེན་པོ་ཟེར་མཁན་དེ་གཤམ་ནས་ཡོང་གི་རེད། ཆེན་པོ་གསུམ་གྱི་མ་རིག་རྟོག་པའི་ཕྱོགས་ཟེར། ད་པས་ད་ང་དབུ་མ་ཆེན་པོ་ཡིན། ང་རྫོགས་པ་ཆེན་པོ་ཡིན། ང་ཕྱག་རྒྱ་ཆེན་པོ་ཡིན་ཟེར་མཁན་དེ་ཆེན་པོ་ཡིན་བསམ་པའི་འཛིན་པས་བཅིངས་བསྡད་པ་དེ། དེ་ནི་དེ་ཡང་དེ་ནི་ཆེན་པོས་རེག་པ་རེད། དེ་ལྟ་བུ་ཆེན་པོས་མ་རིག་པའི་རྟོག་པ་དང་གཉིས། བདེན་པས་གྲུབ་པའི་གྲུབ་མཐའ་དང་གསུམ། ཆེན་པོས་མ་རིག་པའི་རྟོག་པ་དང་གཉིས། བདེན་པས་གྲུབ་པའི་གྲུབ་མཐའ་དང་གསུམ། ད་ཅིག་བདེན་པས་གྲུབ་པའི་ད་ཅིག་ངའི་འདི་བདེན་པ་རང་ཡིན། གཞན་འདི་བདེན་པ་མ་རེད་ཟེར་ནས་དེ་འདྲའི་གི་གྲུབ་མཐའི་འཛིན་པ་དང་གསུམ། འདི་སྟོང་ཉིད་སེང་གེའི་སྒྲ་གསུམ་ཡིན་ཟེར་བ། ད་འདི་གས་འདི་ད་སྟོང་པ་ཉིད་སེང་གེའི་སྒྲ་གསུམ་འདི་རེད་གསུངས། ཞེས་གསུངས་པས་ཆོས་ཉིད་ཀྱི་བདེན་པ་གྲུབ་མཐས་རྟོགས་པར་མི་འགྱུར་རོ་གསུངས། དེ་ཡིན་དུས་ཙང་ནས་ཇི་སྙེད་གྲུབ་པ་དོན་དམ་བདེན་པར་སྒྲིབ་གསུང་ཡ་དེ་ད་དེ་ཡིན་པ་རེད། དེ་གསུངས།